ད་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་གི་ད་ལྟ་ཕེ་སི་བུག་གི་ལའིབ་དེ་འགོ་བཙུགས་པ་ཡིན། ད་ང་ཚོ་ཕེ་སི་བུག་གི་ལའིབ་དེ་འགོ་བཙུགས་བཞག་གི། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བློ་བཟང་དབྱངས་མཚོ་ཡིན། ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ལས་བྱེད་ཡིན། ཨ་ནི་དེ་རིང་ང་ཚོ་གི་ག་རེ་ཟེར་དགོས་རེད། དེ་རིང་ང་ཚོ་གི་ད་ལས་གཞི་འདི་ཨ་ནི་བོད་པའི་ཁོར་ཡུག་གི་སྒང་ལ་དམིགས་བསལ་གྱི་ད་གཏམ་བཤད་བྱེད་ཅིག་རེད། ཨ་ནི་དེ་རིང་ང་ཚོ་གི་ད་ལྟ་ལས་གཞི་འདི་ད་སྤྱིར་བཏང་ང་ཚོ་སྤྱིར་བཏང་ད་སྤྱི་ཟླ་4་པའི་གི་ཚེས་24་འདི་རྒྱལ་སྤྱི་གི་ད་ཁོར་ཡུག་གི་ལས་འགུལ་གྱི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། Climate Strike ལབ་ནས། ད་ཡིན་ན་གི་ད་ལྟ་ནད་ཡམས་དང་དེ་འདྲའི་གི་བྱས་པའི་རྐྱེན་གྱིས་ད་ནི་ཚང་མ་ད་སོ་སོ་ནང་ལ་བསྡད་བྱས་ལས་ཀ་བྱེད་དུས་ག་ལ་ང་ཚོ་གི་ད་ཁོར་ཡུག་གི་ལས་འགུལ་དེ་ཨ་ནི་ད་སྤྱི་ཚོགས་དྲ་རྒྱ་དང་དེ་འདྲའི་བེད་སྤྱོད་བཏང་བྱས་ཨ་ནི་ལས་འགུལ་བྱེད་ཀྱི་དེ་འདྲ་འཆར་གཞི་བཏིང་ཡོད་རེད། ཨ་ནི་ད་ལྟ་ང་ཚོ་ད་རྡ་རམ་ས་ལ་གི་ད་ལྟ་ཁོར་ཡུག་གི་ཐོག་ནས་ལས་འགུལ་གྱི་དེའི་ནང་ལ་ཨ་ནི་ད་ད་ལྟ་ཚོགས་པ་ད་ལྟ་10་ཆགས་ཀྱི་ཡོད། ཨ་ནི་ཚོགས་པ་དེ་ད་ལྟ་རྡ་ས་ཁོར་ཡུག་གཙང་བཟོ་ལས་གཞི་དང་དེ་ནས་ཨ་ནི་Fridays for Future ར་ཀར། ཨ་ནི་དེ་ནས་93། ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་། ཨ་ནི་ལྷ། རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རང་དབང་སློབ་ཕྲུག་ཚོགས་པ། ཨ་ནི་Tibet World། བོད་འཛམ་གླིང་། ཨ་ནི་བོད་པའི་གི་ད་ལྟ་བུད་མེད་ཚོགས་པ་TWA། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས། ཨ་ནི་འདི་དང་མཉམ་དུ་ད་ལྟ་ང་ཚོ་གི་ལས་རོགས་ཀྱི་མཉམ་དུ་ཡང་ཕྱག་ལས་དང་ཨ་ནི་ལམ་སྟོན་གནང་མཁན་ཨ་ནི་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཆགས་བསྡད་ཡོད། ཨ་ནི་ཐོག་མ་དེ་ལ་ད་ད་ལྟ་རྒན་ལགས། རྒན་ཡོན་ཏན་ཉི་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ད་ལྟ་རྒན་ལགས་ཀྱིས་གཏམ་བཤད་གནང་ཡ་འདི་ཨ་ནི་ང་ཚོ་བོད་ནང་ལ་ད་ལྟ་ཨ་ནི་བོད་ཀྱི་གསེར་གླིང་གི་མཚོ་འདི་ཨ་ནི་ད་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་ཀྱི་ཨ་ནི་ད་རྒྱ་བལ་ད་ཆེ་རུ་ག་འདྲ་འགྲོ་གི་ཡོད་མེད་དང་། ད་འདི་འགྲོ་བའི་རྐྱེན་གྱིས་ཨ་ནི་ག་རེ་ཟེར། ད་ང་ཚོ་བོད་ཀྱི་ས་ཆ་ཁོ་རང་ད་ལྟ་གི་གསེར་གླིང་གི་མཚོ་གི་གཡས་གཡོན་གྱི་ད་ཡོད་པའི་བོད་པ་འདི་ཚོ་གི་ཁོར་ཡུག་ལ་དོ་ཕོག་ག་འདྲ་འགྲོ་གི་ཡོད་མེད་དང་། ཨ་ནི་བོད་པའི་འདི་ཚོ་བོད་པའི་གི་ཨ་ནི་རང་བཞིན་གྱི་ཡང་ཁོང་ཚོ་གི་མཚོ་གི་ད་ལྟ་རྒྱ་སྐྱེད་འགྲོ་སྟངས་འདི་སྒང་ལ་ཁོ་རང་ཚོ་བསམ་ཚུལ་དང་ཡང་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་ཡང་གདོང་ལེན་ག་འདྲ་བྱེད་ཀྱི་ཡོད་མེད་ཀྱི་དེའི་སྒང་ལ་ང་ཚོ་ག་རེ་ཟེར། ད་གྲོས་བསྡུར་བྱེད་ཡ་ཡིན། ཨ་ནི་ད་རྒན་ཡོན་ཏན་ཉི་མ་ལགས་ཀྱི་སྐོར་ལ་ངོ་སྤྲོད་ཐུང་ཐུང་ཅིག་ཞུ་ཆོག་པ་ཅིག་ཨ་ནི་རྒན་ཡོན་ཏན་ཉི་མ་ལགས་ཨ་ནི་ང་ཚོ་བོད་པའི་གི་ག་རེ་ཟེར་རེད། ད་འབྲོག་པའི་གི་ཐོག་ནས་སློབ་སྦྱོང་དང་འབྲོག་པའི་གི་ཉམས་ཞིབ་ཀྱི་དང་དེ་འདྲ་གི་སྒང་ནས་ཨ་ནི་མཁས་དབང་རེད། ཨ་ནི་རྒན་ལགས་ཡིན་ན་ད་ལྟ་ཨ་ནི་Robert F. Wagner Graduate School of Public Schools, New York University ལ་ད་ལྟ་ཉམས་ཞིབ་ཀྱི་གནང་གི་ཡོད་རེད། ཨ་ནི་རྒན་ཡོན་ཏན་ཉི་མ་ལགས་ཀྱིས་ད་ཉམས་ཞིབ་གནང་བའི་གི་ད་ཉམས་ཞིབ་དེ་ཨ་ནི་ད་བོད་ནང་ལ་དེང་སང་ཨ་ནི་འཛུགས་སྐྲུན་ག་འདྲ་ཞིག་འགྲོ་གི་ཡོད་མེད་དང་། དེའི་སྒང་ལ་ཡང་རྒྱ་ནག་གི་ཁོར་ཡུག་དང་སྲུང་སྐྱོབ་ཀྱི་འཛིན་པའི་ཐོག་ནས་ཨ་ནི་ཡང་སྲིད་བྱུས་ག་འདྲ་ཡོད་མེད་དང་། ཡང་དེ་དང་མཉམ་དུ་ཨ་ནི་ང་ཚོ་བོད་ནང་ལ་ཡང་ག་རེ་ཟེར་རེད། ད་གཏེར་དེ་ཚོ་ང་ཚོ་གིས་ག་འདྲ་ཉར་ཚགས་བྱེད་ཀྱི་ཡོད་པའི་དེ་དང་། ཨ་ནི་མཉམ་དུ་ཡང་བོད་པའི་རང་གི་ཨ་ནི་ག་རེ་ཟེར། ད་བོད་ཀྱི་ཁོར་ཡུག་གི་སྒང་ལ་ཨ་ནི་ཁོང་ཚོ་གི་ག་རེ་ཟེར། ད་ལྟ་སྟངས་དང་ཨ་ནི་དེ་གི་ཉར་ཚགས་བྱེད་སྟངས་དང་དེ་འདྲའི་གི་སྐོར་བྱས། ཨ་ནི་འདི་དང་མཉམ་དུ་ཡང་ག་རེ་ཟེར་རེད། ད་དེང་སང་བོད་ཀྱི་ནང་གི་ད་ཁོར་ཡུག་དང་དེ་འདྲའི་གི་འགྱུར་བ་ཐེབས་པའི་རྐྱེན་གྱིས་ཡང་བོད་པའི་གི་ད་ག་རེ་ཟེར། རིག་གཞུང་དང་ཡིན་ན་རེད། ད་དཔལ་འབྱོར་གནས་སྟངས་ཡིན་ན་རེད། ཆབ་སྲིད་ཡིན་ན་རེད། དེ་ཚོ་ལ་ཡང་ག་འདྲ་ཅིག་ཁྱད་པར་འགྲོ་གི་ཡོད་པའི་དེ་འདྲའི་ཅིག་སྒང་ལ་ད་མང་པོ་ཞིག་སྒང་ལ་རྒན་ལགས་ཀྱིས་ཉམས་ཞིབ་གནང་གི་ཡོད་རེད། ཨ་ནི་རྒན་ལགས་ཀྱིས་ད་ལྟ་ཉམས་ཞིབ་གནང་བ་དེ་དཔྱད་རྩོམ་འདི་ནས་མང་པོ་ཅིག་ཨ་ནི་ད་ལྟ་ང་ཚོ་ཇར་ནལ་ ཨ་ནི་Society དང་Natural Resource Conservation and Society, Human Ecology and Area ལབ་ནས་ཡོད། ད་འདི་ཚོ་མང་པོ་ཅིག་གི་ནང་ལ་ཨ་ནི་རྒན་ལགས་ཀྱིས་ག་རེ་ལབ་ད་ཉམས་ཞིབ་གནང་ཡོད་རེད་དེ། ཨ་ནི་ཉམས་ཞིབ་གནང་བ་ནང་བཞིན་ཨ་ནི་ག་རེ་ཟེར་ད་རྒྱལ་སྤྱིའི་གི་ཨ་ནི་རྩོམ་དེ་འདྲ་ཆེ་ཁག་མང་པོ་ཞེ་པོ་ཅིག་ལ་ཨ་ནི་ག་རེ་ཟེར་དགོས་རེད། ཉམས་ཞིབ་དཔྱད་རྩོམ་གནང་བ་དེ་ཚོ་བཏོན་ཡོད་རེད། ཨ་ནི་ད་དེ་རིང་གི་ང་ཚོ་ད་ལྟ་གྲོས་བསྡུར་གྱི་འདི་ནང་ལ་ཨ་ནི་ལས་རིམ་གཉིས་ཆགས་བསྡད་ཡོད། ཨ་ནི་ལས་རིམ་དང་པོ་དེ་ལ་ཨ་ནི་ང་དང་ངེད་ཀྱི་ད་ལྟ་ལས་རིམ་གྱི་གཙོ་སྐྱོང་བ་ད་ལྟ་བསྟན་པ་རྒྱལ་མཚན་ལགས་སྲིད་བྱུས་ཉམས་ཞིབ་ཁང་ང་ཚོ་གཉིས་ཀྱིས་ཨ་ནི་བང་རིམ་བང་རིམ་བྱས་ནས་དྲི་བ་འགོད་ཡས་དེ་བྱས། འདིའི་ཆུ་ཚོད་ཕྱེད་ཀ་གི་རིང་ལ་ཡིན། ཨ་ནི་འདི་གི་རྗེས་ལ་ཨ་ནི་ཡང་ག་རེ་ཟེར་ད་ང་ཚོ་ཐད་ཀར་རྒྱང་སྲིང་གནང་མཁན་ད་ལྟ་ཕེ་སི་བུག་ནས་ཡང་གཟིགས་གནང་མཁན་ཁོ་རང་ཚོ་གི་ཡང་ག་རེ་ཟེར་དགོས་རེད། དྲི་བ་དྲིས་ལན་གྱི་བྱས་ནས་ཆུ་ཚོད་ཕྱེད་ཀ་བྱས་ནས་དོན་དག་རྡོག་རྡོག་ད་ང་ཚོ་གི་རྩལ་ནུས་འདི་ག་རེ་ཟེར་ད་གྲོས་བསྡུར་འདི་ཆུ་ཚོད་གཅིག་གི་རིང་ལ་ཡིན་ཞུ་ཡས་ཡིན། ཨ་ནི་དང་པོ་གི་དྲི་བ་དེ་ངས་རྒན་ལགས་ལ་བསྐུར་ཆོག་པ་བྱེད། དྲི་བ་གི་ད་དང་པོ་དྲི་བ་དེ་རྒན་ལགས་ད་དེང་སང་ཡིན་ན་ང་ཚོ་ད་བོད་སྤྱིར་བཏང་རྒྱལ་སྤྱི་གི་ད་ནང་ལ་ད་ག་རེ་ཟེར་ད་གནམ་གཤིས་འགྱུར་ལྡོག་དང་ཨ་ནི་གནམ་གཤིས་འགྱུར་ལྡོག་གི་ཡང་ག་རེ་ཟེར་ད་ཁོར་ཡུག་དང་མི་དང་དེ་འདྲས་ལ་ག་ཚོད་གནོད་སྐྱེལ་གྱི་ཡོད་མེད་དེ་འདྲས་ཀྱི་སྒང་ལ་དཔེ་ཚང་མས་གི་དོ་སྣང་བྱེད་ད་དེ་འདྲས་ཀྱི་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་འདིའི་སྒང་ལ་རྒན་ལགས་ལ་ངས་ཞུ་ཡས་ལ་ད་དང་པོ་ངས་ལ་ཐོག་མ་དེ་ལ་ད་ང་ཚོ་ལ་དང་པོ་ངས་ལ་ད་Global Climate Change གནམ་གཤིས་འགྱུར་ལྡོག་དང་འདི་གི་ཨ་ནི་ད་impact ཨ་ནི་དོ་ཕོག་ག་འདྲ་སེ་སྤྲད་ཀྱི་ཡོད་མེད་དང་། བོད་ཁོ་རང་ནང་ལ་གནམ་གཤིས་འགྱུར་ལྡོག་གི་རྐྱེན་གྱིས་ཡང་ཁོར་ཡུག་ལ་ག་འདྲ་སེ་འགྱུར་བ་འགྲོ་གི་ཡོད་མེད་དེའི་ཐོག་ལ་ཨ་ནི་རྒན་ལགས་ཀྱིས་རོབ་ཅིག་འགྲེལ་བཤད་གནང་རོགས་གནང་། ཐུགས་རྗེ་ཆེ་བློ་བཟང་ལགས། ལན་མ་བརྒྱབ་གོང་ལ་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངེས་པར་དུ་བློ་བཟང་དབྱངས་མཚོ་ལགས་དེ་རིང་ལས་རིམ་འདི་བཀོད་སྒྲིག་བྱས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡག་ཡིན། དེ་ནས་བསྟན་པ་རྒྱལ་མཚན་ལགས་དེ་རིང་གཙོ་སྐྱོང་གནང་བ་ཐུགས་རྗེ་ཆེ་ཟེར་ཞུ་ཡག་ཡིན། དེ་ནས་ཕེ་སི་བུག་སྒང་ལ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཁྱེད་རང་ལན་དེ་ག་འདྲ་ཞུས་པ་ཡིན་ན། དང་པོ་དེ་དེ་རེད། ད་global warm དེ་ད་climate change གནམ་གཤིས་འགྱུར་ལྡོག་རེད་པ། དེ་སྐད་ཆ་དེ་ད་རྒྱ་ཆེན་པོ་ཅིག་རེད། དེ་ཡིན་དུས་དེའི་ནང་ལ་གཙོ་བོ་ད་ལག་པ་འཇུ་ས་ཅིག་དགོས་ཀྱི་རེད་པ། ལག་པ་འཇུ་ས་དེ་ནམ་རྒྱུན་ང་ཚོ་དེ་ཟེར་གྱི་ཡོད་རེད། གོ་ལའི་གི་དྲོད་ཚད་དེ་ཡར་ཇེ་འཕར་གྱི་ཡར་ཐོག་ཏུ་ཡོང་གི་ཡོད་རེད་པ། འོ་དེ་ཟེར་གྱི་ཡོད་རེད། དེ་ཡིན་ན་ད་འཛམ་གླིང་གི་ད་ལྟ་དེ་ཚན་རིག་ཉམས་ཞིབ་རྣམ་པ་ཚོས་ཀྱི་བལྟས་པ་ཡིན་ན་1880 ཐམ་པ་འགོ་བཙུགས་རེད་པ། དུས་རབས་19གི་ལོ་མཇུག་འགོ་བཙུགས། གནམ་གཤིས་ད་ལྟ་དེ་གོ་ལའི་གི་དྲོད་ཚད་དེ་མུ་མཐུད་དུ་ཡར་ཐོག་ཏུ་ཡོང་གི་ཡོད་རེད། དཔེ་མཚོན་ཅིག་ཞུས་པ་ཡིན་ན་ད་1956ནས་2005བར་དུ་རེད་པ། ལོ་50ནང་ལ་འཛམ་གླིང་གི་ད་གོ་ལའི་གི་ད་ཅིག་དྲོད་ཚད་དེ་ལོ་བཅུ་རེའི་སྒང་ལ་ཀླད་ཀོར་ཚེག་གཅིག་དང་གསུམ་སེལ་སི་ཡས་ཟེར་གི་རེད་པ། འོ་དེ་ཅིག་ཡར་མུ་མཐུད་ནས་ཡར་འཕར་ཡོང་གི་ཡོད་རེད། ད་ང་ཚོ་དེ་འཛམ་གླིང་ཁྱོན་ཡོངས་ནས་གནས་ཚུལ་དེ་འདྲ་ཅིག་ཡིན་དུས་དེ་ང་ཚོ་མདོ་དབུས་མཐོ་སྒང་བོད་མཐོ་སྒང་དེ་འབྲེལ་བ་བཞག་པ་ཡིན་ན་ལྡབ་གཅིག་ཆགས་ཀྱི་ཡོད་རེད། དཔེ་ཆ་ན་ད་དུས་ཚོད་དེ་ད་གིན་ངས་1956ནས་2005བར་དུ་དེ་དུས་ཚོད་དེ་ཏག་ཏག་ཏག་མི་འདུག་དཔྱད་གཞིའི་ཡིག་ཆའི་ནང་ལ། ཡིན་ན་དེ་བརྒྱུད་རིམ་དེ་དང་འདྲ་བོ་རེད་ཤག 1961ནས་2005བར་དུ་ཁྱོན་ཡོངས་ནས་མདོ་དབུས་མཐོ་སྒང་གི་དེ་འདྲ་དྲོད་ཚད་འཕར་ཡག་གི་འཕར་ཚད་དེ་ལོ་བཅུ་རེའི་སྒང་ལ་ཀླད་ཀོར་ཚེག་གཉིས་བདུན་དེ་འཕར་གྱི་ཡོད་རེད། ལྡབ་གཅིག་རེད། རེད་པ། དེ་གཅིག་བྱས། དེའི་སྒང་ལ་རྒྱ་མཚོའི་ངོས་ནས་མཐོ་ཚད་ག་ཚད་མཐོ་བ་ཡིན་ན་ད་ལྟ་དེ་འཕར་ཚད་དེ་མངོན་ཆུང་ཆེ་རུ་ཡོད་རེད། དེ་གཅིག་རེད། དེ་ནས་1960ཐམ་པ་ནས་ད་བར་དུ་བཤད་པ་ཡིན་ན་ད་གིན་ཀླད་ཀོར་ཚེག་གཉིས་བདུན་སེལ་སི་ཡས་ཡིན་པ། ད་1960ཐམ་པ་ནས་ད་བར་དུ་ད་གིན་ད་2005བར་དུ་རེད་པ། ད་ལྟ་བར་དུ་བཤད་པ་ཡིན་ན་ད་ཀླད་ཀོར་ཚེག་གསུམ་ལྔ། འོ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ད་ནམ་རྒྱུན་ང་ཚོ་གནམ་གཤིས་འགྱུར་ལྡོག་ཟེར་དུས་དེའི་ཐོག་ནས་རྡོག་རྡོག་ལག་པ་འཇུ་ཡག་དེ་གོ་ལའི་གི་དྲོད་ཚད་དེ་ཇེ་མཐོ་ཇེ་མཐོ་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནས་དེའི་ཐོག་ལ་ད་ཤུགས་རྐྱེན་ག་རེ་ཡོད་རེད་ཟེར་ན་ཤུགས་རྐྱེན་གཉིས་ཆགས་ཀྱི་འདུག་ཤུགས་རྐྱེན་དང་པོ་དེ་ལམ་སང་སྒང་ལ་ཤུགས་རྐྱེན་ཅིག་ཡོད་རེད། དཔེ་ཆ་ན་དང་པོ་འཁྱགས་རོམ་ཞུ་གི་ཡོད་རེད་པ། ད་དྲོད་ཚད་དེ་ཡར་འཕར་དུས་འཁྱགས་རོམ་ཞུ་དུས་ད་ཆུ་ལོག་རྒྱག་གི་ཡོད་རེད། ཆུ་ལོག་བརྒྱབ་དུས་ད་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ད་ལམ་སང་གི་ད་འདི་གནོད་སྐྱོན་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཡང་ལམ་སང་གནོད་སྐྱོན་མ་ཐོན་པ་ཡིན་ན། ག་ལེ་ག་ལེ་བྱས་ད་གིན་དེ་ཡང་གནོད་སྐྱོན་དང་ཤུགས་རྐྱེན་ག་རེ་ཅིག་ཡོང་གི་ཡོད་རེད་ཟེར་ན། སའི་འོག་ལ་ད་གིན་ཟེར་ཡག་དེ་རེད་པ། དབྱིན་ཇི་ཐོག་ལ་glacier་ཟེར་གི་འདུག་བ། འཁྱགས་རོམ་རེད་པ། ད་ནམ་རྒྱུན་ང་ཚོ་ཚིག་དེ་བེད་སྤྱོད་ཞེ་དྲག་བཏང་ཡག་མི་འདུག་ངས་དེ་གསལ་བཤད་ཅིག་བྱེད་ཆོག་པ་བྱས། དེ་ནས་སའི་འོག་ལ་ཡང་འཁྱགས་རོམ་ཅིག་ཡོད་རེད་པ། གཏན་འཁྱགས་འཁྱགས་རོམ་ཟེར་གི་འདུག་ད་ལྟ་སྤྱིར་བཏང་ང་ཚོ་ཚིག་མཛོད་ནང་དང་སྤྱིར་བཏང་ང་ཚོ་དཔྱད་ཡིག་ཡིག་ཆའི་ནང་འདོད་པ་ཡིན་ན་དབྱིན་ཇི་ཐོག་ལ་permafrost་ཟེར་གི་འདུག་བ། ལོ་མང་རིང་སའི་འོག་ལ་ཡོད་པའི་འཁྱགས་རོམ་ཅིག་ཡོད་རེད་པ། ད་དེ་ཡང་བཞུ་ཡོང་གི་རེད། དེ་ཡང་བཞུ་ཡོང་དུས་ད་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ད་འགྲིམ་འགྲུལ་ཐོག་ལ་དཀའ་ངལ་ཡོད་རེད། དཔེ་བྱས་ན་ལམ་འགག་དེ་ཆུ་ལོག་རྒྱག་ལམ་འགག་འཕྲོ་བརླག་བཏང་ཡག་དང་རྩ་མེད་བཏང་ཡག་བྱས། དེ་ནས་ཞིང་ཁུལ་ཡིན་ན། ད་ཞིང་ཁུལ་གྱི་ཞིང་ཁ་ལ་གནོད་སྐྱོན་གྱི་ཡོད་རེད། དེ་ནས་ཡང་རྒྱུག་ཆུ་དེ་འདྲ་ཡིན་ན། ད་དེའི་རྐྱེན་གྱིས་མཚམས་མཚམས་ཆུ་ལོག་བརྒྱབ་སྟེ་རྒྱུག་ཆུ་མང་དྲགས་པའི་རྐྱེན་དང་། མཚམས་མཚམས་ཡང་ཆུ་ལོག་བརྒྱབ་ཚར་བའི་རྗེས་ལ་ཡང་ཆུ་དེ་འཐག་ཚར་བའི་རྗེས་ལ་ཡང་ཆུའི་གི་བརྒྱུད་རིམ་ཅིག་ཡོད་རེད་པ། དེ་ལ་སྐྱོན་རྒྱག་གི་ཡོད་རེད། ད་དེ་འཛམ་གླིང་ཁྱོན་ཡོངས་ནས་བཤད་ན་གནས་ཚུལ་གཉིས་ཆགས་ཀྱི་ཡོད་རེད། ལམ་སང་ཐོག་ནས་གཅིག་དང་། དུས་རིང་པའི་སྒང་ནས་གཉིས། འོ་དེ་གཉིས་བྱས། དེ་ནས་ང་ཚོ་མདོ་དབུས་མཐོ་སྒང་བོད་དང་འབྲེལ་བ་ཆགས་པ་ཡིན་ན། ད་སའི་གོ་ལ་གི་དེ་དྲོད་ཚད་དེ་ཡར་མཐོ་རུ་ཡོང་དུས་དེ་འབྲེལ་ཡོད་ཀྱི་གནམ་གཤིས་འགྱུར་ལྡོག་ཁག་བཞི་ཡོད་རེད། སྤྱིར་བཏང་དང་པོ་དེ་ལོ་རེ་གི་ཆར་པ་འབབ་ཚད་ཅིག་ཡོད་རེད་པ། དབྱིན་ཇི་ཐོག་ལ་precipitation་ཟེར་གི་འདུག་བ། ད་དེ་ཆར་པ་གཅིག་པོ་མ་རེད། ད་ད་དེ་འབབ་ཚད་དེ་རེད་པ། འབབ་ཚད་དེའི་ནང་ལ་གངས་ཡོད་རེད། དེ་གཅིག་བྱས། དེ་ནས་དྲོད་ཚད་བྱས། དེ་ནས་དབྱིན་ཇི་ཐོག་ལ་evaporation་ཟེར་གི་འདུག་བ། རླངས་འགྱུར་བྱས། དཔེར་ན་ཆུ་དེ་རླངས་པ་འགྱུར་འགྲོ་གི་ཡོད་རེད་པ། དེ་གཅིག་བྱས། དེ་བྱེད་དུས་དེ་གསུམ་འབྲེལ་ཡོད་ཀྱི་ཁོར་ཡུག་ལ་ད་སྐྱོན་ཆ་དང་ཤུགས་རྐྱེན་ཡོང་གི་ཡོད་རེད། ངེས་པར་དུ་བོད་ནང་ལོགས་བཤད་པ་ཡིན་ན་ད་མཚོ་རྒྱས་ཡག་དེ་གནམ་གཤིས་འགྱུར་ལྡོག་གི་བརྟེན་པའི་གི་གནས་ཚུལ་དཀའ་ངལ་ཆེ་ཤོས་གཅིག་རེད། ད་ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། 1970་ཐམ་པ་ནས་2010་བར་དུ་ལོ་40་ནང་ལ་ཁྱོན་ཡོངས་ནས་བཤད་པ་ཡིན་ན། བོད་ཁྱོན་ཡོངས་ནས་བཤད་པ་ཡིན་ན། མཚོ་གི་རྒྱ་ཁྱོན་ཅིག་ཡོད་རེད་པ། ད་བོད་ནང་ལ་མཚོ་མང་པོ་ཡོད་རེད། ཁྱོན་བསྡོམས་ཀྱི་མཚོ་གི་རྒྱ་ཁྱོན་དེ་བརྒྱ་ཆ་34་ཡར་འཕར་དུ་ཡོད་རེད། མཚོ་དེ་ད་ང་ཚོ་མཚོ་རྒྱས་ཟེར་དུས་མཚོ་གི་མཐའ་འཁོར་གྱི་རྒྱ་ཁྱོན་ཅིག་ཡོད་རེད་པ། དེ་ཡར་རྒྱས་ཡོང་གི་ཡོད་རེད། དེ་ཡིན་དུས་དེའི་ནང་ལ་ད་དུང་མངོན་མཚན་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། མདོ་དབུས་མཐོ་སྒང་གི་དབུས་དང་བྱང་། དེ་གཉིས་པོ་ལ་མངོན་མཚན་ཆེ་ཡོད་རེད། ཡང་ས་ཆ་འགའ་ཤས་ལ་སྔོན་ལ་ཞེ་པོ་ཅིག་མཚོ་དེ་ཡར་རྒྱས། དེ་རྒྱས་ཚར་དུས་རྒྱས་ཡག་གི་འབྱུང་ཁུངས་དེ་གཙོ་བོ་དེ་ད་གིན་འཁྱགས་རོམ་དང་གཏན་འཁྱགས་ཀྱི་འཁྱགས་རོམ་དེ་རེད་པ། དེ་གཉིས་པོ་བཞུ་ཡག་དེ་རྫོགས་ཚར་བའི་རྗེས་ལ་ཡང་མཚོ་ཕར་སྐམ་གི་འདུག་བ། རེད། མཚམས་མཚམས་ངས་གསལ་བཤད་ཅིག་བྱེད་ཀྱི་ཡིན། མཚམས་མཚམས་འགའ་ཤས་ཟེར་དུས་འོ། རྒན་ལགས་ཀྱིས་མཚོ་དེ་རྒྱས་འགྲོ་གི་འདུག་ཟེར་གི་འདུག་ཡིན་ན་ངའི་ལུང་པ་ལ་མཚོ་དེ་སྐམ་འགྲོ་གི་འདུག་ཟེར་གི་འདུག་དེ་འདྲའི་གནས་ཚུལ་འདུག་བ། དེ་འདྲ་ཡོད་རེད། དེ་ཡིན་གི་རྒྱུ་མཚན་དེ་ད་ལྟ་ཚན་རིག་ཐོག་ལས་བཤད་པ་ཡིན་ན་ཕལ་ཆེར་དེ་བརྒྱུད་རིམ་གཉིས་རེད་ཤག་སྔོན་ལ་དེ་རྒྱས་ཀྱི་ཡོད་རེད་པ། རྒྱས་ཚར་བའི་རྗེས་ལ་ཆུའི་གི་འབྱུང་ཁུངས་དེ་མེད་པ་ཡིན་ན་འཁྱགས་རོམ་དང་གཏན་འཁྱགས་ཀྱི་འཁྱགས་རོམ་གྱི་འབྱུང་ཁུངས་མེད་དུས་ད་ག་ལེ་ག་ལེ་སྐམ་ཡོད་འགྲོ་གི་ཡོད་རེད། ཡིན་ན་རྩ་བའི་རྡོག་རྡོག་དེ་གནམ་གཤིས་འགྱུར་ལྡོག་གོ་ལའི་གི་དྲོད་ཚད་དེ་ཡར་མཐོ་རུ་ཕྱིན་དུས་དེ་དང་འབྲེལ་བའི་གི་གནས་ཚུལ་མང་པོ་ཞིག་ཆགས་པ། འོ་དེ་འདྲས་ཅིག་རེད། དྲི་བ་དང་པོ་ལན་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ། རྒན་ཡོན་ཏན་ཉི་མ་ལགས་བཀའ་དྲིན་ཆེ། དཔེ་ཞིབ་ཚགས་པོ་དང་ཁ་གསལ་པོ་བྱུང་སོང་། ཨ་ནི་ད་དེ་ད་རྒན་ལགས་ཀྱིས་ད་ལྟ་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གི་ད་ལྟ་ཨ་ནི་གསུངས་པ་དང་དེའི་རྗེས་ལ་ད་ལྟ་རྒན་ལགས་ཀྱིས་གསུང་ཡག་ཁོ་རང་ལ་ཨ་ནི་བོད་ནང་ལ་ཨ་ནི་མཚོ་མང་པོ་ཞིག་རྒྱས་ཡོང་བ་དང་རྒྱ་ཆེར་སོང་བ་དང་ཡང་མཚོ་རེ་འགའ་སྐམ་སོང་བ་དང་དེ་འདྲའི་གི་གནད་དོན་གསུངས་སོང་། ད་དེ་འདྲ་ཡིན་དུས་རྒན་ལགས་ཀྱིས་ད་འདི་ཨ་ནི་དཔྱད་རྩོམ་ཨ་ནི་གསེར་གླིང་མཚོ་དང་འབྲེལ་བ་ཡོད་པའི་དཔྱད་རྩོམ་ཧ་ལས་པའི་ཚད་ལྡན་དེ་འདྲ་ཞིག་སྤེལ་བཞག་པ་རེད། དེའི་ནང་ལ་ཨ་ནི་གསེར་གླིང་མཚོ་དེ་རྒྱ་ཆེར་འགྲོ་གི་ཡོད་པ་དང་དེ་སོང་བའི་དབང་གིས་ཨ་ནི་འབྲོག་པའི་འཚོ་བ་ལ་དཀའ་ངལ་འཕྲད་ཡ་དང་ད་ག་ནང་བཞིན་འབྲོག་པ་ཚོས་ཀྱི་དེ་ལ་ལྟ་སྟངས་ག་འདྲས་ཡོད་མེད་སྐོར་རྒན་ལགས་ཀྱིས་དཔྱད་རྩོམ་སྤེལ་བཞག་པ་དེ་ཀློག་ནས་དཔེ་མི་སྲིད་ཀྱི་ཤེས་བྱ་གསར་བ་མང་པོ་ཞིག་ཐོབ་བསྡད་སོང་། དེ་ལྟར་རྒན་ལགས་ལྟ་བུ་ཞིག་ང་ཚོ་བོད་རང་ནས་སྐྱེས་པ། བོད་རང་ལ་འཚར་ལོངས་བྱས་པ། བོད་ཀྱི་གནས་སྟངས་དངོས་གནས་དྲང་གནས་ཆ་ཚང་པོ་དོན་དང་ལྡན་པ་ཤེས་པ་ཙམ་མ་ཟད་ཨ་ནི་འཛམ་གླིང་ནང་ལ་ཡོད་བསྡད་པ་ཞིག་ཡིན་དུས་ཏན་ཏན་གང་བཤད་པ་དང་གང་བྲིས་པ་དེ་ལ་ཡང་དངོས་གནས་ད་ངས་ནམ་རྒྱུན་དུ་བཤད་ཀྱི། དེ་ད་ལྟའི་ཆ་ལ་ནི་ང་རང་ཚོ་བོད་ཁོར་ཡུག་གི་ཐོག་ལ་སྐད་ཆ་བཤད་མཁན་མཁས་པ་མང་ཆེ་བ་དེ་ཡང་ན་རྒྱ་རིགས་མཁས་པ་ཡང་ན་ཕྱི་རྒྱལ་བའི་མཁས་པ་ཆགས་བསྡད་རེད། ཁོང་ཚོས་གི་ཚད་དང་ལྡན་པའི་དེ་འདྲ་མང་པོ་ཞིག་སྤེལ་ཡོང་གི་རེད། དེ་བས་ཀྱི་བསམ་བློ་དེ་ཏག་ཏག་ཞིག་ལེན་ཐུབ་ཡོད་ན་མེད་ན་བསམ་པའི་དེ་འདྲའི་བསམ་བློ་ནམ་རྒྱུན་ནས་མང་པོ་ཞིག་ཡོང་གི། རྒན་ལགས་ཀྱིས་ད་ལྟ་ནང་ལ་ཀློག་ཡོང་དུས་སྐབས་སུ་དངོས་གནས། ད་རྒན་ལགས་ལྟ་ཡ་དེ་དེ་ཡིན། རྒན་ལགས་དང་ད་ལྟ་གསུང་ཡ་དེ་ཨ་ནི་མཚོ་མང་པོ་ཞིག་ཆེར་སོང་ཡོད་ཟེར་ཏེ། ད་ལྟ་ངས་ད་ལྟ་རྒན་ལགས་ཀྱི་དཔྱད་རྩོམ་དེ་ཀློག་པའི་སྐབས་སུ་ལ་ཨ་ནི་གསེར་གླིང་མཚོ་དེ་1970་ནས་2010། ཨ་ནི་ལོ་40་ནང་ལོགས་ལ་དཔེ་མི་སྲིད་ད་རྒྱ་ཆེར་ཞེ་པོ་ཅིག་སོང་བསྡད་ཡོད་པ། ད་ཡང་དེ་2000་ལ་ལྷག་པར་དུ་ཆེར་ཤུགས་ཚད་རྒྱ་ཆེར་འགྲོ་ཡ་ཤུགས་ཚད་དེ་མགྱོགས་རུ་འགྲོ་དུས་ཟེར་ཡ་དེ་འདྲས་ཡོང་གི་འདུག་དེ་རྒན་ལགས་ད་ངའི་དྲི་བ་དེ། དེ་གི་ལོ་10་རིང་དེ་ལ་ཨ་ནི་ཆེ་རུ་འགྲོ་ཡ་དེ་གི་རྒྱུ་མཚན། ད་རྒྱུ་མཚན་དང་གང་དུ་མདོར་བསྡུས་གསུངས་ཏེ། འདྲ་བོ་དེ་ག་པར་ཐུག་བསྡད་ན། དེ་མ་ཟད་ཨ་ནི་2000་ལོའི་རྗེས་ལ་དམིགས་བསལ་མགྱོགས་རུ་འགྲོ་གི་ཡ་དེ་ག་པར་འདྲ་ཐུག་བསྡད་ན། ད་དང་ཞུ་གསུངས་དེ་མ་ཡིན་པ་ཨ་ནི་ཆར་པ་མང་འགྲོ་ཡ་དེ་ཅིག་ཡིན་དང་མེད་ན། དེ་གང་ལ་རྒན་ལགས་ཀྱིས་དང་དེ་ཅིག་གསུང་རོགས་ཅིག་ཞུ་ཡ་ཡིན་རྒན་ལགས། ལགས་སོ། ཐུགས་རྗེ་ཆེ། བསྟན་པ་རྒྱལ་མཚན་ལགས་ཐུགས་རྗེ་ཆེ། ཁྱེད་རང་གིས་ངའི་དཔྱད་རྩོམ་དེ་ཀློག་པ་དང་དེ་ནི་གདེང་འཇོག་ཐོན་པ་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་བྱེད་དུས་ཁྱེད་རང་དྲི་བ་དེ་ད་གིན་དྲི་བ་གོང་དང་འབྲེལ་བ་ཆགས་ཀྱི་འདུག་དང་པོ་དེ་དྲི་བ་རྡོག་རྡོག་དེ་དེ་རེད་བ། 2000་ཐམ་པ་ནས་མཚོ་ཟི་ལིང་དེ་རྒྱས་ཡག་དེ་ཧོབ་སུ་གང་དེ་ཤུགས་ཆེན་པོ་ཅིག་ཆགས་པ་རེད་བ། དེ་རྒྱུ་མཚན་གང་ཡིན་ཟེར་ན། ད་གིན་གོང་དང་ཞུས་པ་དེ་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་གང་ཡིན་ཟེར་ན་2000་ཐམ་པ་ལོ། ད་ལྟ་དེ་མཚོ་ཟི་ལིང་ཁུལ་གྱི་ལུང་པ་གི་ད་ལྟ་དེ་དྲོད་ཚད་ཅིག་ཡོད་རེད་བ། དེ་ཀླད་ཀོར་དེ་བརྒལ་བ་རེད། 2000་གོང་ལ་དེ་དྲོད་ཚད་དེ་ཀླད་ཀོར་འོག་ལ་ཡོད་རེད། 2000་ཐམ་པ་ལོ་དྲོད་ཚད་དེ་ཀླད་ཀོར་དེ་བརྒལ་དུས་ཀླད་ཀོར་སྒང་ལ་སླེབས་དུས་དེ། ཚང་མས་ཤེས་གསལ་ལྟར་རེད། ཀླད་ཀོར་སྒང་ལ་སླེབས་དུས། ད་ལྟ་འཁྱགས་ཕག་དང་འཁྱགས་རོམ་དེ་ཞུ་གི་ཡོད་རེད། ད་གིན་གོང་ལ་ཞུ་ཡག་ད་ལྟ་དེ་ས་སྒང་གི་འཁྱགས་རོམ་དང་ས་འོག་གི་ལོ་མང་གི་ད་ལྟ་དེ་གཏན་འཁྱགས་ཀྱི་དེ་འཁྱགས་རོམ་དེ་ཞུ་དུས་དེ། མངོན་གསལ་དོད་པོའི་སྒང་ནས་ད་ལྟ་མཚོ་ཟི་ལིང་དེ་རྒྱས་དམིགས་བསལ་གྱི་དེ་མྱུར་ཚད་རྒྱས་པའི་མྱུར་ཚད་དེ་མགྱོགས་ཀྱི་རྒྱུ་མཚན་2000་ཐམ་པ་འགོ་བཙུགས་རྒྱུ་མཚན་དེ་ཆགས་ཀྱི་ཡོད་རེད། དྲི་བ་དང་པོ་ལན་དེ་གཅིག་ཡིན། དེ་ནས་ཁྱེད་རང་གི་དྲི་བ་ཏོག་ད་གིན་ཏོག་ཙམ་ཅིག་ཐོགས་སོང་། ད་ལྟ་དེ་དྲི་བ་དེ་ཏོག་ཙམ་ཐོགས་སོང་། ཁྱེད་རང་གིས་ཡང་བསྐྱར་ཅིག་ཞུས་ན་འགྲིག་གི་རེད་པས། དེ་དྲི་བ་དེ། ད་བསྟན་གྱི་འདུག་གས། ཞུ་ཚ་བོ་དཔེ་གསུངས་སོང་། གངས་ཞུ་ཡ་མང་ཕྱིན་པ་དང་དེ་ག་ནང་བཞིན་གྱི་གཏན་འཇགས་འཁྱགས་རོམ་ཞུ་བའི་དབང་གིས་མཚོ་དེ་ཆེར་འགྲོ། དེ་ག་ནང་བཞིན་གྱི་བོད་ལ་ཡང་ཆར་པ་མང་འགྲོ་བསྡད་པ་ཡིན་ཙང་ནག་ཆུ་ས་ཁུལ་ལ་རེད་རེད། མང་འགྲོ་ནས་དེ་གི་ཡང་ཆུ་དེ་འདྲ་དེ་འདྲ་ལ་སྐྱོན་འདྲ་བོ་བྱུང་ཡ་ན་མེད་ན། ཨོ་རེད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 ། ད་རྒྱུ་མཚན་བཞི་ཐོག་ལས་རེད། བཞི་ཐོག་ལས་ད་གོང་ལ་ཞུས་པ་གསུམ། སྤྱིར་བཏང་ངས་ད་གིན་ཁྱོན་ཡོངས་ནས་རྒྱུ་མཚན་བཞི་ཞུས་པ་ཡིན་པ། དང་པོ་དེ་འཁྱགས་རོམ་གཅིག་ས་སྒང་གི་འཁྱགས་རོམ། དེ་ནས་འོག་གི་ད་ལྟ་དེ་གཏན་འཁྱགས་དེ་འཁྱགས་རོམ་གཅིག་དེ་ནས་དེ་གནམ་གྱི་འབབ་ཚད་དེ་གཅིག་དེ་ནས་དབྱིན་ཇི་ཐོག་ལ་བཤད་པ་ཡིན་ན་རླུང་འགྱུར་དེ་རེད་པ། evaporation། དེ་བཞི་ཆ་ལོ་མཚོ་རྒྱས་པའི་རྒྱུ་མཚན་ཆགས་བསྡད་ཡོད་རེད། ད་ཟི་ལིང་དེ་ཚོ་ལ་འབྲེལ་བ་བཞག་པ་ཡིན་ན། དཔེ་ཆ་ན་ཁྱེད་རང་གིས་ད་ལྟ་དྲི་བའི་ནང་ལ་གནམ་གཤིས་ཀྱི་འདི་འབབ་ཚད་ཅིག་ཡོད་ར། ལོ་རེ་གི་འབབ་ཚད། འབབ་ཚད་དེ་སྤྱིར་བཏང་བྱས་ན་ད་ཟི་ལིང་མཚོ་འགྲམ་ལ་དེ་ད་ལྟ་དེ་ཡོད་མ་རེད། ག་ད་དེ་གནམ་གཤིས་ལས་ཁུངས་ཡོད་མ་རེད། ཡིན་ན་ད་ལྟ་དེ་ཟི་ལིང་མཚོ་ཆགས་ས་གི་རྫོང་གཉིས་ཀྱི་ས་ཁོངས་ཆགས་བསྡད་ཡོད་རེད། གཅིག་གི་དཔལ་མགོན་རྫོང་ཟེར་གི་རེད། གཉིས་དེ་ཤན་རྩ་རྫོང་ཟེར་གི་རེད། ཤན་རྩ་རྫོང་དང་དཔལ་མགོན་རྫོང་ལ་གནམ་གཤིས་ལས་ཁུངས། ད་ལྟ་གི་གཞུང་གི་གནམ་གཤིས་ལས་ཁུངས་ཡོད་རེད། དེ་ཟི་ལིང་མཚོ་ནས་ཐད་ཀར་གྱི་ཐག་རིང་ཐུང་བྱས་ན་དཔལ་མགོན་རྫོང་ལ་ཕལ་ཆེར་སྤྱི་ལེ་ཀི་ལོ་མི་ཊར་100་ཙམ་ཅིག་ཡོད་རེད། དེ་འདྲའི་ཉམས་ཞིབ་ཅིག་བལྟས་ཡོང་དུས། ཁྱོན་ཡོངས་ནས་བལྟས་པ་ཡིན་ན་ད་ལོ་རེ་གི་གནམ་འབབ་ཚད་ཅིག་ཡོད་རེད་པ། དེ་མང་དུ་ཕྱིན་དུ་ཡོད་རེད། སྤྱིར་བཏང་བྱས་ན་མཚོ་ཟི་ལིང་ཁུལ་གྱི་ལོ་རེ་གི་འབབ་ཚད་དེ་མི་ལི་མི་ཊར་250་ནས་280་ཙམ་མིན་གི་ཡོད་ཀྱི་མ་རེད། དེ་ཡིན་དུས་ཏོག་ཙམ་ཡར་དེ་འཕར་དུ་ཡོད་རེད། དེ་ཡིན་དུས་ད་གིན་གོང་ལ་ཞུ་ཡག་གི་ཆ་ཚང་དེ་འབྲེལ་བ་ཆགས་དུ་ཡོད་རེད། གཅིག་ནས་གནམ་འབབ་ཚད་ཅིག་གཉིས་ནས་ཡང་ ད་ལྟ་དྲོད་ཚད་མཐོ་དུས་རླངས་འགྱུར་དེ་མང་དུ་འགྲོ་གི་ཡོད་རེད་པ། ཨི་ཝེ་པོ་རེ་ཤན་དེ་རླངས་པ་དེ་ད་དྲོད་ཚད་ཡོད་དུས་ཁོ་ས་སྒང་ལ་ཆུ་ཆགས་པ་དེ་ལམ་སང་ཡར་དེ་མང་དུ་འགྲོ་གི་ཡོད་རེད། དེ་བྱེད་དུས་དེ་གཞིས་ཆགས་ལ་དེ་རྒྱུ་མཚན་དེ་ཆགས་བསྡད་ཡོད་རེད། ལགས་སོ་རྒན་ལགས། ཨ་ནི་ད་ལྟ་ང་ཚོ་རྒན་ལགས། ང་ཚོ་རྒན་ལགས་གསན་གྱི་ཡོད་ན། ཨོ་གོ་གི་འདུག་གོ་གི་འདུག་གོ་གི་འདུག་འདུག་འདུག་ཨོ་ལགས་ལགས། གཅིག་ད་གནམ་གཤིས་འགྱུར་ལྡོག་དང་དེ་འདྲའི་སྒང་ལ་བཤད་པ་ཡིན་ད། ད་ལྟ་འདྲ་བོ་ཞིག་ཆ་བཞག་པ་ཡིན་ན། ཨ་ནི་བོད་ཀྱི་ནང་ལ་ད་གནམ་གཤིས་འགྱུར་ལྡོག་དང་གནམ་གཤིས་འགྱུར་ལྡོག་གི་རྐྱེན་གྱིས་ཨ་ནི་འདི་གི་ད་བོད་ཀྱི་ཁོར་ཡུག་དང་དེ་འདྲའི་གི་ག་འདྲ་འགྱུར་བ་ག་ཚོད་འགྲོ་ཡོད་མེད་དང་དེ་འདྲའི་གི་སྒང་ལ་ད་ཕལ་ཆེར་ད་དཔྱད་རྩོམ་དང་རྩོམ་དང་དེ་འདྲ་ཉམས་ཞིབ་ག་ལ་གང་འཚམ་ཅིག་འདུག་བསམ་གྱི་འདུག་ཡིན་ན་ཀྱང་ད་འདི་ཉམས་ཞིབ་གནང་བའི་སྐབས་ལ་ནི་ཡང་བོད་ནང་ལ་ཡོད་པའི་བོད་པ་རང་གིས་ནི་བོད་པའི་གི་ག་རེ་ཟེར་དགོས་རེད། ད་ཁོར་ཡུག་དང་ཨ་ནི་ད་གནམ་གཤིས་འདི་འདྲའི་འགྱུར་ལྡོག་དང་འདི་འདྲའི་ཕྱིན་པའི་སྐབས་ལ་ཨ་ནི་ཁོ་རང་ཚོ་གིས་ཡང་གནམ་གཤིས་འགྱུར་ལྡོག་དང་དེ་འདྲ་ལ་ཁོང་ཚོ་བསམ་བློ་བཏང་སྟངས་དང་། ཡང་གནམ་གཤིས་འགྱུར་ལྡོག་དང་དེ་འདྲའི་འགྲོ་བའི་སྐབས་ལ་ཡང་ག་རེ་ཟེར་དགོས་རེད། ད་དཀའ་ངལ་འཕྲད་པ་དང་དཀའ་ངལ་འཕྲད་དུས་ཡང་གདོང་ལེན་བྱེད་ཡས་ཀྱི་དེ་འདྲའི་གི་སྒང་ལ་ཨ་ནི་དཔྱད་རྩོམ་དང་དེ་འདྲའི་དཔེ་དཀོན་པོ་དང་ག་རེ་ཟེར་དགོས་རེད། ད་དཔེ་ཉུང་ཉུང་བྱས། ཨ་ནི་འདིའི་སྒང་ལ་ཡང་དོ་སྣང་གི་ག་རེ་ཟེར་དགོས་རེད། ད་ཉུང་ཉུང་དེ་འདྲའི་ཅིག་ཆགས་བསྡད་འདུག་འདི་སྒང་ལ་འདི་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་ཡིན་ན། འདི་སྒང་ལ་རྒན་ལགས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ད་གསལ་བཤད་ཅིག་གནང་རོགས་གནང་། རེད་ཟེར། ཁྱེད་རང་དེ་ཟེར་དུས་ད་ད་ལྟ་དེ་གནམ་གཤིས་འགྱུར་ལྡོག་སྐོར་གྱི་ཞིབ་འཇུག་སྐོར་ལ་དེ་ཅིག་ད་ལྟ་ཐོན་པ་ག་རེ་ཡོད་མེད། མ་ཐོན་པ་ག་རེ་ཡོད་མེད། ཅིག་དེའི་ཐོག་ལ་དཀའ་ངལ་ག་འདྲ་འཕྲད་ཡོད་མེད་དེ་འདྲ་ཟེར་གྱི་ཡོད་རེད་བ། ཞིབ་འཇུག་ཐོག་ལ་ཟེར་གྱི་ཡོད་རེད་བ། ཞིབ་འཇུག་ཐོག་ལ་བཤད་པ་ཡིན་ན་ད་ལྟ་མཚོ་རྒྱས་པའི་གི་མཚོ་དཔེར་ན་ལོ་ག་དུས་ནས་ག་དུས་བར་དུ་མཚོ་ག་ཚོད་རྒྱས་འདུག་དེ་འདྲའི་ཞིབ་འཇུག་དེ་རང་བྱུང་ཚན་རིག་རེད་བ། རང་བྱུང་ཚན་རིག་ལས་མང་པོ་ཞིག་ཡོད་རེད། དཔེར་བྱས་ན་ང་ཚོ་དཔེར་བྱས་ན་ད་དྲ་ཐོག་ལ་ད་ལྟ་དེ་བཙལ་བ་མངགས་པ་ཡིན་ན་མང་པོ་མཐོང་གི་རེད། དེ་ནང་ལོགས་ལ་མང་ཞིག་རྒྱ་ནག་གི་ད་ལྟ་དེ་ཚན་རིག་ཁོ་རང་ཚོ་རེད། ད་དེའི་ཐོག་ལ་ཁོ་རང་ཚོ་གིས་གཙོ་བོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་རང་བྱུང་ཚན་རིག་ཐོག་ལ་རེད། དཔེར་བྱས་ན་སྲུང་སྐར་བརྒྱུད་ལས་པར་རྒྱག་སྟངས་ཀྱི་རེད་བ། གནམ་སྒང་ལས་པར་རྒྱག་གི་སྲུང་སྐར་བརྒྱུད་སྟངས་ཀྱི་ཁོ་རང་ཚོ་གིས་ད་ཞིབ་འཇུག་གཉིས་བྱེད་ཀྱི་ཡོད་རེད། གཅིག་ནི་ནི་ད་མཚོ་རྒྱས་པའི་གི་ད་འདི་ད་མཚོ་གི་རྒྱ་ཁྱོན་དེ་རེད་བ། རྒྱ་ཁྱོན་དེ་ག་ཚོད་རྒྱས་འདུག་ལོ་ག་དུས་ག་དུས་ནང་རྒྱས་མང་གི་འདུག་ག་དུས་ག་དུས་ནང་རྒྱས་ཉུང་གི་འདུག་དེ་གཅིག་རེད། གཉིས་ནས་དེ་རྒྱུ་མཚན་ག་རེ་ཡིན་མིན་དེ་ལྟ་གི་ཡོད་རེད། དེ་བལྟས་དུས་ད་ངའི་དཔྱད་རྩོམ་དང་འབྲེལ་ཡོད་ཀྱི་གནས་ཚུལ་ག་རེ་ཐོན་དུ་ཡོད་རེད་ཟེར་ན། ད་ཁོ་རང་ཚོ་གི་དེ་མཚོ་དེ་རང་བྱུང་ཚན་རིག་སྒང་ནས་དེ་ཞིབ་འཇུག་མང་པོ་བྱེད་ཀྱི་ཡོད་རེད། དེ་གལ་ཆེན་པོ་རེད་པ། ཡིན་ན་ས་གནས་ས་ཐོག་གི་འབྲོག་པ་ལ་ད་འབྲོག་པ་ལ་གནོད་སྐྱོན་དང་ཅིག་སྐྱོན་ག་འདྲ་ཆགས་ཡོད་མེད་རེད་པ། ཟོག་བྱས་འབྲོག་པའི་གི་ཟོག་དེ་ནས་རྩྭ་བྱས་དེ་ནས་འབྲོག་པའི་འཚོ་བ་ལ་དེ་འདྲའི་ཐོག་ལ་ཞིབ་འཇུག་སྤྱིར་བཏང་ད་བར་དུ་ཡོད་མ་རེད། ངའི་དཔྱད་རྩོམ་དེ་མ་ཐོན་གོང་ལ་ད་ངས་དཔྱད་རྩོམ་དེ་མར་བྲིས་ཡོང་དུས་ཁོ་དཔྱད་གཞིའི་ཡིག་ཆ་མང་པོ་ལྟ་དགོས་རེད་པ། དེ་བལྟས་ཡོང་དུས་དེའི་བརྒྱུད་རིམ་ནང་ལ་མཐོང་ཡག་མི་འདུག་མཐོང་ཡག་མེད་དུས་ད་ངའི་གི་ཞིབ་འཇུག་དེ་རང་བྱུང་ཚན་རིག་ཐོག་ནས་མ་རེད། དཔེར་ན་མཚོ་རྒྱས་པའི་གི་རྒྱུ་མཚན་དེ་ག་རེ་ཡིན་མིན་དེ་འདྲས་མ་རེད། ད་གིན་ངས་ཞུ་ཡག་དེ་རྦད་དེ་རྒྱུ་མཚན་དེ་རྦད་དེ་ད་རང་བྱུང་ཚན་རིག་བརྒྱུད་ཀྱི་དཔྱད་གཞིའི་ཡིག་ཆའི་ནང་ལས་ཚུར་བླངས་པ་དེ་འདྲ་ཡིན་མིན་གྱི་ང་རང་གི་ཞིབ་འཇུག་མ་རེད། ང་རང་ཞིབ་འཇུག་དེ་གཙོ་བོ་དེ་ད་ས་གནས་ས་ཐོག་གི་འབྲོག་པ་ཁོ་རང་ཚོ་གི་ད་དེའི་ཐོག་ལས་ཀྱི་མཐོང་ཚུལ་ཡོད་རེད་པ། ད་ཁོ་རང་ཚོ་མི་ཚེ་དེ་ར་བསྡད་དེ་རེད་པ། ཁོ་རང་ཚོ་ག་རེ་མཐོང་གི་ཡོད་མེད་ག་དུས་དེ་རྒྱས་ཡོང་གི་འདུག་བསམ་ཚུལ་ཅིག་ཡོད་རེད་པ། གཉིས་ནས་དེའི་ཐོག་ལས་མྱོང་ཚོར་ཁོ་རང་ཚོ་གི་དེའི་ཐོག་ལས་མཚོ་དེ་རྒྱས་ཡོང་དུས་དེ་ལ་མྱོང་ཚོར་ག་འདྲ་ཡོད་མེད། གསུམ་ཐོག་ལས་ད་ཁོ་རང་ཚོ་གི་དེ་མཚོ་རྒྱས་ཡོང་པའི་གི་དཀའ་ངལ་འཕྲད་དུས་དེ་ལ་གདོང་ལེན་དང་དེ་ལ་དཀའ་ངལ་དེ་སེལ་ཐབས་ག་འདྲས་བྱེད་ཀྱི་ཡོད་མེད། འོ་ངའི་ཞིབ་འཇུག་ད་ལྟ་རྩོམ་དེའི་ནང་ཁྱེད་རང་གཉིས་གཟིགས་ཡོད་རེད། གཙོ་བོ་དེ་འདྲས་ཅིག་ཡིན། ལགས་སོ་རྒན་ལགས། ད་རྒན་ལགས་ཀྱིས་ད་ལྟ་ཨ་ནི་ད་ལྟ་རྒན་ལགས་ད་དེ་གི་མཇུག་འདི་ན་བོད་སྐད་ཀྱི་གསེར་གླིང་མཚོ་རང་གི་ཐོག་ལ་ཨ་ནི་རྒན་ལགས་ཀྱིས་དམིགས་བསལ་ཨ་ནི་ཞིབ་འཇུག་བྱེད་ཡ་དང་ས་གནས་ས་ཐོག་ལ་ཕྱིན་བྱས་ཨ་ནི་མི་མང་མཉམ་དུ་སྐད་ཆ་དྲི་ཡ་དང་དེ་འདྲའི་གི་ཉམས་ཞིབ་བྱེད་བྱ་ཞིག་ཆགས་བསྡད་ཀྱི་རེད། ཨ་ནི་དེ་བྱེད་དུས་ད་རྒན་ལགས་ཀྱིས་ད་ལྟ་གསེར་གླིང་དཔེ་མི་སྲིད་མཚོ་མང་པོ་རེད་བ། ནག་ཆུ་དང་ཨ་ནི་བོད་ཀྱི་བྱང་ནུབ་བྱང་གི་ས་ཁུལ་ལ་དཔེ་མི་སྲིད་མཚོ་མང་པོ་ཡིན་དུས། མཚོ་དེ་འདྲའི་མང་གསེར་གླིང་མཚོ་དེ་ལ་རྒན་ལགས་ཀྱིས་དམིགས་བསལ་གྱི་ད་དོ་སྣང་། ལགས་སེ། ཡི་ཐུག་དེ་ནི་རྒན་ལགས། ལགས་སེ་ལགས་སེ། ལགས་སེ། ད་དེ་འདྲ་རེད། རྒྱུ་མཚན་མང་པོ་རེད། ཁྱོན་ཡོངས་ལས་ཅིག་བཤད་པ་ཡིན་ན་ད་ ད་རེས་གོང་ལ་ཞུས་པ་ནང་བཞིན་རེད། བོད་མདོ་ད་མདོ་དབུས་མཐོ་སྒང་སྒང་ལ་མཚོ་མང་པོ་ཡོད་རེད། མཚོ་མང་པོ་ནང་ལ་མཚོ་ཆུང་ངུ་ཡོངས་ནས་ད་གིན་བཤད་ཡག་དེ་བརྒྱ་ཆ་34་དེ་རྒྱ་ཁྱོན་དེ་ཡར་རྒྱས་ཡོང་གི་ཡོད་རེད་པ། དེ་ནང་ལ་ཡང་མྱུར་ཚད་ཡོད་རེད་པ། མཚོ་རྒྱས་མི་ཉིད་ཀྱི་མྱུར་ཚད་ཐོག་ལ་བཤད་ན་ད་ཟི་ལིང་མཚོ་དེ་མྱུར་ཚད་དེ་ད་ལྟ་དཔྱད་གཞིའི་ཡིག་ཆ་བལྟས་པ་ཡིན་ན་མྱུར་ཚད་དེ་མཐོ་ཤོས་ཆགས་ཀྱི་འདུག་ད་ཁྱོན་ཡོངས་ནས་མཚོ་ཆེན་པོ་ཐོག་ལ་བཤད་པ་ཡིན་ན་མདོ་དབུས་མཐོ་སྒང་སྒང་ལ་མཚོ་མཐོ་ཆེ་ཤོས་ཆེ་ཤོས་དེ་ད་ལྟ་དེ་མདོ་སྨད་ཀྱི་ད་ལྟ་ཨ་མདོ་ལུང་པ་གི་ད་ལྟ་དེ་མཚོ་སྔོན་པོ་རེད། ཚང་མས་ཤེས་གསལ་ལྟར་མཚོ་སྔོན་པོ་རེད། དེའི་རྗེས་ལ་2014་གོང་ལ་གནམ་མཚོ་རེད། བྱང་གི་གནམ་མཚོ། བྱང་གི་གནམ་མཚོ་དེ་ད་ལྟ་མཚོ་ཟི་ལིང་ནས་ཀྱི་བལྟས་པ་ཡིན་ན་མཚོ་ཟི་ལིང་གི་ད་ལྟ་དེ་ལྷོ་ཤར་གྱི་སྤྱི་ལེ་200་ས་ཆ་ལ་ཡོད་རེད། མཚོ་གཉིས་པ། དེ་ནས་མཚོ་ཟི་ལིང་དེ་རྒྱས་ཡག་དེ་མྱུར་ཚད་དེ་ཧ་ཅང་གི་མགྱོགས་པོ་ཡིན་དུས་ད་2014་གཡས་གཡོན་ལ་ད་དཔྱད་གཞིའི་ཡིག་ཆ་བལྟས་པ་ཡིན་ན་ཚན་རིག་ཐོག་ལ་ཞིབ་འཇུག་བསྟན་ཡོང་དུས་2014་ཡོག་ལ་མཚོ་ཟི་ལིང་དེ་སྔས་མ་བྱས་ན་མཚོ་ཨང་གསུམ་པ་དེ་ཆགས་ཀྱི་ཡོད་རེད། རྒྱ་ཁྱོན་ཐོག་ལ་བཤད་ན་ད་2014་གཡས་གཡོན་ལ་གནམ་མཚོ་ལས་ཡར་རྒྱས་ཐང་གི་མཚོ་གཉིས་པ་དེ་ཆགས་ཡོད་རེད། རྒྱུ་མཚན་གཅིག་དེ་རེད། ད་ཁོ་རྒྱས་ཚད་ཅིག་ཡོད་རེད་པ། ཚད་གཞི་དེ་ཆེན་པོ་ཅིག་དེ་གཅིག་རེད། གཉིས་ལ་ང་རང་སྒེར་ཐོག་ལ་བཤད་པ་ཡིན་ན་དེ་གཅིག་རེད། ད་ང་ལོ་10འི་གོང་ལ་ལོ་10འི་གོང་ལ་ཏག་ཏག་ཆགས་ཀྱི་འདུག་དེ་དུས་ང་ཐེངས་དང་པོ་ད་ལྟ་མཚོ་ཟི་ལིང་ཁུལ་དེ་ལ་ང་ཞིབ་འཇུག་ཐེངས་དང་པོ་ཕྱིན་པ་ཡིན། དེ་དུས་ཞིབ་འཇུག་བྱེད་ཡག་དེ་གཙོ་བོ་དེ་དེ་རེད། གཞུང་གི་རྩྭ་ཐང་དོ་དམ་དང་འབྲོག་ཁུལ་འཕེལ་རྒྱས་སྐོར་གྱི་སྲིད་ཇུས་སྐོར་ལ་ཉམས་ཞིབ་ཀྱི་སྐད་ཆ་འདི་མང་པོ་ཕྱིན་པ་ཡིན་པ། དེ་དུས་སྐད་ཆ་དྲིས་ཡོང་དུས་དེའི་བརྒྱུད་རིམ་ནང་ལ་སྐད་ཆ་ད་ངས་སྐད་ཆ་དྲི་ཡག་དེ་དཔེ་ཆ་ན་རྩྭ་ཐང་སྐོར་དྲི་གི་ཡོད་རེད། རྩྭ་ཐང་འགན་འཁྲི་སྐོར་དང་དེ་འདྲ་མང་པོ་ཅིག་དྲིས་ཡོང་དུས་དེའི་བརྒྱུད་རིམ་ནང་ན་ཡང་སྐད་ཆ་འདྲི་གི་འདྲི་གི་ཁོ་རང་ཚོ་གི་མཚོ་དེ་ཡར་གླེང་ཡོང་གི་འདུག་དེ་གི་ལ་ང་རང་ཚོ་མཚོ་འདི་གྱེས་འགྲོ་གི་འདུག་ཁྱེད་རང་སྐད་ཆ་དྲིས་པ་དེ་དཔེ་ཆ་གལ་ཆེན་པོ་ཅིག་ཞེ་དྲག་མ་རེད། དངོས་གནས་བྱས་ན་ད་མཚོ་དེའི་སྐོར་ལ་ཅིག་སྐད་ཆ་དྲི་རོགས་སོགས་དེ་འདྲ་ཞིག་ལབ་ཡོང་གི་འདུག་བ། དེ་དུས་ད་ཡང་ངས་ཞིབ་འཇུག་སྒྲོམ་གཞི་དེ་མཚོ་དེའི་ནང་ཞིབ་འཇུག་བྱེད་ཡག་གི་འཆར་གཞི་མེད། ད་དེའི་རྗེས་ལ་ང་རང་སེམས་ནང་ལ་དེ་འདྲ་ཞིག་བསམ་སོང་། ད་ང་གོ་སྐབས་བྱུང་དུས་ངས་མཚོ་འདི་ཅིག་ཞིབ་འཇུག་བྱེད་ཀྱི་འདུག་བསམ་བྱུང་བ། དེའི་སྒང་ལ་ཁོ་རང་ཚོ་རེ་འདུན་ཞུ་གི་འདུག་གི་ལ་ད་ང་ཚོ་མཚོ་དེ་རྒྱས་སོང་དུས་དེ་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་དཀའ་ངལ་ཆེན་པོ་འཕྲད་དུས་དེ་རྒྱུ་མཚན་དང་དེ་གདོང་ལེན་ག་འདྲ་བྱེད་ཡག་དེ་ཚན་རིག་ཐོག་ལ་དེ་འདྲ་ཅིག་ཤེས་བྱ་དང་དེ་འདྲ་ཡོད་ན་ཅིག་རྒན་ལགས་ཁྱེད་རང་གིས་གསུང་རོགས་ཟེར་གྱི་འདུག་བ། ད་ང་དེ་གས་བཤད་ཡག་མེད། ཡིན་ན་ད་ཞིབ་འཇུག་དེ་འདྲ་བྱེད་ཆོག་གི་རེད་ཟེར་དེ་འདྲ་ཅིག་བསམ་བློ་ཡོད་དུས་དེ་ནས་2015་དང་16་བར་དུ་ལ་དེ་ང་གོ་སྐབས་ཅིག་རག་སོང་། ད་ལྟ་དེ་ཞིབ་འཇུག་བྱེད་ཡག་དེ་ཞིབ་འཇུག་བྱེད་ཡག་དེ་གོ་སྐབས་ཅིག་རག་དུས་དེ་རྒྱུ་མཚན་གཉིས་ཐོག་ནས་ཞིབ་འཇུག་དེ་འདྲ་བྱས་པ་རེད། རྡོག་རྡོག་ཅིག་མཇུག་སྡོམ་བྱས་པ་ཡིན་ན་དང་པོ་དང་པོ་དེ་ད་ཁྱོན་ཡོངས་ནས་མདོ་དབུས་མཐོ་སྒང་གི་མཚོ་གི་རྒྱས་པའི་ནང་གི་རྒྱས་ཚད་ཅིག་ཡོད་རེད་བ། རྒྱས་ཚད་དེ་ཟི་ལིང་མདུན་མཚོ་དེ་ཆེ་ཤོས་ཅིག་ཡོད་རེད། གཉིས་པ་ནི་ང་རང་སྒེར་ཐོག་ལ་བཤད་ན་ད་ས་གནས་ས་ཐོག་གི་འབྲོག་པ་དང་ཁོ་རང་ཚོ་ལ་བཀའ་མོལ་ཞུས་པའི་བརྒྱུད་རིམ་ནང་ལ་ཁོ་རང་ཚོ་གིས་ང་ལ་རེ་འདུན་དང་དེ་འདྲ་བཏོན་ཡོད་རེད། དེ་ཡིན་དུས་ད་ངས་ཀྱི་དེའི་རྒྱུ་མཚན་ཐོག་གཉིས་ཐོག་ནས་ངས་དེ་ཞིབ་འཇུག་དེ་གཅིག་བྱས་པ་ཡིན། གཙོ་བོ་ཁོ་རང་ཚོ་ལ་སྐད་ཆ་འདྲི་ཡག་རེད། སྤྱི་ཚོགས་ཞིབ་འཇུག་ཐོག་ནས། ལགས་རེད། རྒན་ལགས། ཨ་ནི་རྒན་ལགས་ད་ལྟ་གསུང་ཡག་དེ་དཔེ་གསལ་བོ་རེད། ད་དཔེར་ན་བོད་ལ་དངོས་གནས་ད་ལྟ་ཟི་ལིང་མཚོ་དེ་དེ་འདྲས་ཀྱི་མཚོ་དེ་རྒྱ་ཆེ་རུ་འགྲོ་ཡག་དེ་འབྲོག་པ་ལ་དཀའ་ངལ་འཕྲད་ཀྱི་ཡོད་ན། ད་བོད་ལ་མཚོ་ད་ལྟ་བརྒྱ་ཕྲག་མང་པོ་རེད། དེ་ཚོ་དེ་མཚོ་གཞན་དུ་གཞན་དུ་དེ་ནང་བཞིན་རྒྱས་ཀྱི་ཨ་ནི་འབྲོག་སྡེ་གཞན་དུ་གཞན། ཨ་ནི་རྩྭ་ས་གཞན་དུ་གཞན་ལ་ཡང་ཏན་ཏན་དཀའ་ངལ་འཕྲད་སྲིད་པ་རེད། དེ་ཡིན་དུས་ད་རྒན་ལགས་ཀྱིས་ཨ་ནི་འབྲོག་སྡེ་གཞན་དུ་གཞན་དང་ཨ་ནི་དེ་ཚོ་ལ་ཡང་ད་ལྟ་རྒན་ལགས་ཀྱི་ཉམས་ཞིབ་དེ་གི་བཀའ་དྲིན་ལ་བརྟེན་ནས་ཏན་ཏན་ཨའོ་ད་ནི་མ་འོངས་པ་འདི་འདྲས་ཅིག་ཡོང་ས་རེད། ང་ཚོས་གདོང་ལེན་འདི་འདྲས་ཅིག་བྱེད་དགོས་ས། ད་རྒན་ལགས་ཀྱི་འབྲོག་སྡེ་ད་མ་འོངས་པ་ལམ་སྟོན་ག་རེ་འདྲ་བོ་ཞིག་ལགས་སོ། བསྟན་པ་རྒྱལ་མཚན་ལགས། ཁྱེད་རང་དེ་སྐད་དེ་ཏོག་ཙམ་འགག་སོང་། ཡིན་ན་ངས་སྤྱིར་བཏང་གོ་སོང་། གཙོ་བོ་ཁྱེད་རང་དྲི་བ་དེ་དེ་རེད་པ། ད་ང་རང་གི་ཞིབ་འཇུག་བརྒྱུད་དང་གི་དེ་ནས་གནས་ཚུལ་དེ་མ་འོངས་པ་ལ་ཅིག་གནམ་གཤིས་འགྱུར་ལྡོག་རྐྱེན་པས་དེ་མིན་ན་གནམ་གཤིས་འགྱུར་ལྡོག་འབྲེལ་ཡོད་ཀྱི་དཀའ་ངལ་འཕྲད་དུས་དེ་ལ་གདོང་ལེན་ག་འདྲས་བྱེད་དགོས་མེད་ཅིག་དེའི་ཐོག་ལ་ང་རང་ཚོ་གི་ང་རང་གི་ད་ལྟ་ཞིབ་འཇུག་དེ་བརྒྱུད་ནང་གི་དེའི་ཐོག་ལ་ཅིག་ཤེས་ཚུལ་དང་ཅིག་ག་རེ་ཡོད་མེད་དེ་རེད་པ། དེའི་ཐོག་ལ་གཙོ་བོ་བཤད་ཡག་དེ་རེད། ད་ང་རང་བལྟས་ན་མཇུག་སྡོམ་བྱས་ན་ད་གཙོ་བོ་གཙོ་བོ་དེ་རེད། ད་ལྟ་མཚོ་དེ་རྒྱས་སོང་དུས། མཚོ་དེ་གི་རྒྱས་པའི་རྒྱུ་མཚན་གྱིས་ད་ལྟ་དེ་འབྲོག་པ་ད་མང་ཚོགས་ས་གནས་ས་ཐོག་དེ་ར་ལ་འབྲོག་སྡེ་མང་པོ་ཆགས་བསྡད་ཡོད་རེད་པ། དེ་ཆགས་བསྡད་དུས་དེ་གི་ཤུགས་རྐྱེན་དེ་མི་ཚང་རྦད་དེ་ཁོད་སྙོམས་པོ་ཡོད་མ་རེད། མི་ཚང་གཅིག་ནས་གཅིག་བར་དུ་འགའ་ཤས་མཚོ་དེ་ཐག་ཉེ་གི་ཡོད་རེད། འགའ་ཤས་ཐག་རིང་གི་ཡོད་རེད་བ། ཐག་ཉེ་བ་དེ་དཀའ་ངལ་ཆེ་འཕྲད་དེ་ཡོད་རེད། དེ་ཡིན་དུས་ངས་དཔྱད་རྩོམ་དེའི་ཐོག་ལས་གཞུང་ལ་ལབ་ཡག་གི་སྐད་ཆ་གཙོ་བོ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་སྲོལ་རྒྱུན་ནང་བཞིན་ཐུན་མོང་ཐོག་ལས་རྩྭ་ཐང་དེ་དོ་དམ་བྱས་པ་ཡིན་ན། ད་མ་འོངས་པ་ཡིན་ན་རེད། ད་ལྟ་ཡིན་ན་རེད། གནམ་གཤིས་འགྱུར་ལྡོག་རྐྱེན་པས་ཀྱི་དཀའ་ངལ་མང་པོ་འཕྲད་དུས་ཐུན་མོང་ཐོག་ལས་གདོང་ལེན་བྱས་ན། དེ་དམིགས་བསལ་གྱི་ད་ཅི་དགོས་པ་རྒྱུ་མཚན་ཅིག་ཡོད་རེད། ད་ད་ལྟ་གཞུང་གི་གཙོ་བོ་ད་ལྟ་རྒྱ་ནག་གཞུང་གིས་བོད་ཀྱི་འབྲོག་ཁུལ་འཕེལ་རྒྱས་དང་རྩྭ་ཐང་དོ་དམ་ཐོག་ལས་གཙོ་བོ་བཅངས་པའི་གི་དམིགས་ཡུལ་གཙོ་བོ་རྡོག་རྡོག་བཤད་པ་ཡིན་ན། ད་འཕོ་འགྱུར་གཏོང་ཡག་དེ་རེད། འཕོ་འགྱུར་གཏོང་ཡག་དེ་རེད། དཔེ་ཆ་ན་ད་ཁོ་རང་ཚོ་གི་བསམ་བློ་ག་འདྲ་ཅིག་ཡོད་རེད་ཟེར་ན། ད་སྔ་མའི་གི་ཐུན་མོང་གི་རྩྭ་ས་ཕྱིར་གཏོང་བྱེད་ཡག་གི་ལམ་ལུགས་ཅིག་ཡོད་རེད་པ། ད་རྗེས་ལུས་རྣམ་པ་ཡིན་པའི་གི་ལྟ་ཚུལ་ཅིག་ཡོད་རེད། ད་རྗེས་ལུས་རྣམ་པ་ཡིན་པའི་ལྟ་ཚུལ་ཅིག་ཡོད་དུས། ད་ཁོ་རང་ཚོ་གི་ད་ལྟ་བསམ་བློ་ག་རེ་ཅིག་ཡོད་རེད་ཟེར་ན། ད་རྦད་དེ་དེང་རབས་ཀྱི་ལམ་ནས་ཅིག་མི་སྒེར་སོ་སོ་ལ་ས་བགོ་བཤའ་རྒྱག་སྟངས་ཀྱི་དེ་འདྲས་ཅིག་གདོང་ལེན་བྱས་ན་ཡག་ཡོད་རེད་ཟེར། དེ་འདྲས་ཆགས་བསྡད་ཡོད་རེད། ཡིན་ན་ངའི་ཞིབ་འཇུག་དེའི་ཐོག་ལས་བལྟས་པ་ཡིན་ན། དངོས་གནས་བྱས་ན་ཐུན་མོང་ཐོག་ལས་གདོང་ལེན་བྱས་ན། དེ་ནུས་པ་དེ་ཤུགས་ཆེ་རུ་གཏོང་གི་ཡོད་རེད། ཡིན་ན་ད་ལྟ་ཐོག་ལས་ཁྱོན་ཡོངས་ནས་ད་ལྟ་གཞུང་གི་བོད་ནང་ལ་གི་སྲིད་བྱུས་ཐོག་ལ་བལྟས་པ་ཡིན་ན། ད་དེ་འགྱུར་ལྡོག་དེ་ངའི་དཔྱད་རྩོམ་ནང་ལ་བཤད་བཞག་པའི་ནང་བཞིན་གྱི་དེ་ད་ལྟ་ཡིན་ན་ད་ས་བགོ་བཤའ་རྒྱག་ཡག་ད་དེ་འདྲས་མང་པོ་ཅིག་བྱེད་ཀྱི་ཡོད་རེད་བ། དེ་མི་རྗེས་དང་གི་སྔ་མའི་གི་སྲོལ་རྒྱུན་ནང་བཞིན་བསྡད་ཐུབ་པ། དེ་འདྲས་ཅིག་འབོད་སྐུལ་དེ་བྱེད་ཀྱི་ཡོད་རེད། དེ་ནས་ཡིན་ན་དེ་ལ་གཞུང་གིས་དེ་ལ་ཉན་དང་གི་ཅིག་འགྱུར་ལྡོག་བཏང་ཡག་དེ་དེ་བཏང་བྱས་ན་ཁག་སེ་དེ་ཆགས་ཡོད་རེད། ཡིན་ན་ད་ང་ཚོ་ཞིབ་འཇུག་པ་ནས་ལས་འགན་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྔོན་ལ་དེ་གནས་ཚུལ་ག་རེ་ཡིན་མིན་དེ་མཁོ་འདོན་ཅིག་བྱེད་ཐུབ་རེད་བ། སྔོན་ལ་མཁོ་འདོན་ཅིག་བྱེད་རེད་བ། དེ་ནས་རྗེས་མ་འགྱུར་ལྡོག་བྱུང་མི་བྱུང་ད་རྗེས་ལ་ཅིག་འབོད་སྐུལ་བྱེད་ཡག་དང་དེའི་ཐོག་ལས་ཅིག་བཤད་ཡག་རེད་བ། སྔོན་ལ་གནས་ཚུལ་དེ་ཅིག་ཤེས་ན་དེ་ཡང་ཕན་ཐོགས་ཅིག་ཡོང་གི་ཡོད་རེད་བ། ཡིན་ན་འགྱུར་ལྡོག་ཅིག་ཡོང་གི་ཡོད་མེད་དེ་ཐོག་ལས་ང་དངོས་ཡོད་བཤད་པ་ཡིན་ན་ང་རེ་བ་ཆེན་པོ་བཅང་གི་མེད། ད་ལྟ་དེ་དཔེ་ཆ་ན་ད་ལྟ་ང་ཚོ་བལྟས་པ་ཡིན་ན་མཚོ་དང་ད་ལྟ་གནམ་གཤིས་འགྱུར་ལྡོག་རེད། ཡིན་ན་ཁྱེད་རང་ང་ཚོ་ཚང་མ་གི་ཤེས་གསལ་ལྟར་ད་ལྟ་དེ་བོད་ནང་ལོགས་ཀྱི་གནས་ཚུལ་ག་རེ་ཡིན་ན། གནམ་གཤིས་དང་ཅིག་དཔལ་འབྱོར་དང་ཁོར་ཡུག་དང་གཅིག་པ་ཐུག་ཡོད་མ་རེད། དེ་སྒང་ལ་གནས་ཚུལ་ཆེན་པོ་ཅིག་བསྡད་དེ་ཡོད་རེད། གནས་ཚུལ་ཆེན་པོ་དེ་ཁྱད་བསད་མ་བྱུང་དུས་གནས་ཚུལ་ཆུང་ཆུང་དེ་ཚོ་ཡོད་པ་ཡིན་ན་ད་ཁྱད་བསད་བྱེད་ཡག་ད་ཁག་པོ་ཅིག་རེད། ཡིན་ན་ང་ཚོ་གི་ད་ལྟ་འོས་འགན་དེ་ད་སྔོན་ལ་གནས་ཚུལ་དེ་ག་རེ་ཡོད་མེད་དེ་ཕར་ཕྱི་ལོགས་ལ་བསྟན་ཡག་རེད་པ། རྒྱལ་སྤྱིའི་ཐོག་ཡིན་ན་རེད། ད་རྒྱ་ནག་གཞུང་ལ་ཡིན་ན་རེད། ང་ཚོ་བོད་ནང་ལོགས་ཡིན་ན་རེད། སྔོན་ལ་གནས་ཚུལ་དེ་འདྲས་འདུག་ཟེར་བ། ང་ཚོ་ཞིབ་འཇུག་པ་ལས་བལྟས་པ་ཡིན་ན་དེ་འདྲས་དེ་འདྲས་བྱས་ན་ཡག་པོ་འདུག་ཡིན་ན་ཁྱེད་རང་ཚོ་དེ་སྲིད་ཇུས་བསྟན་མཁན་གྱི་རྣམ་པས་ཀྱི་དེའི་ཐོག་ལ་ཅིག་དོ་སྣང་བྱུང་ན་ཡག་པོ་འདུག་ཟེར་ཡ་མིན་གི། དེ་མིན་དེ་ལ་དངོས་གནས་འགྱུར་ལྡོག་ཡོང་གི་རེད་ཟེར་ད་རེ་བ་ཆེན་པོ་དེ་མི་འདུག་དངོས་ཡོད་བཤད་ན། ལགས་སོ་རྒན་ལགས། ད་ངའི་དྲི་བ་ད་ལྟ་ཐུང་ཐུང་གཉིས་ཤིག་ཡོད། གཅིག་ད་ལྟ་རྒན་ལགས་ཀྱིས་ད་ལྟ་ཞིབ་འཇུག་གི་གནང་བའི་གི་གནང་ས་གི་ད་ཁུལ་ཅིག་ཡོད་རེད་བ། གྲོང་གསེབ་ཅིག་ཡོད་རེད་བ། ཨ་ནི་འདི་གི་སྒང་ལ་ཡང་རྒན་ལགས་ཀྱིས་ད་འདིའི་ནང་ལ་ས་གནས་འདི་རང་གི་ཐོག་ནས་ཡང་མི་མང་གི་འཚོ་བ་སྐྱེལ་སྟངས་དང་ཡང་ཁོང་ཚོ་གི་ད་སེམས་ཅན་སྒོ་ཟོག་དང་ཨ་ནི་འདི་ས་ཆ་གི་འདི་གི་གནས་སྟངས་ཀྱི་སྒང་ལ་གཅིག་འགྲེལ་བཤད་རྒྱག་རོགས་བྱེད་དེ་གཅིག་ཞུ་ཡས་ཡིན། ཨ་ནི་དྲི་བ་གཉིས་པ་དེ་རྒན་ལགས་ངས་འདི་ཡིན། ད་དཔེར་ན་རྒན་ལགས་ཀྱིས་ད་ལྟ་ཞིབ་འཇུག་གནང་ས་དེ་ཚོ་མང་ཆེ་ད་འབྲོག་པ་ཆགས་བསྡད་ཡོད་རེད། ཨ་ནི་འབྲོག་པ་ཆགས་བསྡད་ཡོད་དུས་ག་ལ་ཨ་ནི་ད་རྒྱ་ནག་གི་ཨ་ནི་ད་ལྟ་འབྲོག་ས་དང་དེ་འདྲའི་འབྲེལ་བའི་ཐོག་ནས་སྲིད་བྱུས་དེ་འདྲ་མང་པོ་ཅིག་ཁོང་ཚོ་གིས་ད་ཟིན་ཡོད་རེད། ད་འདི་སྲིད་བྱུས་འདི་ཟིན་པ་འདི་དམིགས་བསལ་འདི་ད་ཁོང་ཚོ་གིས་བྱས་ན་ད་ག་རེ་ཟེར་དགོས་རེད། ད་བོད་ཀྱི་རྩྭ་ཐང་འདི་ཨ་ནི་ག་རེ་ད་འཕྲོ་བརླག་འགྲོ་གི་འདུག་རྩྭ་ཐང་འདི་སྲུང་སྐྱོབ་ཀྱི་བྱེད་ཆེད་དུ་ཨ་ནི་ཁོང་ཚོ་གིས་ད་བོད་ནང་ལ་སྲིད་བྱུས་གཅིག་འདི་ད་བོད་པའི་གི་རྩྭ་ཐང་འདི་ཨ་ནི་ད་སྒེར་པ་ལ་བཏང་ཡ། ད་སྔོན་མ་ཡིན་ན་ད་རྩྭ་ཐང་དེ་མི་མང་ད་བོད་ཀྱི་ད་ག་རེ་ཟེར་ད་སོ་སོ་ས་གནས་འདི་གི་རང་གི་མི་ཚང་མ་གི་མཉམ་དུ་གི་སེམས་ཅན་སྒོ་ཟོག་མཉམ་དུ་ཁྲིད་བྱས་འཚོ་ཡས་ཀྱི་ལུགས་སྲོལ་ཡོད་རེད། དེ་ནས་ད་ཕྱིས་སུ་ནི་རྒྱ་ནག་གི་སྲིད་བྱུས་དེ་ད་ privatization of land rights use ལབ་ནས་ད་རྩྭ་ཐང་འདི་ཚོ་ཨ་ནི་མི་མང་མི་མང་ལ་ག་རེ་ཟེར་ད་སོ་སོ་ནང་མི་ནང་མི་ལ་བགོ་བཤའ་རྒྱག་ཡས་ཀྱི་དེ་འདྲས་ཀྱི་སྲིད་བྱུས་ཟིན་ཡོད་རེད། འདི་སྲིད་བྱུས་འདི་གིས་ཨ་ནི་རྒན་ལགས་ཀྱིས་ད་ལྟ་ཉམས་ཞིབ་བྱེད་ས་ས་ཆ་དེ་ལ་ཨ་ནི་ག་རེ་ཟེར་ད་ཁྱད་པར་ག་འདྲ་སེ་འགྲོ་ཡོད་རེད། ཨ་ནི་འདི་སྲིད་བྱུས་འདི་ད་ལྟ་རྒན་ལགས་ཀྱིས་ཉམས་ཞིབ་གནང་ས་ཀྱི་ས་ཆ་དེ་ལ་ཨ་ནི་ཁོང་ཚོ་གིས་ད་སྲིད་བྱུས་འདི་ལག་ལེན་བསྟར་ཡོད་པ་ཡིན་ན་ཡོད་ན་ཟེར། ཨ་ནི་བསྟར་ཡོད་པ་ཡིན་ན་ཨ་ནི་དེ་ལ་ད་འགྱུར་བ་དང་ཨ་ནི་ག་འདྲ་ཅིག་ཁྱད་པར་འགྲོ་ཡོད་ན་འོ་འདི་སྒང་ལ་དྲི་བ་གཉིས་པ་འདི་ཡིན་རྒན་ལགས། ལོ་ཐུགས་རྗེ་ཆེ། དྲི་བ་དང་པོ་དེ་ད་ལྟ་དེ་ཞིབ་འཇུག་ཁུལ་གྱི་དེ་ངོ་སྤྲོད་རེད་པ། ཞིབ་འཇུག་ཁུལ་གྱི་ད་ལྟ་དེ་གྲོང་ཚོ་དེ་ད་ང་དེ་ཞིབ་འཇུག་བྱེད་ས་དེ་གྲོང་ཚོ་རེད། ད་ད་ལྟ་ཐོག་ལས་དེ་གཞུང་གི་གོ་རིམ་བྱས་ན་ད་ང་ཚོ་དེར་ཡོད་རེད། གྲོང་ཚོ་ཟེར་དུས་སྲིད་འཛིན་གྲོང་ཚོ་ཟེར་ཅིག་ཡོད་རེད། ད་སྲིད་འཛིན་གྲོང་ཚོ་ཟེར་དུས་དབྱིན་ཇི་ཐོག་ལ་བཤད་ན་Administrative Village། ང་ད་ལྟ་དེ་འཇག་གཞུང་དེ་Administrative Village རེད། དེའི་ནང་གསེས་ལ་ཡང་རང་བྱུང་གྲོང་ཚོ་ཟེར། ནམ་རྒྱུན་ང་ཚོ་གཞུང་གི་དེ་འདྲས་ཞིག་རང་བྱུང་གྲོང་ཚོ་ཟེར་ག་རེ་གོ་གི་ཡོད་རེད་ཟེར་ན། ད་འབྲོག་པ་ཚོ་བྱང་ཐང་བསྡད་བཞག་དུས་ཁོ་རང་བཞིན་སྒང་ནས་དཔེ་བྱས་ན་སྤུན་ཀྱག་གཉིས་གསུམ་བཞི་ལྔ་དྲུག་དེ་ལུང་པ་གཅིག་ན་བསྡད་ཀྱི་རེད་བ། དེ་རང་བྱུང་གྲོང་ཚོ་ཟེར་གྱི་ཡོད་རེད། རང་བྱུང་གྲོང་ཚོ་ད་ལྟ་དེ་འཇག་གཞུང་ལ་རང་བྱུང་གྲོང་ཚོ་བཞི་དེ་སྲིད་འཛིན་གྲོང་ཚོ་འཇག་གཞུང་ཆགས་བསྡད་ཡོད་རེད། དེ་གཅིག་རེད། ད་ལྟ་གི་ནུས་པ་དེ་ཡིན་ན། དེ་ནས་ད་ལྟ་ས་ཆ་དེ་ར་ལ་ཁྱོན་ཡོངས་ནས་དཔེ་བྱས་ན་ང་ཚོ་ནམ་རྒྱུན་བལྟས་པའི་འོག་ནག་ཆུ་ཟེར་དུས་ཅིག་དབྱར་རྩྭ་དགུན་འབུ་ཡོད་པའི་གི་དེ་འདྲས་ཅིག་བསམ་བློ་ཅིག་འཁོར་གི་རེད་པ། ཡིན་ན་ད་ལྟ་དེའི་ས་ཆ་དེ་ར་ལ་དབྱར་རྩྭ་དགུན་འབུ་རྐང་གཅིག་ཡོད་མ་རེད། ཁོ་ནག་ཆུ་གི་ནག་ཆུ་དེ་ཡིན་ན་ཁྱོན་ཡོངས་ནས་བཤད་ན་ནག་ཆུ་དེ་ང་ཚོ་ད་ནག་ཆུ་ནང་ལོགས་ཀྱི་མི་གི་སྐད་ཆ་བཤད་ཚུལ་ནང་ལ་ཡང་ནག་ཆུ་ནང་ལོགས་ལ་སྟོད་སྨད་བར་གསུམ་དབྱེ་གི་ཡོད་རེད། ད་ལྟ་དེ་སྟོད་རེད། ད་ད་ལྟ་དེ་ནག་ཆུ་གི་སྟོད་ཟེར་གི་རེད། ང་ཚོ་སྟོད་ཁུལ་ལ་དབྱར་རྩྭ་དགུན་འབུ་རྐང་གཅིག་ཡོད་མ་རེད། དེ་ནས་ཐག་ཉེ་འགྲམ་བལྟས་པ་ཡིན་ན་ད་ལྷ་ས་ཇོ་བོ་རིན་པོ་ཆེ་ཇོ་ཁང་ནས་བརྩིས་པ་ཡིན་ན་ད་ལྟ་གྲོང་ཚོ་དེ་བར་དུ་ལ་ཀི་ལོ་མི་ཊར་500་གྲག་ས་513་ཟེར་གི་ཡོད་རེད། དེ་འདྲ་ཅིག་རེད། དཔལ་འབྱོར་དེ་བརྟེན་ས་གཙོ་བོ་དེ་ད་སེམས་ཅན་ར་རེད། གཡག་བྱས། དེ་ནས་ར་ལུག་བྱས། རྟ་བྱས། ད་ད་ལྟ་ཡིན་ན་རྟ་ཡིན་ན་བེད་སྤྱོད་ཞེ་དྲག་ཡོད་མ་རེད། ད་མང་ཆེ་གི་ད་ལྟ་དེ་འཕྲུལ་རྟ་ཡིན་ན་རེད། དེ་ན་སྦག་སྦག་ཟེར་གི་འདུག་ག་སྦག་སྦག་དེ་འདྲའི་ཐོག་ལ་བེད་སྤྱོད་བཏང་། ད་ལྟ་དེ་ནས་རླངས་འཁོར་མང་པོ་ཡོད་རེད། ད་ལྟ་དེ་དེ་ཐོག་ལས་དེ་ནས་ར་ལུག་དེ་མང་ཤོས་རེད། ར་ལུག་མང་ཤོས་ཡིན་དགོས་ལ་རྒྱུ་མཚན་ག་རེ་ཟེར་ན། ད་ད་ལྟ་དེ་ས་ཆ་དེ་ར་ལ་ནགས་དང་སྤང་ཡོད་རེད་པ། ནགས་དང་སྤང་ཉུང་ཉུང་རེད། གཙོ་བོ་དེ་བྱེ་ཐང་དེ་རེད། རྒྱང་ནས་བལྟས་དུས་རྩྭ་ཐང་ཆགས། འཁྲིས་ལ་སླེབས་པ་ཡིན་ན་ཡང་རྩྭ་བར་དུ་ལ་ད་ལྟ་དེ་ཡོད་རེད། བྱེ་མ་རེད། དེ་ཡིན་དུས་ད་ནོར་གཙོ་བོ་དེ་གཡག་བརྟེན་ས་དེ་ནགས་དང་སྤང་དགོས་ཀྱི་ཡོད་རེད། ནགས་དང་སྤང་ཉུང་དུས་ད་ལྟ་དེ་ལུང་པ་དེ་ར་ལ་མང་ཆེ་གི་དེ་ར་ལུག་རེད། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་ལོ་རྒྱུས་བརྒྱུད་རིམ་བཤད་པ་ཡིན་ན་འཇག་གཞུང་ལུང་པ་དེ་སྔས་མ་བྱས་ན་1959འི་གོང་ལ་ཡིན་ན་ནགས་ཚང་ཚོ་དྲུག་ཟེར། ནག་ཆུ་སྟོད་ཁུལ་དང་མངའ་རིས་ཀྱི་སྨད་ཁུལ་ལ་ནགས་ཚང་ཚོ་དྲུག་ཟེར་དུས་ཡང་དེ་ས་གནས་ས་ཐོག་ཐོག་ལ་བཤད་པ་ཡིན་ན་ཡང་དེ་ཚོ་པ་དྲུག་དེ་སྤྱིར་བཏང་བྱས་ན་དཔྱད་གཞིའི་ཡིག་ཆ་ན་ཡོད་པའི་གི་ཚོ་པ་ཅིག་རེད། དེའི་སྐབས་ལ་ང་ཚོ་དེའི་ཐོག་ལས་སྲིད་འཛིན་དེ་ཁོངས་གཏོགས་དེ་དེ་ང་ཚོ་ལྷ་ས་སྡེ་པ་གཞུང་གི་ཁོངས་གཏོགས་རེད། དཔེ་ཆ་ནག་ཆུ་སྟོད་ཁུལ་ལ་ཡང་ཁག་གཉིས་ཡོད་རེད། ཁག་གཅིག་ཡིན་ན་པཎ་ཆེན་བླ་བྲང་གི་ཁོངས་གཏོགས་རེད། ད་ལྟ་དེ་ཡིན་ན་ནགས་ཚང་ཚོ་དྲུག་དེ་ད་ལྟ་དེ་རེད། སྡེ་པ་གཞུང་གི་ད་ལྟ་ནགས་ཚང་ཚོ་དྲུག་སྡེ་པ་གཞུང་གི་མངའ་ཁོངས་ཆགས་བསྡད་ཡོད་རེད། འོ་ལོ་རྒྱུས་ཤིག་ན་དེ་འདྲ་ཅིག་རེད། དེ་ནས་ཁྱེད་རང་གིས་བཤད་ཡག་དེ་ན་ད་རྩྭ་ཐང་བགོ་བཤའ་རྒྱག་ཡག་དེ་རེད། ད་རྩྭ་ཐང་བགོ་བཤའ་རྒྱག་ཡག་དེ་དངོས་གནས་སྲིད་ཇུས་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ཁྱོན་ཡོངས་ལ་ཅིག་བལྟས་ན་1959་ནས་2000་བར་དུ་ད་ལྟ་འཇག་གཞུང་ལུང་པ་ལ་དཔེ་བཞག་པ་ཡིན་ན། འཇག་གཞུང་ལུང་པ་ཡིན་ན་རེད། ཐ་ན་ནག་ཆུ་ཁྱོན་ཡོངས་ལ་དཔེ་བཞག་པ་ཡིན་ན་1959་ནས་1999་ས་རེད་པ། ད་དེའི་ལོ་40་ནང་ལ་ད་དེའི་ཐོག་ལས་ཆབ་སྲིད་འཕོ་འགྱུར་ཆེན་པོ་བྱུང་ཡོད་རེད། ཡིན་ན་རྩྭ་ཐང་དོ་དམ་བྱེད་སྟངས་ཐོག་ལས་ཁྱད་པར་ཞེ་དྲག་བྱུང་ཡོད་མ་རེད། སྤྱིར་བཏང་བྱས་ན་ཐུན་མོང་ཐོག་ལས་རེད། ང་ཚོ་སྲོལ་རྒྱུན་ཐོག་ལས་བཤད་ན་ད་རྩྭ་ཐང་དེ་མཉམ་ཟ་རེད། མཉམ་ཟ་མཉམ་འཐུང་། ས་དང་ཆུ་དེ་མཉམ་ཟ་མཉམ་འཐུང་རེད། ད་ཤོག་ཁ་ཤོག་ཁ་ཡོད་རེད་པ། ཤོག་ཁ་ཤོག་ཁ་ནང་ལོགས་ལ་ཁོ་ང་ཤོག་ཁ་གཅིག་ཡིན་ན་ང་རང་ཤོག་ཁའི་ནང་ལོགས་རྩྭ་ཟ་ཆུ་འཐུང་། ཁྱེད་རང་ཤོག་ཁ་གཞན་དག་ན་རྩྭ་ཟ་ཆུ་འཐུང་། དེ་ནས་དཀའ་ངལ་བྱུང་བའི་རང་བྱུང་ཁུལ་གྱི་དཀའ་ངལ་དེ་འདྲ་བྱུང་བའི་སྐབས་ལ་ཤོག་ཁ་གཅིག་ནས་ཤོག་ཁ་གཅིག་གི་ས་ཆ་ལ་དེ་འདྲའི་རྩྭ་གཡར་ཡག་ལ་སེམས་ཅན་ཕར་དེད་བཏང་གི་དེ་འདྲའི་རྩྭ་ཟ་ཆུ་འཐུང་ཞིག་ལ་བྱུང་ཡོད་མ་རེད། ད་2000་ཐམ་པ་ནས་ད་2000་ཚད་མ་ཚད་དེའི་བར་དུ་ལ་ད་གིན་ཁྱེད་བློ་བཟང་དབྱངས་མཚོ་ལགས་ཁྱེད་རང་གོང་གི་ཞུ་ཡག་རེད། རྩྭ་ཐང་དོ་དམ་ད་ལྟ་དེ་སྒེར་ས་འགྱུར་ཡག་དེ་ད་དེ་གཙོ་བོ་དེ་བདག་དབང་མ་རེད། ད་ད་ལྟ་གཞུང་ངོས་བལྟས་ན་ས་ཆ་གང་ས་བདག་དབང་དེ་ད་གཞུང་ལ་ཡོད་ཟེར་གི་ཡོད་རེད། ད་ང་ཚོ་ཡོད་པ་དེ་ད་རྡོག་རྡོག་བཤད་པ་ཡིན་ན་བེད་སྤྱོད་ཀྱི་དབང་ཆ་དེ་རེད། དབྱིན་ཇི་ཐོག་ལ་བཤད་ན་use right, use right ཟེར་བ་དེ་ད་སྒེར་ལ་གཏད་རེད། ད་སྒེར་ལ་གཏད་དུས་གཞུང་གིས་དེའི་ཐོག་ལ་རིག་པའི་གཞུང་ལུགས་སྒང་ལ་ཁོ་རང་ཚོ་ད་སྲིད་ཇུས་ག་རེ་ཡིན་ན་ཁོ་རང་ཚོ་གི་སྒང་ལ་རིག་པའི་གཞུང་ལུགས་ཅིག་དེ་ལ་རྒྱབ་རྟེན་ཅིག་དགོས་ཀྱི་རེད་པ། དེ་རྒྱབ་རྟེན་ག་རེ་ཟེར་ན་ད་དབྱིན་ཇི་ཐོག་ལ་བཤད་ན་The Tragedy of the Commons ཁྱེད་རང་ཚོ་ཚང་མ་རྒྱུས་ཡོད་རེད། བོད་སྐད་ཐོག་ནས་ད་ལྟ་དེ་སྤྱི་ནོར་གྱི་སྐྱོ་གར་ཟེར་རེད་པ། ད་ཁོ་རང་ཚོ་གཞུང་གི་བསམ་ཚུལ་ལ་བྱེད་དུས་ད་རྩྭ་ཐང་དེ་ཐུན་མོང་བྱེད་དུས། མི་ཚང་མས་གི་ད་ལྟ་བེད་སྤྱོད་བཏང་ཡིན་ན་བདག་པོ་ཡག་པོ་རྒྱག་གི་མི་འདུག་ཟེར་རེད་བ། དཔེ་ཆ་ངའི་ད་ང་རང་ད་གཞུང་གི་ལྟ་ཚུལ་རེད། ད་ང་གི་རྩྭ་ཐང་དེ་བལྟས་དུས་འོ་རྩྭ་ཐང་དེ་ད་གཞུང་རེད། ད་ང་དམིགས་བསལ་གི་ངའི་གི་ད་ལ་བདག་སྐྱོང་ད་དེ་ལ་ཅིག་གཅེས་པོ་བྱེད་དགོས་རྒྱུ་མཚན་མི་འདུག་ཟེར། འོ་དེ་འདྲ་བྱེད་དུས་མི་ཚང་གཅིག་གི་ཟོག་མང་དུ་བཏང་། གཉིས་ཀྱི་ཟོག་མང་དུ་བཏང་། ད་ཁྱོན་ཡོངས་དེ་རྩྭ་ཐང་དེ་འཕྲོ་བརླག་ཕྱིན་པས་ན། དེ་གི་གནོད་སྐྱོན་དེ་སྒེར་ལ་ཕོག་གི་མ་རེད། ཁེ་ཕན་དེ་སྒེར་ལ་ཡོད་རེད་ཟེར། ཟོག་མང་དུས་ད་ཁེ་ཕན་དེ་ཡོང་འབབ་དེ་ཁེ་ཕན་མང་གི་རེད་བ། ཡིན་ན་དེ་གི་སྐྱོན་དེ་གཞུང་ལ་ཕོག་གི་ཡོད་རེད། དེ་ཕོག་དུས་དེའི་རྒྱུ་མཚན་བསྟན་སྟངས་ཀྱི་རྩྭ་ཐང་དེ་ཡིན་གཅིག་མིན་གཉིས་དེ་སྒེར་སར་ཡོད་དགོས་རེད་ཟེར་དེ་འདྲ་བྱས་པ་རེད། ད་ལྗགས་ལུང་གྲོང་ཚོ་ལ་བཤད་པ་ཡིན་ན་2002་ལོ་ལ་དེ་དངོས་སུ་ལག་བསྟར་བྱས་པ་རེད། དེ་གོང་ལ་རྦད་དེ་སྲིད་འཛིན་གྲོང་ཚོ་རེད་བ། ཐང་གི་གོང་ལ་ངས་སྲིད་འཛིན་གྲོང་ཚོ་དེ་ཁོ་རང་ཚོ་ད་ལྟ་དེ་སྔས་མ་ནང་བཞིན་དེ་རྩྭ་ས་རྩྭ་དང་ཆུ་གཉིས་མཉམ་ཟ་མཉམ་འཐུང་རེད། དེ་2002་ལོ་ལ་དེ་སྒེར་ལ་བགོས་པ་རེད། ད་མི་སྒེར་སོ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 ་ས་དཔེ་ཆ་ན་རྡོག་རྡོག་གཉིས་གསུམ་གཉིས་གསུམ་དེ་འདྲ་བྱས་ཡོད་རེད། ད་དེ་ཡིན་དུས་དེའི་ཐོག་ལ་གནས་ཚུལ་ག་རེ་བྱུང་ཡོད་ཟེར་ན། སྔོན་ལས་ལོ་གཅིག་གོང་ལ་རྩྭ་ཐང་དེ་བགོ་བཤའ་བརྒྱབ་དུས་2003་ལོ་གི་ཟླ་བ་9་པའི་ཚེས་པ་1་ལ། ད་མཚོ་དེ་རྒྱས་པ་རེད། དེའི་གོང་ལ་མཚོ་དེ་རྒྱས་རྒྱས་ཏེ་ཡོང་གི་ཡོད་རེད། དུས་ད་གིན་གོང་ལ་ཞུས་པ་ནང་བཞིན་1970་ནང་ལ་རྒྱས་ཡོང་གི་ཡོད་རེད། དེ་ནས་ཡིན་ན་དེའི་བར་དུ་ལ་ད་ལྟ་མཚོ་ཟི་ལིང་ད་ལྟ་འཇག་གཞུང་ལུང་པ་དེ་བལྟས་པ་ཡིན་ན་ཁོ་ལ་རི་རྡོག་རྡོག་ཞིག་གིས་བཀག་སྟེ་འདུག་བ། མཚོ་དེ་རྒྱས་ཡོང་གི་འདུག་ད་2013་གི་ཟླ་9་པའི་ཚེས་པ་1་ལ་ཧོབ་ས་ཁ་ད་གིན་བཀག་སྡོམ་མི་གི་རི་རྡོག་རྡོག་ཅིག་ཡོད་རེད་བ། ད་ཁོ་རང་ཚོ་ཡུལ་སྐད་ནང་ལ་བྱས་ན་ཐིམ་བོར་ཟེར་གི་རེད། ཐིམ་བོར་ཟེར་གི་རི་རྡོག་རྡོག་ཆུང་ཆུང་དེ་འདྲ་ཟེར་གི་རེད། དེ་མཚོ་དེ་རྣམ་པ་རྒྱས་དུས་དེ་ལུང་པ་གང་ཚ་ཆུ་གིས་བླངས་པ་རེད་བ། དེ་བླངས་ཚར་དུས་ད་ས་རྦད་དེ་སྒེར་ས་ཆགས་དུ་ཡོད་བ། ད་གིན་ད་སྒེར་ས་ཆགས་དུས་འགའ་ཤས་དེ་གོང་ལ་ངས་ཞུས་པ་ཡིན། འགའ་ཤས་དེ་རྩྭ་དེ་ས་དེ་མང་ས་མཚོ་འོག་ལ་ཤོར་རེད། འགའ་ཤས་དེ་ཉུང་ས་ཤོར་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་དེ་གནོད་སྐྱོན་དེ་ཁུར་སྙོམས་པོ་མེད་དུས་ད་གྲོང་ཚོ་དེ་ཁོ་རང་ཚོ་གྲོས་བསྡུར་བྱེད་སྟངས་ཀྱི་ལས་མང་ཚང་མ་གྲོས་བསྡུར་བྱེད་སྟངས་ཀྱི་ད་ང་ཚོ་སྔས་མ་ནང་བཞིན་མཉམ་ཟ་མཉམ་འཐུང་བྱས་ན་འགྲིག་ས་རེད། སྐྱིད་ན་མཉམ་སྐྱིད་བྱེད། སྡུག་ན་མཉམ་སྡུག་བྱེད་ཟེར་གཞུང་ལ་དེ་འདྲའི་རེ་འདུན་ཞུས་པ་རེད། སྔོན་ལ་གྲོང་ཚོ་ནང་ལོགས་ལ་ཁོ་རང་ཚོ་གྲོས་བསྡུར་བྱས་ཚོགས་འདུ་ཚོགས། དེ་ནས་ད་ལྟ་དེ་རྒྱ་སྐད་ཐོག་ལ་ཤང་ཟེར་གི་རེད་བ། ད་ད་ལྟ་དབྱིན་ཇི་ཐོག་ལ་ཐང་ཤེབ་ཟེར། ང་ཚོ་བོད་སྐད་ཐོག་ལ་ཡུལ་ཤོག་ཟེར་དེ་འདྲ་ཟེར། ཡུལ་ཤོག་ལ་ཞུས་ཤིང་ཡུལ་ཤོག་ནས་དེ་འདྲ་ཐག་ཆོད་གི་ཡོད་མ་རེད། ཐང་ཆེན་རྫོང་ལ་ཡར་ཞུས་དུས་ད་རྫོང་གི་ད་དམིགས་བསལ་དཀའ་ངལ་དེ་འདྲ་ཅིག་ད་མཐོང་གི་ཡོད་རེད་བ། དེ་ཡིན་དུས་ད་དེ་ཐོག་ལ་ད་ཁྱེད་རང་ཚོ་སྔས་མའི་གི་རྩྭ་ཐང་དོ་དམ་ཐོག་ལ་དེ་བསྐྱར་གསོ་དེ་བྱས་ན་འགྲིག་གི་འདུག་ཟེར། ད་སྒེར་ས་དེ་ཐབས་ཀྱིས་ཡང་སྤྱི་ས་ལ་འགྱུར་བ་རེད། འོ་དེ་འདྲ་ཅིག་ཆགས་ད་རེད། བརྒྱུད་རིམ་དེ་འདྲ་ཅིག་རེད། ལགས་སོ། རྒན་ལགས། ཨ་ནི་རྒན་ལགས་ད་ལྟ་ཨ་ནི་ད་མཚོ་ཆེ་བའི་སྐབས་སུ་ལ། བསྟན་པ་ལ་ཏིག་ཙམ་ཅིག་གོ་ཨ་ནི། དོག་པོ་ཆེ་པོ་བྱུང་སོང་ཟེར་ཡ་དེ་བཤད་ཡོད་དེ། ད་དེ་དང་འབྲེལ་ནས་ཨ་ནི་ཡང་སྐྱེ་ཁམས་ནང་ལ་ཡང་སྤྱིར་བཏང་ནས། ད་ཡོང་གི་འདུག་གས། ནི། ཏིག་ཙམ་སྒུག་ཨ། ཡོང་འདུག་ཡོང་འདུག་རྒན་ལགས། ཏིག་ཙམ་སྒུག་ཨོ། ཏིག་ཙམ་སྒུག་ཨ། ཏིག་ཙམ་ཅིག་སྒུག་རོགས་ཨ། སྐར་མ་གཅིག་བཞུགས་རོགས་ཨ། ནི་དེ། རྣམ་པ་ཚོ་དགོངས་འགལ་མེད་པ་བྱས། ད་ལྟ་ཕལ་ཆེར། རྒན་ལགས་ཀྱིས་ད་ལྟ་རྒན་ལགས་གསུང་ཡ་དེ་དཔེ་མི་སྲིད་ང་ཚོ་གནད་འགག་ཆེན་པོ་ཆགས་བསྡད་རེད། ག་རེ་ཟེར་ན། སྤྱིར་བཏང་བོད་ལ་དཔེ་མི་སྲིད་མཚོ་མང་པོ་རེད་བ། མཚོ་མང་པོ་ཡོང་དུས་མཚོ་གཅིག་ལ་དཀའ་ངལ་འཕྲད་པ་ཡིན་དུས་དེ་ལྟ་བུའི་མཚོ་གཞན་དུ་གཞན་གྱི་དཀའ་ངལ་འཕྲད་ཡོང་དུས་ཨེ་འདི་བས་ས་མང་པོ་ཞིག་ལ་ཨ་ནི་སྤྱི་མཚུངས་ཀྱི་དཀའ་ངལ་འཕྲད་ཡོང་གི། དེ་ཡིན་དུས་རྒན་ལགས་ཀྱིས་ད་ལྟ་དཔྱད་རྩོམ་འདི་གི་བཀའ་དྲིན་ལ་བརྟེན་ནས་ཨ་ནི་མ་འོངས་པ་བོད་ཀྱི་ས་ཆ་མང་པོ་ཞིག་དཀའ་ངལ་འཕྲད་ཡ་ཡོད་པ་དེ་དེ་ལ་གདོང་ལེན་བྱེད་ཐབས་ཀྱི་ལམ་ཞིག་ཏན་ཏན་ད་ལྟ་འདི་གི་ཨ་ནི་རྒན་ལགས་རྒན་ཡེ་བསྟན་ཉི་མ་ལགས་ཀྱི་དཔྱད་རྩོམ་དེ་གི་བརྒྱུད་ནས་ཏན་ཏན་ཡོང་ཡ་ཞིག་ཕན་ཐོགས་ཡོང་གི་རེད། དེ་བྱས་ཏེ་ཨ་ནི་འདི་འདྲའི་ཐོག་ལ་ང་ཚོས་ཨ་ནི་བགྲོ་གླེང་མང་ཙམ་དང་ཉམས་ཞིབ་མང་ཙམ་བྱེད་ཐུབ་ན་མ་འོངས་པའི་བོད་ཀྱི་གནས་སྟངས་ཏན་ཏན་ཕན་ཐོགས་ཡོང་གི་རེད། གང་ཡིན་ཟེར་ན་གནམ་གཤིས་འགྱུར་ལྡོག་གི་དབང་གིས་བོད་ལ་དཀའ་ངལ་སྣ་ཚོགས་ཤིག་འཕྲད་བསྡད་ཡོད་རེད། དཀའ་ངལ་སྣ་ཚོགས་འཕྲད་བསྡད་པ་ནང་ནས་ཨ་ནི་ད་ལྟ་མཚོ་མང་པོ་ཞིག་ཆེ་རུ་འགྲོ་ཡ་དེ་གི་དཀའ་ངལ་དེ་ཡང་དམིགས་བསལ་དཀའ་ངལ་ཆགས་བསྡད་ཡོད་རེད། ད་ད་ལྟ་རྒན་ལགས་ཕལ་ཆེར་འགྲིག་ཡ་མ་ད། ཨོ་འགྲིག་སོང་། ཁྱེད་རང་ཞུ་སོང་ད། ཨོ། དེ་ཞིག་དེ་ད་ཡང་ད་ལྟ་དེ་ཞུ་བ་ཞུ་ན་བསམ། ད་ཡང་མང་པོ་ཞིག་བསམ་གི་ལ། ད་མཚོ་ཆེ་རུ་འགྲོ་ན་ཤི་སྟངས་དགའ་བའི་བྱ་བ་ཞིག་རེད་བ། ཡིན་ན་ཡང་ད་ད་ལྟ་རྒན་ལགས་ཀྱིས་གསུང་ཡག་གི་མཚོ་ལྟ་བུ་ཡིན་ན་ཨ་ནི་ཚྭ་མཚོ་ཡིན་དུས་ཚྭ་མཚོ་གི་རིགས་དེ་ཆེ་རུ་སོང་བ་ཡིན་ན་རང་བཞིན་གྱིས་ཨ་ནི་དེ་གཡས་གཡོན་རྩྭ་དང་རྩི་ཤིང་སྐྱེ་ཡ་ལ་དཀའ་ངལ་ཆེ་ཡོང་གི་རེད། ད་ད་ལྟ་ངས་རྒན་ལགས་ལ་དྲི་བ་བཏང་ཡ་དེ་དེ་ཡིན། ཨ་ནི་རྒན་ལགས་ད་ད་ལྟ་མཚོ་ཆེ་རུ་ཕྱིན་པའི་དབང་གིས་ཨ་ནི་གཡས་གཡོན་ལ་འབྲོག་པའི་རྩྭ་ས་མང་པོ་ཞིག་མཚོ་ལ་ཤོར་སོང་བ་དེ་འདྲ་ཡིན་དུས་ཨ་ནི་འབྲོག་པའི་གི་ཨ་ནི་སེམས་ཅན་གྱི་གྲངས་ཀ་དེ་རང་བཞིན་ཉུང་རུ་ཕྱིན་བསྡད་འདུག་བ། ཡིན་ན་དེའི་མཉམ་དུ་ཨ་ནི་ས་གནས་དེར་བསྡད་མཁན་གྱི་མི་གི་གྲངས་ཀ་དེ་མང་རུ་སོང་བསྡད་པ་ཞིག་དེ་འདྲ་ཞིག་རྒན་ལགས་ཀྱིས་དཔྱད་རྩོམ་དུ་བཏོན་ཡོང་གི་འདུག་དེ་འདྲ་ཡིན་དུས་ད་ཕྱོགས་གཅིག་ནས་སེམས་ཅན་ཉར་ཡག་གི་གྲངས་ཀ་དེ་ཉུང་ཅིག་ཕྱོགས་གཞན་ཞིག་ནས་གྲངས་ཀ་དེ་མང་ཕྱིན་ཡོང་དུས་ཨ་ནི་འཚོ་བ་ལ་དཀའ་ངལ་དཔལ་འབྱོར་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཡོང་གི་རེད། དེ་ཡིན་དུས་ད་ང་ཚོའི་ངོས་ནས་འབྲོག་པ་ཚོའི་ངོས་ནས་ད་བོད་པ་ང་རང་ཚོའི་ངོས་ནས་དེ་འདྲའི་གི་གནས་སྟངས་ཡང་བྱུང་བའི་འདི་འདྲའི་གི་གནས་སྟངས་མང་པོ་ཞིག་བྱུང་ཡ་དེ་ལ་ག་རེ་བྱེད་ཀྱི་ཡོད་གང་ཡིན་ཟེར་ན། ཉིན་དེ་ཕྱི་ཟླ་7་པ་ནང་ལ་ཨ་ནི་ད་ལྟ་ང་རང་ཚོ་མི་སྒེར་ཨ་མདོ་རྔ་བ་ཨ་ནི་ཆུ་ཆེན་རྫོང་ལ་ཡང་དཔེ་མི་སྲིད་ཆར་པ་དེ་འདྲའི་གི་རྒྱག་ཡ་མང་དྲགས་པའི་དབང་གིས་འབྲོག་པའི་འབྲོག་ས་ཁོ་རང་ལ་ཆུ་ཡི་འཕྲད་ཡོད་པ་དེ་ཡིན་ཙང་དཀའ་ངལ་འདི་འདྲས་དེ་མང་པོ་གསལ་བོ་རེད། དེ་ཡིན་དུས་ད་རྒན་ལགས་ཀྱིས་ཨ་ནི་བོད་ནང་གི་འབྲོག་པ་ཚོ་ལ་བོད་ནང་ལ་ཡོད་མཁན་བོད་མི་ཚོས་ཀྱི་འདི་ལྟ་བུའི་གནས་ཚུལ་མང་པོ་ཞིག་ཡོང་ཡ་ཡོད་པ་དེ་ལ་གདོང་ལེན་བྱེད་ཐབས་ག་རེ་བྱེད་དགོས་རེད། ང་རང་ཚོ་གི་ད་རྒྱ་ནག་གཞུང་ལ་རེ་མ་བཅའ། ང་རང་ཚོ་རང་གི་ཆེད་དུ་འདི་ལ་གི་ཨ་ནི་སློབ་སྟོན་ཞིག་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ད་དེ་ཐང་གི་སྤྱིར་བཏང་གི་དྲི་བ་ནང་ལ་སྤྱིར་བཏང་དེ་འབྲེལ་བ་ཆགས་ཚར་སོང་། དེའི་ཐོག་ལ་བྱས་ན་ད་སྤྱིར་བཏང་བྱས་ན་དེ་རེད་ཀྱ། ད་ང་ཚོ་བོད་ད་ད་ལྟ་ངས་བཤད་ཡག་དེ་གཤམ་ལ་བཤད་ཡག་དེ་ད་སྐད་ཆ་གསར་པ་དེ་གས་མ་རེད། སྐད་ཆ་རྙིང་པ་རེད། ད་དེ་གོང་ལ་ཞིབ་འཇུག་པ་ད་མང་པོ་ཅིག་གིས་སྐད་ཆ་དེ་བཤད་ཚར་བ་རེད། ཡིན་ན་ད་ལྟ་དེ་སྐད་ཆ་དེ་ད་དུང་བསྡད་དེ་ཡོད་རེད། དེ་བསྡད་དེ་དུས་ད་ངས་འདི་ཡང་བསྐྱར་བཤད་པ་ནང་བཞིན་ཅིག་ཆགས་ཀྱི་འདུག་ཡིན་ན་ད་གཙོ་བོ་དེ་བལྟས་ན་ག་འདྲ་རེད་ཟེར་ན། ད་བོད་ཀྱི་འབྲོག་པ་སེམས་ཅན་ལ་འཚོ་གནས་བྱེད་པའི་ལོ་རྒྱུས་དེ་རྒྱུན་རིང་པོ་རེད་པ། ད་རྒྱུན་རིང་པོ་འདི་དེའི་གི་བརྒྱུད་རིམ་ནང་ལ་ས་གནས་ས་ཐོག་གི་ཤེས་བྱ་ཡོན་ཏན་མང་པོ་ཅིག་ཡོད་རེད། ཤེས་བྱ་ཡོན་ཏན་མང་པོ་ཅིག་ཡིན་དུས་ད་ལྟ་མཚོ་ཟི་ལིང་ཡོད་པའི་རྒྱུ་མཚན་ལ་བལྟས་པ་ཡིན་ན། ད་ས་གནས་ས་ཐོག་གི་ཐུན་མོང་ཐོག་ལས་ཕར་རོགས་ཚུར་རོགས་བྱེད་ཡག་རེད་པ། རྩྭ་ཡིན་ན་རེད། ཆུ་ཡིན་ན་མཉམ་ཟ་མཉམ་འཐུང་བྱེད་ཡག་དེ་གལ་ཆེན་པོ་ཅིག་རེད། དེ་ཡིན་དུས་དེའི་ཐོག་ལས་དེ་ལ་དོ་སྣང་ད་ངས་དཔྱད་རྩོམ་དེའི་ནང་ལ་བྲིས་བཞག་ཡོད། ད་མཐའ་མའི་དེ་གནད་བསྡུས་ནང་ལ་ད་ལྟ་དེ་ཚིག་མཐའ་མ་མཐའ་མ་དེ་དེ་བྲིས་བཞག་ཡོད་རེད། དེ་འདི་ག་རེ་བྲིས་བཞག་ཡོད་ཟེར་ན། ད་གཞུང་གི་ད་གིན་གོང་ལ་ཞུ་ཡག་དེ་རང་རེད། གཞུང་གི་ད་སྲིད་ཇུས་ཐོག་ལ་བཤད་ཡིན་ན་རྡོག་རྡོག་བཤད་ན། རྒྱ་ནག་གཞུང་གིས་བོད་ནང་ལོགས་འཛིན་པའི་འབྲོག་ཁུལ་གྱི་འཕེལ་རྒྱས་རྡོག་རྡོག་གི་དམིགས་ཡུལ་དེ་འཕོ་འགྱུར་གཏོང་ཡག་དེ་རེད། Transformation། ད་སྲོལ་རྒྱུན་གྱི་གོམས་གཤིས་དེ་རྗེས་ལུས་རྣམ་པ་ཅིག་ཐོན་སྟངས་ཀྱི་ཁོང་ཚོ་གི་ངོས་འཛིན་བྱེད་སྟངས་དེ་འདྲ་གི་ལྟ་ཚུལ་དེའི་འོག་ཐོག་ནས་ད་དེང་རབས་ཀྱི་ཚན་རིག་ཡིན་ཟེར་རེད་པ། སྐད་ཆ་བཤད་ས་ད་དེ་འདྲ་རེད། ཡིན་ཟེར་སྟངས་ཀྱི་དེ་འདྲ་ཞིག་འཕོ་འགྱུར་གཏོང་གི་ཡོད་རེད། ཡིན་ན་ད་ལྟ་མཚོ་ཟི་ལིང་གི་གནས་ཚུལ་དེ་བལྟས་པ་ཡིན་ན་ཐུན་མོང་ཐོག་ལས་རྩྭ་ཐང་དང་ས་ཆ་དེ་བདག་པོ་རྒྱག་ཡག་དེ་འདྲས་ཅིག་མུ་མཐུད་ནས་བསྡད་པ་ཡིན་ན་ཕན་ཐོགས་འདུག་ཟེར། དེ་ཡིན་དུས་ད་ལྟ་དེ་སྲིད་ཇུས་བཟོ་མཁན་ཡོད་རེད་པ། སྲིད་ཇུས་བཟོ་མཁན་དང་གཞུང་གི་ད་ལྟ་ཞིབ་འཇུག་པ་རྣམ་པ་ལ་དེའི་ཐོག་ལ་ཡིན་གཅིག་མིན་གཉིས་ཅིག་དོ་སྣང་བྱེད་ཀྱི་འདུག་རྡོག་རྡོག་བཤད་ན་ད་སྲོལ་རྒྱུན་གྱི་ད་ལྟ་རིག་གནས་ན་རེད། སྲོལ་རྒྱུན་གྱི་ཤེས་བྱ་ཡོན་ཏན་ཅིག་ཡོད་རེད་པ། དེ་ལ་དོ་སྣང་བྱེད་སྟངས་ཀྱི་འབྲོག་པ་མང་ཚོགས་ལ་མང་ཙམ་སྐད་ཆ་དེ་ཉན་གྱི་འདུག་ཟེར། འོ་དེ་འདྲས་ཅིག་རེད། ད་དེ་འདྲའི་སྐད་ཆ་ད་ལོ་མང་བཤད་པ་རེད། ཚང་མས་དེ་མཁྱེན་གསལ་རེད། ད་ཡིན་ན་མུ་མཐུད་ནས་བཤད་ཡག་མེད་མཁན་ཇུས་གཏོགས་དེ་ཕྱིན་ཡོད་མ་རེད། དེ་གཅིག་རེད། གཉིས་ནས་ད་འབྲོག་པ་ངོས་ནས་བཤད་པ་ཡིན་ན། ས་གནས་ས་ཐོག་གི་འབྲོག་པ་ངོས་ནས་བཤད་པ་ཡིན་ན། ད་ཁྱོན་ཡོངས་ནས་འགྱུར་ལྡོག་ཆེན་པོ་ཅིག་ཡོང་དགོས་ན་དངོས་གནས་ཁག་པོ་རེད། ཁྱོན་ཡོངས་ནས་ད་གནས་ཚུལ་ག་རེ་ཡིན་ན་རེད། ད་གིན་གོང་ལ་ཞུ་ཡག་ང་ཚོ་ཁོར་ཡུག་གནས་ཚུལ་ཡིན་ན་རེད། དཔལ་འབྱོར་གནས་ཚུལ་ཡིན་ན་རེད། ད་དེ་ཧོབ་ས་ཀ་ཅིག་བལྟས་དུས་ཅིག་དཔལ་འབྱོར་དང་ཁོར་ཡུག་རེད་པ། ཡིན་ན་དེ་སྒང་ལ་གནས་ཚུལ་ཆེན་པོ་ཅིག་ཡོད་རེད། སྒང་ལ་གནས་ཚུལ་ཆེན་པོ་དེ་གལ་སྲིད་མ་ཡོང་ན་ཆུང་ངུ་ཆུང་ངུ་ཅིག་དེ་བྱེད་དགོས་ན་དངོས་གནས་ཁག་པོ་རེད། དེ་དེ་འདྲ་ཅིག་རེད། ཡིན་ན་ཆུང་ངུ་ཆུང་ངུ་ཐོག་ལ་ཡང་མཚམས་མཚམས་ཅིག་ང་ཚོ་ས་གནས་ས་ཐོག་གི་འབྲོག་པའི་གི་འབོད་སྐུལ་བཏང་དུས། དཔེ་ཆ་ན་ད་གིན་ད་ཉིན་ཐུང་གཉིས་ 2002་ལོ་ལ་ད་ལྟ་དེ་རྩྭ་ཐང་དེ་བགོ་བཤའ་བརྒྱབ་རེད་པ། དེ་ནས་2003་ལོ་ལ་ད་ལྟ་དེ་མཚོ་དེ་རྒྱས་དུས་ད་དཀའ་ངལ་ཆགས་དུས་ད་ཁོ་རང་ཚོ་རེ་འདུན་གཏོང་དུས་དེ་རེ་འདུན་དེ་འགྲིག་པ་རེད་པ། འོ་དེ་འདྲའི་ཕྱོགས་ལ་ཡང་མཚམས་མཚམས་ང་ཚོ་ད་འོ་རེད། ད་ལྟ་སྲིད་ཇུས་འོག་ལ་ཅིག་འགྱུར་ལྡོག་བཏང་ཡ་ཅི་ཡོད་མ་རེད་བསམ། དེ་འདྲའི་ཅིག་ཡང་སྒུག་བསྡད་ན་འགྲིག་གི་ཡོད་མ་རེད། ཅིག་ཆུང་ངུ་ཆུང་ངུ་ཅིག་གཏོང་དགོས་རེད། རྡོག་རྡོག་བྱས་ན་ད་ང་ཚོ་གཏོང་ས་ག་རེ་ཡོད་མེད་རེད་པ། ང་ཚོ་ས་གནས་ས་ཐོག་གི་ད་ལྟ་མི་ཡིན་ན་རེད། ང་ཚོ་ཞིབ་འཇུག་པ་ཡིན་ན་རེད། གནས་ལ་ག་རེ་ཡོད་ན་དེ་སྟོན་སྟོན་རེད་པ། ད་འགྱུར་ལྡོག་ཕྱིན་མི་ཕྱིན་ད་ང་ཚོ་ལག་པ་ལ་མེད་དུས་ད་ཐབས་ཤེས་ཡོད་མ་རེད། མེད་གི་ངེད་ལ་སྟོན་དགོས་ཀྱི་རེད་བསམ་གྱི་འདུག་དེ་གཅིག་རེད། དེ་ནས་ངས་ད་ལྟ་གཅིག་ཞུ་ཡ་ལ་ད་ལྟ་ཐོག་ལས་དཔེ་ཆ་ན། ནམ་རྒྱུན་ང་ཚོ་བོད་ནང་ལོགས་ལ་ཅིག་གཏམ་དཔེ་ན་རེད། ཅིག་ད་དེང་ད་སྲོལ་རྒྱུན་གྱི་གཏམ་དཔེ་མ་དེང་སང་གི་སྐད་ཆ་ཅིག་ཡོད་རེད། དེ་ངས་ཅིག་ཞུས་ཆོག་པ་བྱས་ཆོག་རེད་པ། ཡང་མཚམས་མཚམས་ཕྱི་རྒྱལ་ལ་དེ་འདྲ་བཤད་དུས་དེའི་ཐོག་ལ་ཡང་ཅིག་དེའི་ས་གོ་ནོར་དང་དེ་འདྲ་ཐེབས་ཤིག་ཡོང་ས་རེད། ཅིག་ག་རེ་ཟེར་ད་ལྟ་དེ་ཕོ་མོ་འབྲེལ་བ་ཐོག་ལ་ཡིན་ན་ང་ཚོ་བོད་ནང་ལོགས་ད་དེ་ཁྱད་མི་འདུག་དཔེ་ཆ་ངས་ད་གཞུང་དང་ང་ཚོ་འབྲོག་པའི་འབྲེལ་བ་དེ། ཁྱིམ་ཚང་གི་དཔེ་མཚོན་ཐོག་ནས་ཅིག་བཤད་ཀྱི་ཡིན། ཁྱིམ་ཚང་དཔེ་མཚོན་ཐོག་ནས་ད་ལྟ་དེ་བྱས་ན་ཅིག་ཆོབ་ཀྱི་སྐད་ཆ་དེ་འདྲ་ཅིག་རེད། དཔེ་ཆ་ན་ད་དེ་འདྲ་ཅིག་ཡོད་རེད། བོད་ནང་ལོགས་ལ་དཔེ་ཆ་ན་སྐྱེ་དམན་ཅིག་ཁྱོ་ག་ཅིག་ཡོད་རེད་པ། ད་གྲོང་པ་གི་སྐྱེ་དམན་དེ་ལ་སྐད་ཆ་འདྲི་གི་ཡོད་རེད། ད་ནམ་རྒྱུན་ཁྱེད་རང་ཚོ་ནང་ལ་ཅིག་ནང་ལ་དོན་དག་ཡོད་རེད་པ། ད་ཅིག་ཅ་ལག་ཉོ་དགོས་པ་ན་རེད། ཅིག་ད་དོན་དག་བཅོས་དགོས་ན་ཅོ་ལགས་ཀྱིས་ཐག་གཅོད་དགོས་རེད། ཁྱེད་རང་གིས་ཐག་གཅོད་དགོས་རེད་ཟེར་སྐད་ཆ་དྲིས་རེད་པ། ད་སྐྱེ་དམན་དེ་གིས་ད་ངེད་གཉིས་ཕན་ཚུན་མོས་མཐུན་ཡོད་དུས་ངས་ཐག་གཅོད་ཀྱི་ཡོད་ཟེར། ད་ངེད་གཉིས་ཕན་ཚུན་མོས་མཐུན་མེད་དུས་ཁོང་གིས་ཐག་གཅོད་ཀྱི་ཡོད་རེད་ཟེར། དེ་ཡིན་དུས་ད་ང་ཚོ་གཞུང་དང་ད་ལྟ་འབྲོག་པ་གཉིས་པོ་དེ་འབྲེལ་བ་དེ་འདྲ་ཆ་ཆ་རྐྱང་རེད། ད་དཔེ་བྱས་ན་གཞུང་གི་སྲིད་ཇུས་དེ་རང་བཞིན་ཐོག་ལས་འབྲོག་པའི་གི་ཁོ་བཀོད་ཀྱི་ཡོད་རེད་པ། འབྲོག་པའི་གི་ད་ལྟ་བསམ་སྟངས་ཅིག་ཡོད་རེད་པ། དེ་མཐུན་བསྡད་དུས་ཁོ་རང་བཞིན་གྱི་འབྲོག་པ་ལ་དེ་འབྲོག་པའི་གི་དཀའ་ངལ་དེ་ཉན་གྱི་འབྲོག་པའི་གི་བསམ་ཚུལ་ལ་བརྩི་སྲུང་བྱེད་པའི་གི་རྣམ་པ་ཅིག་ཡོད་རེད། ཡིན་ན་གཞུང་གི་སྲིད་ཇུས་དེ་དང་འབྲོག་པའི་གི་བསམ་ཚུལ་དང་མ་མཐུན་དུས་དེ་ནི་འབྲོག་པ་སྐྱེ་ས་ཡོད་མ་རེད། དེ་ཡིན་དུས་འོ་ངས་ནམ་རྒྱུན་རྒྱུ་མཚན་དེ་འདྲས་ཅིག་མཐོང་གི་འདུག་དེ་ཡིན་དུས་ད་གནས་ཚུལ་དེ་མཐུན་པ་དེ་ཅིག་ཡོད་དུས་དེ་བཤད་བཞག་ན་དཔེ་ཆ་རྡོག་རྡོག་གཙོ་བོ་དེ་འདྲས་ཅིག་རེད། ད་འབྲོག་པའི་གི་རེ་འདུན་ཅིག་བཏོན་རེད་པ། འབྲོག་པའི་རེ་འདུན་དེ་བཏོན་དུས་གཞུང་གི་ས་གནས་ས་ཐོག་གི་ལས་བྱེད་ཀྱིས་ཁོ་རང་ཚོ་སྒེར་གྱི་ཁེ་ཕན་ལ་སྐྱོན་རྒྱག་གི་མེད་ན། དེ་ཁས་ལེན་གྱི་རེད། ད་ས་གནས་ས་ཐོག་གི་རེ་འདུན་ཅིག་བཏོན་ཡོང་དུས། ད་ལྟ་དེ་ལས་བྱེད་དང་གཞུང་གི་དམིགས་ཡུལ་དང་ཁོ་རང་ཚོ་ཁེ་ཕན་ལ་དེ་རྒྱབ་འགལ་དང་དེ་ལ་གནོད་ཡོད་ན་དེ་འགྱུར་ལྡོག་དེ་གཏོང་ཐུབ་ཀྱི་མ་རེད། འོ་ད་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། རྡོག་རྡོག་བཤད་ན་ད་ཁྱེད་རང་གི་དྲི་བ་དེ་མཇུག་སྡོམ་ཅིག་བྱས་པ་ཡིན་ན། ངས་ལན་དེ་མཇུག་སྡོམ་བྱས་པ་ཡིན་ན། ད་ཁྱོན་ཡོངས་ནས་དེ་འགྱུར་ལྡོག་ཆེན་པོ་དེ་འདྲས་ཅིག་ད་དཔེ་ཆ་རྒྱ་ནག་ཁྱོན་ཡོངས་ནས་ད་ལྟ་དེ་བོད་ཀྱི་འབྲོག་ཁུལ་དེ་འཕེལ་རྒྱས་གཏོང་ད་ལྟ་དེ་འཕོ་འགྱུར་གཏོང་ཡ་དེ་རེད། དེ་འདྲའི་ཐོག་ནས་ཁྱོན་ཡོངས་ནས་དེ་སྲིད་ཇུས་གང་ཐང་ཅིག་མགོ་བཞག་ལོག་ཡ་དེ་དེ་འདྲའི་གི་རེ་བ་དེ་དང་ད་ལྟ་ཁོར་ཡུག་ན་ཡོད་མ་རེད། ཡིན་ན་ཆུང་ངུ་ཆུང་ངུ་ད་གཞུང་གི་ད་གིན་ཁོ་རང་ཚོ་གི་བསམ་ཚུལ་དང་འབྲོག་པའི་བསམ་ཚུལ་ཁོ་རང་བཞིན་སྒང་ལས་ཁ་ཕྱོགས་གཅིག་སྒང་འགྲོ་གི་ཡོད་ན། དེ་འདྲའི་སྒང་ལ་ཅིག་ཨང་བཞག་པ་ཡིན་ན་ད་འགྱུར་ལྡོག་དེ་མཚམས་མཚམས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ང་ཚོ་བྱེད་དགོས་པ་དེ་བྱེད་ཡག་ད་རྡོག་རྡོག་བྱས་ན་ངས་དེ་འདྲའི་སྐད་ཆ་ཅིག་ཡིན། བྱེད་ཡག་ག་ཚད་ཡོད་ན་དེ་བྱེད་ཤོག་རེད་པ། དེ་བྱེད་ཤོག་ད་རྗེས་ལ་བྱེད་ཚར་དུས་དེ་མ་བྱུང་ན་མ་བྱུང་། ད་དུས་དུས་སྐད་ཆ་རེད་པ། སྔོན་ལ་ཅིག་བྱེད་བཞག་རྒྱུ་འོ་དེ་འདྲའི་ཆོག་ཅིག་ཡིན། ཨ་ལས། ལགས་སོ་རྒན་ལགས། ངའི་དྲི་བ་ད་ལྟ་འདི་གཅིག་ཡིན། གཅིག་ད་ལྟ་ད་རྒན་ལགས་ཀྱི་དཔྱད་རྩོམ་འདིའི་སྐབས་ལ་ད་གལ་ཆེ་དེ་ད་ག་རེ་ཟེར་དགོས་རེད། ད་ང་ཚོ་བོད་པ་ས་གནས་ས་ཐོག་ཁོ་རང་ཚོ་གི་ཡང་ད་ལྟ་ག་རེ་ཟེར་དགོས་རེད། ད་ད་ལྟ་མཚོ་འདི་ཨ་ནི་ད་རྒྱ་སྐྱེད་ཆེན་པོ་འགྲོ་བའི་དེ་འདྲའི་གི་ཚོར་སྣང་དང་ཁོང་ཚོ་འདི་ག་ལ་ང་ཚོ་གི་ད་རྒན་ལགས་ཀྱིས་ཉམས་ཞིབ་གནང་ཡོད་རེད། ད་བོད་པ་རང་ས་གནས་ས་ཐོག་འདི་རང་ད་གསེར་གླིང་མཚོ་ལ་རང་ལ་ད་གཞིས་ཆགས་ནས་བསྡད་མཁན་འདི་ཚོ་གི་ཨ་ནི་མཚོ་འདི་ད་ཆེན་པོ་ཆགས་དགོས་པ་དང་མཚོ་འདི་ད་རྒྱ་ཁྱོན་འགྲོ་དགོས་རྒྱུ་མཚན་ད་ག་རེ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། ལགས་སོ། རྒྱུ་མཚན་གཉིས་ཐོག་ནས་མཐོང་གི་འདུག་རེད། ད་ངའི་ཞིབ་འཇུག་ཐོག་ལས་གཙོ་བོ་གཅིག་ད་གིན་གཞུང་ལ་གཉིས། དང་པོ་དེ་དེ་ཡང་ཁོ་རང་ཚོ་མྱོང་ཚོར་རེད་པ། གཉིས་ལ་ཁོ་རང་ཚོ་ལྟ་ཚུལ་རེད་པ། ད་ཁོ་རང་ཚོ་མི་གཅིག་ཡིན་པའི་ཆ་ནས་ཁོ་རྒྱུ་མཚན་གཅིག་ཡོད་རེད་པ། དེ་ཐོག་ལས་རྒྱུ་མཚན་དང་པོ་དེ་དེ་རེད། ད་ང་ཚོ་གི་སྲོལ་རྒྱུན་གྱི་རིག་གནས་ཐོག་ལ་ཡོང་གི་འདུག་སྲོལ་རྒྱུན་རིག་གནས་ཐོག་ལ་བཤད་ན་ད་ངས་ད་ལྟ་གོ་སྐབས་འདི་བསྟུན་ཐང་གི་ད་ལྟ་མཚོ་དེ་སྐོར་ལ་ཏོག་ཙམ་ཅིག་བསྐྱོད་ཆོག་པ་བྱས་རེད་པ། མཚོ་དེ་སྤྱིར་བཏང་བྱས་ན་ས་གནས་ས་ཐོག་གི་ཡུལ་སྐད་ནང་ལ་ཟི་ལིང་ར་ཟེར་གི་རེད། ཟི་ལིང་ཟེར་ས་ཁུལ་དེ་ཁའུ་ལ་ཏ་ལབ་ཁའུ་ལ་ ད་ཅི་གླ་རྒྱབ་རྒྱུ་གླིང་ང་དེ་གླིང་ཆེན་གྱི་གླིང་དེ་རང་རེད། ཟི་ལིང་རེད་པ། དེ་ནས་མཚམས་མཚམས་ཡང་ང་ཚོ་རྩོམ་པ་པོ་དང་དེ་འདྲ་བྱེད་དུས་གསེར་གླིང་ཟེར་ས་འགྲིག་པ་ཚེ་རེད་ཟེར་ལ་གོ་གླིང་ང་གླིང་ཟི་ལིང་ཟེར་དེ་འདྲ་རེད། ད་དེ་འདྲ་ཁྱད་མི་འདུག་ད་དེའི་ཐོག་ལ་གཙོ་བོ་ག་རེ་ཟེར་ན་ད། ང་ཚོ་བོད་ནང་ལོགས་ལ་མཚོ་མང་ཅིག་དང་རི་མང་ཅིག་དངོས་གནས་བྱས་ན་གནས་ས་དང་གནས་ཡུལ་དེ་འདྲ་ཆགས་ཀྱི་ཡོད་རེད་པ། ཡིན་ན་ཟི་ལིང་དེ་ཚོ་དེ་ག་རེ་ཡིན་ཟེར་ན་ད་བདུད་མཚོ་ཟེར་བདུད་ཀྱི་མཚོ་ཡིན་ཟེར་གྱི་ཡོད་རེད། དེ་དེའི་ཐོག་ལ་བདུད་དེ་བདུད་ག་འདྲ་རེད་ཟེར་ན་བདུད་མང་པོ་ཅིག་ཡོད་རེད། དེའི་ནང་ལ་ཐུན་མོང་ཐོག་ལ་བདུད་ག་རེ་ད་བདུད་ཨ་ཁྱུང་། བདུད་ཨ་ཁྱུང་དེ་གེ་སར་རྒྱལ་པོ་གིས་མཚོ་ཟི་ལིང་ནང་ལ་དམ་བཏགས་པ་རེད་ཟེར། ད་དམ་བཏགས་དུས་མཚོ་དེ་བདུད་ཀྱི་མཚོ་ཡིན་དུས་ད་དེ་ལ་ཅིག་གནས་མཚོ་དེ་འདྲ་ཆགས་ཡོད་མ་རེད། དེ་ལ་ཅིག་ནམ་རྒྱུན་ན་དཔེ་ཆ་ན་ད་གནམ་མཚོ་ཡིན་ན་བྱང་གི་གནམ་མཚོ་ཡིན་ན་ཉིས་015་ལ་ལུག་ལོ་རེད། དེ་དུས་ང་རང་སྒེར་ཡིན་ན་ཅིག་མཚོ་སྐོར་མཁྱེན་པ་ཡིན། དེ་འདྲའི་གནས་མཇལ་དང་དེ་འདྲ་འགྲོ་གི་ཡོད་རེད། ཡིན་ན་ད་ལྟ་མཚོ་ཟི་ལིང་ལ་དེ་འདྲའི་ཅིག་བྱེད་ཡ་ཡོད་མ་རེད། དེ་བྱེད་དུས་ད་དེའི་ཐོག་ལ་བཤད་པ་ཡིན་ན་ད་ཟི་ལིང་རྒྱལ་རྒྱུད་ཚོ་གཙོ་བོ་དེ་དེའི་ཐོག་ལ་བསམ་བློ་ཅིག་འཁྱེར་སྟངས་ཀྱི་ག་རེ་བྱེད་དགོས་རེད་ཟེར་ན་ད། 1999་ལོ། མཚོའི་སྒང་ལ་ཡང་མཚོ་དེ། མཚོ་ཟི་ལིང་གི་ལྷོ་ནུབ་དེ་ར་ལ་ཡང་མཚོ་གཞན་དག་དེ་ཡོད་རེད། མཚོ་གཞན་དག་དེ་མཚོ་སྔོན་མོ་ཟེར་རེད། ད་གིན་ཨ་མདོ་མཚོ་དེ་མཚོ་སྔོན་པོ་རེད་པ། ད་འདི་དེ་མཚོ་སྔོན་མོ་ཟེར་མ་ན་རོ་མོ་རྒྱག་གི་ཡོད་རེད། དེ་བྱེད་དུས་མཚོ་སྔོན་པོ་སྒང་ལ་1999་འགོ་བཙུགས་ལོ་གསུམ་བསྟུད་མར་ལ། རྒྱ་ནག་གི་ད་ལྟ་དེ་ཉ་སྒར་གྱི་ཚོགས་པ་ཅིག་གིས་ཕལ་ཆེར་ཡིན་རྒྱུ་ད་ད་ལྟ་བལྟས་པ་ན་སྒེར་གྱི་ཡིན་ན་ཅིག་ད་ཁེ་ལས་དེ་འདྲ་ཅིག་ཡིན་ས་རེད། དེ་འདྲས་ཀྱི་ཉ་སྒར་སོང་ཟེར། ཉ་སྒར་དུས་མཚོ་དེ་ད་ཁ་བརྒྱབ་དེ་རེད་པ། སྤྱིར་བཏང་བྱས་ན་མཚོ་ཁ་རྒྱག་ཡ་དེ་སྤྱི་ཟླ་12་ནང་ལ་ཁ་རྒྱག་གི་ཡོད་རེད། སྤྱི་ཟླ་12་ཁ་བརྒྱབ་ཚར་དུས། མཚོ་ཁ་བརྒྱབ་ཚུལ་མཚོ་དེ་ཨི་ཁུང་དེ་འདྲ་ཕུལ། མཚོ་ཨི་ཁུང་ཕུལ། དེའི་ནང་ལ་ཉ་ཚང་མར་བླུགས་བཏང་གི་ཉ་མང་པོ་མང་པོ་གཏོང་འདུག་པ། ཨི་ཁུང་ནང་ལ་ཉ་གཏོང་བའི་བརྒྱུད་རིམ་ནང་ལ་སྨུག་པ་ནག་པོ་མང་པོ་ཆགས་སོང་ཟེར། སྨུག་པ་ནག་པོ་མང་པོ་ཆགས་དུས་སྨུག་པ་ནག་པོ་དེ་ད་ལྟ་དེ་ཟླ་ཕྱེད་ཙམ་ཅིག་ཉི་མ་15་ཙམ་ཅིག་བསྡད་སོང་ཟེར། དེ་རྒྱལ་རབས་ཀྱི་བཤད་པ་ཡིན་ན་ལོ་རྒྱུས་ཐོག་ཏུ་དེ་འདྲའི་ལུང་པ་དེ་ལ་དེ་འདྲ་བྱུང་མྱོང་མེད་ཟེར། དེའི་རྗེས་ལ་སྨུག་པ་ནག་པོ་དེའི་རྗེས་ལ། ད་གངས་ཆེན་པོ་བཏང་སོང་ཟེར། ད་གང་ཡིན་ཟེར་ན་ད་དངོས་གནས་བྱས་ན་མདོ་དབུས་མཐོ་སྒང་དེ་གངས་ཀྱི་དཀའ་ངལ་ཆེ་པོ་ཡོད་རེད། ཡིན་ན་ནག་ཆུ་སྟོད་དང་ད་གིན་ངས་གོང་ལ་ཞུས་པ་ནང་བཞིན་ནག་ཆུ་སྟོད་སྨད་བར་གསུམ་སྐྱེས་པ་ཡིན་ན་ནག་ཆུ་གི་སྨད་རེད་པ། ད་ནག་ཆུ་ད་རྒྱ་སོག་འབྲི་གསུམ་གྱི་ས་ཆ་སྨད་རེད། དེ་ནས་ནག་ཆུ་ད་ལྟ་ས་གནས་ཡོད་ས་དེ་ཚོ་ལ་གངས་སྐྱོན་ཆེན་པོ་ཡོད་རེད། ཡིན་ན་སྟོད་ལ་གངས་སྐྱོན་ཆེན་པོ་དངོས་གནས་བྱས་ན་ཡོད་མ་རེད། མེད་པའི་རྒྱུ་མཚན་ཡིན་ན་མ་གཞི་ནས་གནམ་གྱི་འབབ་ཚད་ཅིག་ཡོད་རེད་པ། འབབ་ཚད་དེ་ཆེན་པོ་ཡོད་མ་རེད། ཡིན་ན་དེའི་ལོ་དེ་ལ་གངས་སྐྱོན་ལོ་རྒྱུས་ཐོག་ལ་ཡོང་མྱོང་མེད་ལས་ཀྱི་གངས་སྐྱོན་ཆེན་པོ་བྱུང་སོང་ཟེར། དེ་བྱུང་ཚར་བའི་རྗེས་ལ་ད་2003་ལ་མཚོ་དེ་རྒྱས་སོང་ཟེར། དེ་ཡིན་དུས་ད་འབྲོག་པས་དེ་ག་རེ་བཤད་ཀྱི་ཡོད་ཟེར་ན། ད་མཚོ་རྒྱས་ཡག་དེ་ད་ཉ་སྒར་ཡག་དེ་དེ་ག་འདྲ་བ་ཆགས་ཀྱི་འདུག་ཟེར། དེ་ཡིན་དུས་ངས་ད་འབྲོག་པ་གི་བཤད་ཚུལ་ཅིག་རེད། ད་ངས་ད་ལྟ་ཞིབ་འཇུག་དེ་གཙོ་བོ་དེ་འབྲོག་པས་བཤད་པ་དེ་འགྲིག་མི་འགྲིག་དེ་སྐད་ཆ་མ་རེད། ཡིན་ན་ངས་གཙོ་བོ་དེ་དམིགས་ཡུལ་ད་གིན་དེ་གོང་ལ་ད་འབྲོག་པ་ས་གནས་འབྲོག་པས་དེ་ཁོ་རང་ཚོ་གི་ག་རེ་བཤད་ཀྱི་ཡོད་མེད་དེ་མར་ཉམས་ཞིབ་བྱེད་ཡག་དང་དེ་མར་རྩོམ་ནང་བླུག་ཡག་རེད་པ། དེ་ཡིན་དུས་ངས་རང་བཞིན་དེ་འདྲས་བླུག་ཡིན་ན་ནུབ་ཕྱོགས་ཚན་རིག་ཐོག་ནས་དེའི་ཐོག་ལ་འགྲེལ་བཤད་དེ་རྒྱག་ཐུབ་ཀྱི་མ་རེད་ཟེར་རྩོམ་ནང་ལ་དེ་འདྲས་ཅིག་གསལ་བཤད་ཅིག་བྱས་ཡོད། འོ་རྒྱུ་མཚན་གཅིག་ཁོ་རང་ཚོ་ད་རྡོག་རྡོག་བཤད་ན། རྒྱ་མི་ཉ་སྒར་བ་དེ་དང་ཐད་ཀར་འབྲེལ་བ་ཅིག་ཆགས་སོང་ཟེར། དེ་གི་འབྲེལ་བ་ཆགས་སོང་ཟེར་གྱི་འདུག་མེད་ཀྱི་ཡང་དེ་རྒྱུ་རྐྱེན་དེ་ཐད་ཀར་རེད་ཟེར་ཟེར་གྱི་མི་འདུག་དཔེ་བཞག་ན་དབྱིན་ཇི་ཐོག་ལ་ངས་ཚིག་དེ་related ཟེར་བེད་སྤྱོད་བཏང་བཞིན་ཡོད་རེད། དེ་གཅིག་རེད། དེ་ནས་གཉིས་ནས་ད་ཐོན་པ་ཁོ་རང་ཚོ་མིག་མཐོང་ལག་འཛིན་གྱི་ག་རེ་ཡོད་ཟེར་ན། ད་གངས་དེ་མཚོའི་གཡས་གཡོན་ལ་ད་ཐག་ཉེ་འགྲམ་དུ་དེ་གངས་རི་ཡོད་མ་རེད། ཡིན་ན་མཚོ་གི་ལྷོ་ནུབ་དང་ལྷོ་ཁུལ་ལ་ད་གངས་གཉིས་ཡོད་རེད། གཅིག་མ་ཡོ་ཁ་པ་ཟེར་གཅིག་ཡོད་རེད། གཅིག་རྒྱ་གངས་ཟེར་ཡོད་རེད། དེ་གཉིས་པོ་ད་ཉིན་ཐུང་འགོ་བཙུགས་རེད་པ། ཉིན་ཐུང་འགོ་བཙུགས་ད་གིན་བསྟན་པ་ལགས་ཀྱིས་དྲི་བ་དེ་དང་ཏག་ཏག་འབྲེལ་བ་ཆགས་སོང་། ད་ཉིན་ཐུང་འགོ་བཙུགས་མཚོ་དེ་རྒྱས་ཡག་དེ་མྱུར་ཚད་དེ་ཆེ་རུ་ཕྱིན་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ད་ཉིན་ཐུང་འགོ་བཙུགས་དྲོད་ཚད་དེ་སའི་གི་དྲོད་ཚད་དེ་ཀླད་ཀོར་སྒང་ལ་ཕྱིན་རེད་པ། དེ་ཕྱིན་དུས་ད་རྒྱ་གངས་དེ་དཔེ་བཞག་པ་ཡིན་ན། རྒྱ་གངས་དེ་ཡང་ཁོ་རང་ཚོ་ས་གནས་ས་ཐོག་གི་དེ་རྒྱ་གངས་དེ་གནས་རི་ཆགས་ཀྱི་ཡོད་རེད། དེ་ཉིན་ཐུང་འགོ་བཙུགས་ད་བར་དུ་བལྟས་ཡོད་ན། དེ་སྒང་གི་རི་སྒང་གི་ད་གངས་ཅིག་ཡོད་རེད་པ། གངས་ཤུད་ཀྱི་དེ་ཤུད་པའི་གི་ད་ལྟ་དེ་མང་ཉུང་བལྟས་པ་ཡིན་ན་སུམ་ཆ་གཉིས་ཙམ་ཅིག་ད་ཤུད་ཚར་སོང་། སུམ་ཆ་གཅིག་མེད་ཀ་ལྷག་མེད་ཟེར་གྱི་འདུག་སྔས་མ་དེ་དག་དུར་ཁྲོད་ཀྱི་ཡོད་རེད། སྔས་མ་ཡིན་ན་དུར་ཁྲོད་ད་ལྟ་དེ་སྒང་ལ་གངས་ཡོད་ཟེར་གྱི་འདུག་བ། ད་ད་ལྟ་བལྟས་པ་ན་དུར་ཁྲོད་སྒང་ལ་གངས་ཡོད་མ་རེད། དུར་ཁྲོད་འོག་ཏུ་མར་འོག་ཏུ་མར་སོང་དུས་མེད་ཀ་དེ་གངས་མཐོང་ཡག་ཡོད་མ་རེད། འོ་རྒྱུ་མཚན་གཉིས་ཐོག་ལ་དེ་འདྲ་རེད། ད་མཇུག་སྡོམ་བྱས་ན་གཅིག་ནས་རྒྱ་མི་ཉ་སྒར་དུས་འབྲེལ་བ་ཆགས་སོང་ཟེར་བ། གཉིས་ནས་ནི་ད་ང་ཚོ་རང་བྱུང་ཁུལ་ནས་བལྟས་པ་ཡིན་ན། ད་གངས་ཤུད་པ་དེ་གངས་ཤུད་པའི་ཆུ་དེ་སྔོན་ལ་ རྒྱུག་ཆུ་ལ་འདྲེས་ཀྱི་ཡོད་པ། རྒྱུག་ཆུ་ཆ་ཚང་དེ་ཟི་ལིང་མཚོ་ནང་ལ་འདྲེས་དུས། མཚོ་ནང་འདྲེས་ཚར་དུས་ཕར་དོན་ས་ཡོད་མ་རེད། མ་གཞི་ནས་ངས་ད་ཟི་ལིང་མཚོ་དེ་ད་དུང་ཚིག་གཅིག་ཁ་སྣོན་བྱས་ན་ཟི་ལིང་མཚོ་དེ་དེ་ཡོད་རེད། ད་ལུང་པ་ཆུང་ངུ་ཆུང་ངུ་ཆུང་ཅིག་ཡོད་རེད། དཔེ་ཆ་ན་ལྷོ་ལ་གཉན་ཆེན་ཐང་ལ་རེད། བྱང་ལ་གདང་ལ་རེད། གདང་ལ་དང་གཉན་ཆེན་ཐང་ལ་ཧར་ཁ་ཡོད་དུས། ཁྱོན་ཡོངས་ནས་བཤད་ན་དེའི་མཐའ་འཁོར་ལ་རི་མཐོན་པོ་ཡོད་རེད། ད་དཔེ་ཆ་ན་རི་མཐོ་ས་དཔེ་ད་6000་དང་དེ་འདྲ་བྱས་དུས་ལུང་པ་ཡིན་ན་དེ་4700 4800 རྒྱ་མཚོའི་ངོས་ལས་མཐོ་ཚད་རེད་པ། ཡིན་ན་ཟི་ལིང་ཁུལ་དེ་ད་གཞུང་ཅིག་ཆགས་བསྡད་ཡོད་རེད། གཞོང་པ་ཆུང་ཅིག་ཆགས་བསྡད་དེ་4600་ཙམ་མེད་ཀྱི་ཡོད་མ་རེད། དེ་ཡིན་དུས་ད་ཆུ་གང་ཚང་གངས་ཆུ་དེ་གང་ཚང་རྒྱུག་ཆུ་ནང་ཐིམ། རྒྱུག་ཆུ་ནང་ཐིམ་ཚེ་རྒྱུག་ཆུ་དེ་མཚོ་ནང་ལ་འདྲེས། དེ་འདྲེས་ཚར་དུས་ཕར་དོན་ས་མེད། དེ་འདྲའི་མཚོ་དེ་རྒྱས་ཡག་གི་རྒྱུ་མཚན་གཅིག་ཁོ་རང་ཚོ་བཤད་པ་དེ་འདྲས་ཅིག་བཤད་ཀྱི་འདུག་དེ་ཚན་རིག་དང་ད་རྒྱུ་མཚན་གཉིས་བཤད་ཀྱི་ཡོད་པ། དང་པོ་དེ་ཚན་རིག་ད་ད་ལྟ་འགྲེལ་བཤད་རྒྱག་ཤེས་ཀྱི་ཡོད་མ་རེད། ཉ་དང་འབྲེལ་བ་དེ་ཚན་རིག་ཐོག་ཏུ་འགྲེལ་བཤད་རྒྱག་ཤེས་ཀྱི་ཡོད་མ་རེད། གཉིས་པ་དེ་ཚན་རིག་དང་ཏག་ཏག་མཐུན་དུ་ཡོད་རེད། ད་ད་གིན་གོང་ལ་ཞུས་པ་ཅིག་སྲུང་སྐར་བརྒྱུད་ལས་ཅིག་ཞིབ་འཇུག་བྱས་པ་དེ་གི་གནས་ཚུལ་དང་ཏག་ཏག་མཐུན་འདུག་འོ་དེ་འདྲས་ཅིག་ཞུ་ཡ་ཡིན། ལགས་སོ་རྒན་ལགས། ཨ་ནི་རྒན་ལགས་ཀྱིས་ད་ལྟ་དེ་ཨ་ནི་ད་ལྟ་ས་གནས་ས་ཐོག་གི་བོད་མི་ཚོས་ཨ་ནི་ས་ཆ་དེ་ལ་རྒྱ་རིགས་རྒྱ་གི་ཉ་ཉ་པ་ཁག་ཅིག་སླེབས་བྱས་ཨ་ནི་ཉ་ཟིན་པ་དང་དེའི་དབང་གིས་ཨ་ནི་ས་ཆ་དེ་ལ་ཨ་ནི་གློ་བུར་དུ་སྤྲིན་པ་ད་ལྟ་ཁ་ས། དེ་རྒྱུ་མཚན་རིན་པོ་ཆེ་དེ་འདྲའི་དཀའ་ངལ་བྱུང་ཟེར་ཡ་དེ་ངས་ཏན་ཏན་དེ་ལ་རྒྱུ་མཚན་ཞིག་ད་སྤྱིར་བཏང་གི་ད་ཚན་རིག་དང་འབྲེལ་ཏེ་ཞིག་ང་ཚོས་བཤད་ཐུབ་མ་རེད་དེ། ཏན་ཏན་དེ་གནད་འགག་ཞིག་འདུག་བསམ་སྟེ། དཔེར་ན་ང་ཚོ་ཡི་ད་བོད་ལ་ཡོད་པའི་སྐབས་སུ་རྒྱ་རིགས་དེ་འདྲས་ཡོང་བྱས་ཨ་ནི་ཉ་ཟིན་པའི་སྐབས་སུ་དམིགས་བསལ་ལ་ཉ་ཟིན་པའི་སྐབས་སུ་ཨ་ནི་འབར་རྫས་དེ་འདྲས་བེད་སྤྱོད་བཏང་བྱས་ཨ་ནི། ཆུ་དར་ཆགས་བསྡད་པའི་སྐབས་སུ་འབར་རྫས་ད་བེད་སྤྱོད་བཏང་བྱས་ཉ་བརྒྱ་ཕྲག་མང་པོ་དུས་གཅིག་ལ་ཟིན་ཡ་དེ་བསད་ཡ་དེ་འདྲ་བྱེད་ཀྱི་རེད། དེ་འདྲ་ཡི་དུས་ཚོད་ཡང་དེ་ནང་བཞིན་གྱི་ཨ་ནི་མཚོ་དེ་ལ་སྐབས་དེ་དུས་འབར་རྫས་ཤུགས་ཆེན་པོ་བེད་སྤྱོད་བཏང་བྱས་ཨ་ནི་མཚོ་དེ་གི་གནས་སྟངས་ཤིག་ecological balance ཡོད་རེད་ད། དེ་འདྲས་ཅིག་ཏན་ཏན་ཡང་དེ་འདྲས་ལ་དོ་ཕོག་བྱུང་ཡོད་སྲིད་པ་རེད་བསམ་གྱི་འདུག་ད་རྒན་ལགས་ལ་ངས་ད་ལྟ། ད་ངས་དྲི་བ་ད་ང་གི་དྲི་བ་མ་ཡིན་པ་ཅིག་དེ་ད་ལྟ་ཨ་ནི་དྲ་ལམ་བརྒྱུད་ནས་ཨ་ནི་ང་ཚོ་དུས་ཚོད་མེད་པའི་དབང་གིས་དྲ་ལམ་བརྒྱུད་ནས་དུས་ཚོད་ནས་དྲི་བ་ཞིག་སླེབས་བསྡད་ཀྱི་འདུག་ཨ་ནི་དྲི་བ་དེ་རྒན་ལགས་ལ་ཞུ་ཆོག་པ་བྱས། ཨ་ནི་དྲི་བ་དེ་འདི་འདྲས་རེད་ཤག་ཨ་ནི་དེ་ཞུ་གི་འདུག་རྒན་ལགས་ལ་ད་ལྟ་ཨ་ནི་རྒྱ་ནག་གཞུང་གི་སྲིད་ཇུས་ནང་ལོགས་ལ་ཨ་ནི་འབྲོག་པའི་གི་རྩྭ་ས་གུན་གསབ་ཟེར་ཡ་འདྲ་བོ་ཞིག་ཨ་ནི་འབྲོག་པ་གི་སེམས་ཅན་ཉུང་བ་ཉར་ན་དེ་ལ་དཔག་པའི་གི་ཨ་ནི་གུན་གསབ་སྤྲད་ཡ་ཞིག་གི་སྲིད་ཇུས་ཤིག་ད་ལྟ་ཡོད་བསྡད་ཡོད་ར། ཨ་ནི་ད་ལྟ་དེ་རེད་ཤག Grassland Ecological Compensation Policy the impact ཨ་ནི་འོ་དེ་གི་དེ་ཨ་ནི་ག་འདྲས་འདྲ་བོ་དེ་སྒང་ལ་མི་འདི་འགྲེལ་བཤད་ཞིག་རྒྱག་རོགས་གྱིས་ཞུ་གི་འདུག་ལགས་སེ། འོ་དེ་ལྟར་ཡག་པོ་བྱུང་སོང་། དྲི་བ་དེ་ཏག་ཏག་རེད། ད་གིན་ངའི་དཔྱད་རྩོམ་ནང་ལ་དེ་འབྲེལ་བ་ཡོད་རེད། ད་གིན་བསྟན་པ་རྒྱལ་མཚན་ཁྱེད་རང་གི་དྲི་བ་དེ་ཐོག་ནས་ཏག་ཏག་བྱུང་སོང་། ངས་ལན་ད་གིན་ཆ་ཚང་ཞུ་ཐུབ་མ་སོང་། ད་ད་ལྟ་དེ་བསྟུན་ད་གིན་ལན་ཆ་ཚང་རྒྱག་གི་ཡིན། ཡག་པོ་བྱུང་སོང་། ད་ད་གིན་ངས་ལ་དེ་ང་རང་ཚོ་དེ་ཟེར་བ་ཡིན་པ། ད་འབྲོག་པ་དེ་དེའི་ས་ཆ་ལ་ད་མི་གྲངས་ཕྱིན་ན་ད་མི་གྲངས་མང་པོ་ཕྱིན་པ་རེད། ད་ཟོག་དེ་ས་མང་པོ་ཅིག་ཚོང་གཡོག་ལ་ཤོར་སོང་དུས་ད་ཟོག་ཉུང་དུ་ཕྱིན་པ་རེད། གཅིག་ནས་དེ་རེད། གྲངས་འབོར་ཐོག་ནས། གཉིས་ནས་ད་ཞབས་ཕྱི་ཐོག་ནས་རེད་པ། ཞབས་ཕྱི་ཐོག་ནས་ཡིན་ན་ཞབས་ཕྱི་དེ་རྦད་དེ་སྐྱོ་དུ་ཡོད་རེད། གཅིག་ཤ་ཡིན་ན་རེད། གཅིག་འོ་མ་ཡིན་ན་རེད། བལ་དང་སྤུས་ལེགས་ཆ་ཚང་ལ་དེ་ཐོན་འབབ་དེ་ཉུང་དུ་ཡོད་རེད། ཡིན་ན་ད་ཁོང་ཚོ་དཀའ་ངལ་དེ་ཤིག་སེ་ག་འདྲས་བྱས་ཡོད་ཟེར་ན། དེའི་བར་དུ་ལ་ཏག་ཏག་དེའི་སྐབས་ལ་ད་ལྟ་དྲི་བ་བསྐུར་མཁན་ཁོང་གིས་ད་ལྟ་དྲི་བ་དེ་དང་ཏག་ཏག་ཆགས་སོང་། རྩྭ་ཕྱུགས་དོ་སྙོམས་ཀྱི་བྱ་དགའི་ལམ་ལུགས་དེ་ད་ལྟ་དེ་ཁྱེད་རང་གིས་གསུང་ཡག་དེ་རང་ད་ལྟ་དྲི་བ་དེ་དེ་རང་རེད། དེ་སྲིད་ཇུས་དེ་2011་འགོ་ཚུགས་ལག་བསྟར་བྱས་པ་རེད། ད་ལྟ་བྱེད་བཞིན་པའི་སྒང་རེད། དེ་རིང་ཁ་སང་ད་བྱེད་བཞིན་པའི་སྒང་རེད། དེའི་ཐོག་ལ་གང་རེད་ཡོད་རེད་ཟེར་ན། ད་རྒྱ་ནག་གཞུང་གིས་ད་ཁོ་རང་ཚོ་ནམ་རྒྱུན་སྐད་ཆ་བཤད་དུས་ད་ཚན་རིག་ཡིན་ཟེར་གི་རེད། ད་ཚན་རིག་ཡིན་མིན་ད་གནས་ཚུལ་ལོག་ལོག་རེད་པ། ཡིན་ན་མར་འབྲོག་པ་ལ་སྐད་ཆ་བཤད་དུས་ད་ང་ཚོ་འདི་བྱེད་དགོས་པའི་རྒྱུ་མཚན་དེ་ཚན་རིག་ཡིན་ཟེར། ཚན་རིག་ག་རེ་ཡིན་ཟེར་ན། ད་ཤོང་ཚད་ཟེར་གྱི་ཡོད་རེད་ཟེར་རེད་པ། དཔེ་བྱས་ན་དབྱིན་ཇི་ཐོག་ལ་carrying capacity། ད་ལུང་པ་གཅིག་ལ་སེམས་ཅན་ག་ཚོད་འཚོ་ཐུབ་ཀྱི་ཡོད་མེད་ཤོང་ཚད་ཅིག་ཡོད་རེད་ཟེར། ཤོང་ཚད་དེ་ཡོད་དུས་ཤོང་ཚད་དེ་མ་འགལ་ན། ད་ངས་ཁྱེད་རང་ལ་དེ་པེ་ཤག་གི་རྔན་པ་སྤྲད་དགོས་ཟེར། དེ་འདྲ་ཅིག་རེད། དེ་ཡིན་དུས་ད་ད་ལྟ་དེའི་ཐོག་ལ་ཡ་མཚར་པོ་ཅིག་ག་འདྲ་ཡོད་རེད་ཟེར་ན། མཚོ་དེ་ད་མཚོ་མང་པོ་ཅིག་ས་གཡོག་ལ་ཤོར་སོང་དུས་ཟོག་མང་པོ་ཤི་སོང་རེད་པ། ཟོག་ཉུང་དུ་སོང་རེད་པ། ཡིན་ན་མཚོ་གི་རྒྱ་ཁྱོན་དང་སྔ་མའི་ད་ཁོང་དེ་ཐོག་ལ་ཡང་ཁྱབ་ཚ་པོ་ཡོད་རེད། ད་ད་ལྟ་དེ་ཤོང་ཚད་རེད་པ། carrying capacity དེ་ད་ཕྱོགས་གཉིས་ལས་བལྟ་དགོས་རེད་པ། ས་ཆ་འདིའི་སྒང་ལ་ རྒྱ་ཁྱོན་དང་བསྟུན་ཡོང་དུས་ཟོག་ག་ཚད་ཁྱོང་གི་ཡོད་མེད་བལྟ་དགོས་རེད་པ། ཡིན་ན་ད་ལྟ་དེ་སྲིད་ཇུས་དེ་བཟོ་ཡོང་དུས་སྲིད་ཇུས་དེ་བཟོས་དུས་སྔ་མའི་ས་ཆ་རྒྱ་ཁྱོན་མཐོ་དེ་ཡོད་རེད་པ། དེ་སྔ་མའི་མཐོ་དེ་རེད། རྩྭ་ཐང་འགན་བཅོལ་ལམ་ལུགས་དེ་ད་ལྟ་དེ་2002ལོ་ལ་བྱས་རེད་པ། 2002ལོ་བྱས་དུས་དེ་གི་མཐོ་དེ་རེད། དེ་ཚུར་ནས་མཐོ་དེ་རྒྱས་སོང་དུས་མཐོ། རྒྱ་ཁྱོན་མང་པོ་ཅིག་མཐོ་འོག་ལ་ཡོད་རེད་པ། ཡིན་ན་དེར་བསམ་བློ་བཏང་ཡོད་རེད། མ་བཏང་དུས་ཁོ་རང་ཚོ་ལམ་འགྲོ་ག་འདྲ་རྒྱུག་རེད་ཟེར་ན། ད་ང་ཚོ་ཐད་ཀར་ངག་ཐོག་དེ་འདྲ་བཤད་ན་ཁོ་སྐྱོན་མི་འདུག་བ། དེ་ཡིན་དུས་ད་ས་ཆ་དེ་སྐྱོན་མེད་པའི་ཕྱོགས་ནས་ཅིག་ཆགས། རྒྱ་ཁྱོན་དེ་འགྱུར་ལྡོག་མེད། དངོས་གནས་བྱས་ན་རྒྱ་ཁྱོན་དེ་ཁོ་རང་ཚོ་ཚོད་དཔག་བྱས་པ་ཡིན་ན་45%དེ་མཚོ་འོག་ལ་ཡོད་ཟེར་གྱི་ཡོད་རེད། ཡིན་ན་ས་ཆ་དེ་སྐྱོན་མེད་པ་དེ། ཟོག་དེ་ཉུང་སོང་དུས་ད་ཤོང་ཚད་རང་བཞིན་གྱིས་ཁོ་གཞུང་གི་ཤོང་ཚད་དེ་དང་མཐུན་འགྲོ་གི་རེད་བ། དེ་ཡིན་དུས་ད་ལྟ་དེ་འཇང་གཞུང་ལུང་པ་ལ་བལྟས་པ་ཡིན་ན། མི་ཚང་ཚང་མ་ལ་ཉུང་ཤོས་ལ་2000དང་མང་ཤོས་ལ་30000། དེ་འདྲས་ཀྱི་བྱ་དགའ་ཡག་རག་གི་ཡོད་རེད། དཔེ་བཞག་ན་ད་ཟོག་མང་པོ་ཤི་སོང་དུས་ཤོང་ཚད་དེ་འགྱུར་ལྡོག་ཆགས་མེད་པ་དང་གི་དེ་རྒྱ་ཁྱོན་དེ་འགྱུར་ལྡོག་མ་ཆགས་དུས་དེ་འདྲས་ཅིག་ཡིན་དུས། ད་དེ་གི་དཔལ་འབྱོར་ཐོག་ལ་དཔེ་ཁེ་ཕན་ཆགས་ཡོད་རེད། ག་འདྲས་ཆགས་རེད་ཟེར་ན། ད་དཔེ་བཞག་2011ལས་2015བར་ལ། གཞུང་གི་ཡིག་ཆ་ད་ལྟ་དེ་ཐོག་བལྟས་པ་ཡིན་ན། མི་རེ་གི་ལོ་རེ་གི་ཡོང་འབབ་སྒོར་མོ་8000ཟིན་ཡོད་མ་རེད། ལོ་གཅིག་ནང་ལ། དུས་ཚོད་དེའི་བར་དུ་སྐབས་ལ། ཡིན་ན་ད་ལྟ་རྩྭ་ཐང་གི་ད་ལྟ་བྱ་དགའི་ལམ་ལུགས་རེད་བ། རྩྭ་ཕྱུགས་དོ་སྙོམས་ཟེར། དོ་སྙོམས་ཟེར། ད་ཁོ་རང་ཚོ་དེ་ཡི་གེ་དེ་བོད་སྐད་ནང་ཤར་རྒྱག་བརྗོད་ཀྱི་འདུག་ད་རྩྭ་དང་ཕྱུགས་གཉིས་པོ་དོ་སྙོམས་ཀྱི་ཡོད་ཟེར་བ། ཟོག་གི་མང་ཚད་དེ་འགན་བཅུག་གི་མེད་ཟེར། དེ་ཡིན་དུས་དེ་འདྲས་ཅིག་ཁེ་ཕན་ཐོབ་པ་བྱེད་དུས། ད་ད་ལྟ་དེ་བས་ན་སྲིད་ཇུས་དེའི་གི་རྐྱེན་པས་ཁོ་རང་ཚོ་ལ་ཁེ་ཕན་ད་ལྟ་དེ་མཚོ་རྒྱས་པའི་རྐྱེན་གྱིས་དཀའ་ངལ་དེ་ཏོག་ཙམ་ཁྱད་བསད་བྱུང་བ་རེད། ཡིན་ན་ད་བཙན་ཤེད་ག་རེ་ཡིན་གཅིག་མིན་གཅིག་བཙན་ཤེད་ག་རེ་བྱེད་དགོས་ཟེར་ན། དེ་རྐང་སྟེགས་དེ་མཚོ་ཆེད་དུ་སྲིད་ཇུས་དེ་ད་ཁྱེད་རང་ཚོ་མཚོ་དེ་རྒྱས་སུ་འདུག་ཟེར། དེ་ཐོག་ལ་རྒྱས་སོང་དུས་ད་ང་ཚོ་རྩྭ་ཐང་རྒྱ་ཁྱོན་དེ་རྩིས་མེད་བཏང་གི་ཡིན། དེ་ཐོག་ལ་སྔས་མ་ནང་བཞིན་མ་འགྱུར་ནང་བཞིན་དེ་མཚོ་དེ་འདྲ་བླུག་གི་ཡིན། དེ་འདྲ་མ་རེད། དེ་གཞུང་ཁོ་རང་ཚོ་ལས་ཀ་ལས་དུས་དེ་འདྲས་སྟབས་འཁེལ་སོང་རེད། སྟབས་འཁེལ་སོང་དུས་དེ་ལ་ཕན་ཐོགས་ཅིག་ཆགས་ཀྱི་ཡོད་རེད། ཡིན་ན་དམིགས་བསལ་གྱི་མཚོ་ལ་ཐད་ཀར་ཆགས་པའི་ཁ་གསབ་དང་གྱོང་གུད་ཀྱི་ཁ་གསབ་ཡིན་ན་རེད། ཅིག་དེའི་ཐོག་ལ་སྐྱོན་ཚབ་དེ་འདྲས་ད་བར་དུ་གང་བྱས་ཡོད་མ་རེད། ད་2013 2003འགོ་འདུག་ད་བར་དུ་ས་གནས་ས་ཐོག་གི་འབྲོག་པ་མང་ཚོགས་ཀྱིས་ད་ལྟ་དེ་ཡུལ་ཤོག་ན་རེད། རྫོང་ན་མང་པོ་ཞུས་པ་རེད། ཡིན་ན་ད་བར་དུ་མཚོ་ལ་གི་འབྲེལ་ཡོད་ཀྱི་ཁ་གསབ་དང་དེ་འདྲ་བྱས་ཡོད་མ་རེད། ཡིན་ན་ད་ལྟ་སྲིད་ཇུས་དང་ཏག་ཏག་དེའི་སྐབས་ལ་ཏག་ཏག་སྲིད་ཇུས་དེ་དང་ཏག་ཏག་མཐུན་དུ་ཡོད་དུས་ད་ཁོང་ཚོ་དེའི་ཁེ་བཟང་བཟོ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད་སྲིད་ཇུས་དེ། ལགས་རྒན་ལགས། རྒན་ལགས་ངས་ད་དྲི་བ་གཅིག་དེ་ད་གིན་རྒན་ལགས་ཀྱིས་ད་མཚོ་དང་དེ་འདྲའི་གི་རྐྱེན་པའི་རྐྱེན་གྱིས་ཨ་ནི་སེམས་ཅན་གཟུགས་ཡིན་ན་རེད། ཨ་ནི་ཁོར་ཡུག་ཡིན་ན་རེད། ཨ་ནི་མི་མང་གི་འཚོ་བ་ཡིན་ན་རེད། དེ་གི་ཐོག་ལ་ད་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲ་བྱས་ནས་གསུངས་སོང་། ད་སྤྱིར་བཏང་ང་ཚོ་བོད་ལ་འགྲོ་རྒྱུ་ལྟ་བཞག་པ་ཡིན་ན་ཨ་ནི་ད་བོད་ནང་ལ་ད་མཚོ་དང་དེ་འདྲ་བརྒྱུད་པའི་དེང་སང་ཡིན་ན་ད་ཁོང་ཚོ་གི་ཡུལ་སྐོར་སྤྲོ་འཆམ་དང་དེ་འདྲ་བྱས་ནས་ཨ་ནི་ཊུ་རི་ཛམ་དེ་འདྲའི་སླེབས་ཡ་དང་ཊུ་རི་ཛམ་ཡོང་ཐུབ་ཡ་དང་དེ་གི་དེ་འདྲའི་གི་ད་ལས་འགུལ་དང་དེ་འདྲའི་ཆགས་ཀྱི་འདུག་ད་ཡིན་ན་ང་ཚོ་ད་བོད་ཀྱི་ད་ལྟ་གི་ད་གསེར་གླིང་མཚོ་ཁོ་རང་ལ་ད་ག་རེ་ཟེར་དགོས་རེད། ད་ཕ་གི་ལ་ད་ཅིག་ཡུལ་སྐོར་སྤྲོ་འཆམ་དེ་འདྲའི་ཆགས་ཡ་གི་གོ་སྐབས་ཡོད་ན་ཨ་ནི་ད་གལ་སྲིད་ཨ་ནི་ཡུལ་སྐོར་སྤྲོ་འཆམ་དང་དེ་འདྲའི་གི་ད་མཚོ་དེ་མཚོ་གི་གཡས་གཡོན་ལ་ཡུལ་སྐོར་སྤྲོ་འཆམ་དང་དེ་འདྲ་བཟོས་པ་ཡིན་ན་ཨ་ནི་མི་མང་ལ་ཁེ་ཕན་དང་ཅིག་གྱོང་དང་ཨ་ནི་ཁོར་ཡུག་ལ་ད་ག་འདྲ་ཅིག་ཁྱད་པར་འགྲོ་གི་ཡོད་ན། ལགས་སོ། ད་དྲི་བ་དེ་གལ་ཆེན་པོ་རེད། ངས་དཔྱད་རྩོམ་ནང་ལ་བཤད་མཁན་ཡོད། དེ་བྱེད་དུས་ད་རེད། ད་ལྟ་རེད། ཡུལ་སྐོར་སྤྲོ་འཆམ་དེ་ད་ལྟ་བོད་ནང་ལོགས་ཁྱོན་ཡོངས་ནས་བལྟས་ན་ད་ཡུལ་སྐོར་སྤྲོ་འཆམ་དེ་ད་ང་ཚོ་སྲོལ་རྒྱུན་གྱི་འབྲོག་ལས་དང་ཞིང་ལས་མིན་པའི་གི་ང་ཚོ་ཐོན་ཁུངས་ས་གནས་ས་ཐོག་གི་ཐོན་ཁུངས་དང་བརྟེན་སྟངས་ཀྱི་ད་ལས་ཀ་མ་འོངས་པ་ལ་ལས་ཀ་ལས་ཡག་ཅིག་ཡོད་རེད་པ། དེའི་ཐོག་ནས་ཅིག་གི་རེ་བ་ཆེ་ཤོས་ཅིག་ཡུལ་སྐོར་སྤྲོ་འཆམ་དེ་རེད། དེ་ཡིན་དུས་ད་ལྟ་མཚོ་ཟི་ལིང་དེ་དཔེ་བཞག་པ་ཡིན་ན། ད་འཇང་གཞུང་ལུང་པ་ལ་དཔེ་བཞག་པ་ཡིན་ན། ད་གིན་ངས་གོང་ལ་ཞུ་ཡག་ཐོག་ནས་ད་ལྟ་མཚོ་ཟི་ལིང་གི་ལྷོ་ནུབ་དེ་ར་ལ་མཚོ་སྔོན་པོ་ཟེར་ཅིག་ཡོད་རེད་ཟེར་ལབ་ཡིན་པ། མཚོ་སྔོན་པོ་དེ་ཉ་སྒར་ས་དེ་མཚོ་ཟི་ལིང་སྒང་མ་རེད་དེ། མཚོ་སྔོན་པོ་སྒང་རེད། མཚོ་སྔོན་པོ་དེ་ཡང་ཆུ་དེ་ཡ་མཚར་བ་ཅིག་ལ་ཐག་ཉེ་ལོ་བྱས་ན་ཐག་ཉེ་བོ་ཡོད་རེད། ཡིན་ན་དེ་མཚོ་སྔོན་པོ་དེ་ཆུ་དེ་ཚྭ་ཆུ་མ་རེད། དེ་ཆུ་དེ་ཆུ་ཡག་པོ་ཡོད་རེད། འཐུང་ཡག་འདུག་ག་དེ་ཡིན་དུས་དེ་ར་འདབ་ཆགས་གླིང་ཕྲན་ཅིག་ཡོད་རེད། འདབ་ཆགས་གླིང་ཕྲན་དེའི་ནང་ལ་གཞུང་གི་ཡིག་ཆ་ཐོག་དང་གཞན་དག་ཅིག་གི་ཡིག་ཆ་ནང་ལ་བལྟས་པ་ཡིན་ན་འདབ་ཆགས་དེ་སྣ་ཁ་120ཙམ་དེ་འདྲ་ཡོད་རེད་ཟེར་གྱི་འདུག་དེའི་ནང་ལ་དམིགས་བསལ་ག་རེ་ཡོད་ཟེར་ན་ཁྲུང་ཁྲུང་སྐེ་ནག་ཁྲུང་ཁྲུང་སྐེ་ནག་དེ་ད་རྩ་ཆེན་པོ་རེད་པ། ང་ཚོ་བོད་ཀྱི་ད་ལྟ་རིག་གནས་ནང་ལ་བལྟས་པ་ཡིན་ན་རེད། དེ་ནི་རྒྱལ་སྤྱིའི་གི་སྲུང་སྐྱོབ་ ནང་ལ་བལྟས་པ་ཡིན་ན་དེ་གལ་ཆེན་པོ་ཡིན་དུས། ད་ཁྲུང་ཁྲུང་སྐེ་ནག་དེ་ཡོད་དུས་དེ་འདྲ་ལ་འདབ་ཆགས་གླིང་ཕྲན་སྒང་ལ་དེ་ལྟད་མོ་ལྟ་ཡག་དེ་གི་དེ་རིང་ཁ་སང་ཡུལ་སྐོར་སྤྲོ་འཆམ་གྱི་ཅིག་ཁང་པ་རྒྱག་ཡག་དང་དེ་སྣེ་ལེན་བྱེད་ཡག་གི་དེ་འདྲའི་ཞབས་ཞུ་གི་ཁང་པ་དང་ཅིག་ད་ལྟ་དེ་ཐོན་ཁུངས་དེ་བསྐྲུན་གྱི་འདུག་དེ་གཅིག་རེད། གཉིས་ནས་ནི་ད་ལྟ་དེ་ཁྱོན་ཡོངས་ལ་བཤད་ན་ད་མཚོ་ཟི་ལིང་ཁུལ་འདུག་བ། ད་མཚོ་ཟི་ལིང་ཁུལ་དེ་ཁུལ་དེ་ཆེན་པོ་རེད་པ། ཁྱོན་ཡོངས་ནས་དེ་ད་ལྟ་རྒྱ་ནག་གཞུང་གིས་བཤད་ན་སྤྱི་གླིང་ཟེར་གྱི་འདུག་བ། ད་ལྟ་དེ་National Park དབྱིན་ཇི་ཐོག་ནས་དེ་འདྲ་ཅིག་བཟོ་གི་ཡིན་ཟེར་དེ་འདྲ་འཆར་གཞི་བྱེད་ཀྱི་འདུག་དེ་ཡིན་དུས་ད་འབྲོག་པའི་མང་ཚོགས་ཀྱི་བསམ་ཚུལ་ག་རེ་ཡོད་རེད་ཟེར་ན། ད་གལ་སྲིད་མཚོ་དེ་མུ་མཐུད་མ་བྱས་པ་ཡིན་ན། ད་ཁོང་ཚོ་ཤོད་ཚུལ་ནང་ལ་དེ་འདྲ་ཅིག་ཡོད་རེད། མཚོ་དེ་ད་བདུད་ཨ་ཁྱུང་གི་བླ་མཚོ་རེད་ཟེར། གལ་སྲིད་རྒྱས་པ་ཡིན་ན་ད་དངོས་གནས་ཧ་ལམ་མུ་མཐུད་རྒྱས་ཀྱི་རེད། དེ་རྒྱས་དུས་ད་བསྡད་མ་ཐུབ་ན་འཚོ་བ་གཞན་དག་ཅིག་བསྟེན་དགོས་རེད་བ། འཚོ་བ་གཞན་དག་བསྟེན་དུས་ད་ཡུལ་སྐོར་སྤྲོ་འཆམ་ལ་རེ་བ་རྒྱག་གི་ཡོད་ཟེར་གྱི་འདུག་ད་ཡིན་ན་རེ་བ་རྒྱག་དུས་ད་ལྟ་ག་འདྲ་བྱུང་གི་ཡོད་མེད་ཤེས་ཀྱི་མེད་ཟེར། དེ་ཡིན་དུས་དེའི་གནས་ཚུལ་དེ་ལུང་པ་གཞན་དག་ལ་འབྲེལ་བ་ཅིག་དང་གི་གཞུང་ལུང་པ་གཞན་དག་གི་གནས་ཚུལ་ལ་བལྟས་པ་ཡིན་ན། ད་ལྟ་ཡུལ་སྐོར་སྤྲོ་འཆམ་གྱི་བྱ་གཞག་དེ་བོད་ནང་ལོགས་ལ་གནས་ཚུལ་ག་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ན། དཔེ་ཆ་གནམ་མཚོ་ཁུལ་ཡིན་ན་རེད། ད་ལྟ་དེ་སྟོད་ཀྱི་གངས་རིན་པོ་ཆེ་ཁུལ་ལ་ཡིན་ན་རེད། ད་དཔལ་འབྱོར་གྱི་ཡོང་འབབ་ཐོག་ལ་བཤད་ན་ཡང་མང་ཚོགས་ཀྱི་གཏམ་དཔེ་ཅིག་ཡོད་རེད། སྐད་ཆ་སྙན་པོ་ཅིག་ཡོད་རེད། ཆུ་ལོག་མི་དགོས་ཤ་ཟ་གི་འདུག་ཟེར་རེད་པ། ང་རང་ཚོ་དེ་ཁུ་བ་འཐུང་གི་ཡོད་ཟེར། ད་ཁུ་བ་དེ་ཆུ་དང་བསྡུར་བས་ན། ཁུ་བ་དེ་ཡག་དང་ཡག་གི་འདུག་ཟེར། ཡིན་ན་སྐད་ཆ་དེ་ག་རེ་བཤད་གི་རེད་ཟེར་ན། ད་ཡུལ་སྐོར་སྤྲོ་འཆམ་དེ་མེད་པ་དང་ཡོད་པ་བསྡུར་ན། ད་མེད་པ་ཡོད་པ་དྲག་གི་འདུག་ཟེར། ད་གིན་འཐུང་ཡག་དེ་ད་གིན་མཚོ་རྒྱས་སོང་དེ་ད་འཐུང་ཡག་ཆོ་མེད་གི་མེད་པ། ད་ལྟ་ད་ཡུལ་སྐོར་སྤྲོ་འཆམ་དེ་ཡོད་དུས་ད་ང་ཤ་འཚོ་དུས་ཁུ་བ་དེ་འཐུང་ཡག་ཡོད་རེད་པ། ཡིན་ན་ཤ་དེ་སུས་ཟ་གི་ཡོད་རེད་ཟེར་ན། ཁྱོན་ཡོངས་ནས་ཤ་ཟ་མི་དེ་བོད་ཁྱོན་ཡོངས་ལ་བཤད་པས་ན་ད། རྒྱ་རིགས་ཚོང་པ་མང་ཆེ་གིས་ཡུལ་སྐོར་སྤྲོ་འཆམ་གྱི་མ་རྩ་གཙོ་བོ་དེ་རྒྱ་རིགས་ཚོང་པ་ལ་ཡོང་གི་ཡོད་རེད། དེ་གཅིག་རེད་པ། ཁྱོན་ཡོངས་ལ་མི་རིགས་ཐོག་ལ་བཤད་པ་ཡིན་ན། ད་ཡང་ང་ཚོ་ལུང་པ་ཐོག་ལ་བཤད་པ་ཡིན་ན། ཡང་ད་ལྟ་མཚོ་ཟི་ལིང་ཁུལ་ན་རེད། བྱང་གི་གནམ་མཚོ་ཁུལ་ལ་ད་འབྲོག་པ་ཡིན་ན་སྤྱིར་བཏང་དེ་འདྲ་རེད། སྲོལ་རྒྱུན་ཐོག་ལ་བཤད་ན་འབྲོག་པ་དེ་འདྲ་འབྲོག་ལས་བྱེད་ཡག་མེད་གི་དེ་ཚོང་རྒྱག་ཡག་ད་དེ་འདྲ་ཅིག་མཁས་པོ་ཡོད་མ་རེད། སྲོལ་རྒྱུན་ཐོག་ལ་ད་བར་དུ་མཁས་པོ་མེད་དུས། ཡང་བོད་ནང་ཁོངས་བཤད་པ་ཡིན་ན་ད། མཚོ་ཟི་ལིང་ཡིན་ན་རེད། གནམ་མཚོ་ཁུལ་གྱི་རྒྱ་མི་ཕར་ཕུད་པའི་གི་ཡང་དེ་ཡོང་འབབ་མང་ཅིག་ང་ཚོ་བོད་ནང་ཁུལ་བཤད་པ་ཡིན་ན་ཡང་ཞིང་ཁུལ་གྱི་འབྲོག་དེ་འདྲ་ཚོང་པ་དེ་འདྲ་ཡོད་རེད་པ། ལྷ་ས་ཁུལ་ཡིན་ན་རེད། གཞིས་རྩེ་ཁུལ་གྱི་དེ་འདྲ་གི་རེད། ཡིན་ན་ད་ད་ལྟ་དེ་བཤད་པ་ཡིན་ན་ད་ཁྱེད་རང་ཤ་ཟ་གི་རེད། ང་རང་དེ་ཁུ་བ་འཐུང་གི་རེད་ཟེར། ད་མེད་པ་ཡིན་ན་ད་དྲག་གི་འདུག་ཟེར། དེ་གཅིག་རེད། གནས་ཚུལ་ཡུལ་སྐོར་སྤྲོ་འཆམ་ཐོག་ནས་གནས་ཚུལ་གཅིག་དེ་ཡོད་རེད། ད་དེ་ཡག་མི་ཡག་ད་ད་ལྟ་སྐད་ཆ་དེ་ན་ཡོད་རེད་པ། དེ་གཅིག་རེད། གཉིས་ནས་བཤད་ན་ད། ང་ཚོ་ད་གིན་ཟེར་མཁན་ཡག་དེ་རེད། ད་གིན་གོང་ལ་ཞུ་ཡག་བྱུང་། ད་འབྲོག་པའི་གི་རིག་གནས་དེ་གཙོ་བོ་དེ། ང་ཚོ་ནམ་རྒྱུན་སྐད་ཆ་དེ་འདྲ་བཤད་ཀྱི་ཡོད་པ། མགོ་ནག་བསྟེན་ས་སྤུ་ནག་སྤུ་ནག་བསྟེན་ས་སྤྲང་པོ་ཟེར་དེ་འདྲ་བཤད་ཀྱི་ཡོད་རེད། དེ་ཡིན་དུས་མི་ཟོག་ས་དེ་གསུམ་པོ་ཁོ་རྡོག་རྡོག་གཅིག་ཆགས་ཀྱི་ཡོད་རེད་པ། ད་ཡུལ་སྐོར་སྤྲོ་འཆམ་ལ་བལྟས་ན་ད་གིན་ངས་དཔྱད་རྩོམ་ནང་ལ་བཤད་པ་རེད། ང་ཚོ་ས་གནས་ས་ཐོག་གི་ཤེས་བྱ་ཡོན་ཏན་ཅིག་ཡོད་རེད་པ། མི་རབས་ནས་མི་རབས་བར་གྱི་ཤེས་བྱ་ཡོན་ཏན་ཅིག་ཡོད་རེད་པ། ད་དེ་བརླག་ལ་ཉེན་ཁ་ཡོད་རེད། ད་ཡུལ་སྐོར་སྤྲོ་འཆམ་ཐོག་ལ་དཔེར་ན་ཁུ་བ་འཐུང་བསྡད་ན་ད་ཁོ་དཔལ་འབྱོར་ཐོག་ལ་ཆུ་ལས་དེ་དུས་སུ་དྲག་གི་རེད་པ། རེད་ད། ཡིན་ན་ད་ས་གནས་ས་ཐོག་སྔས་མ་འབྲོག་པ་ཟོག་འཚོ་དུས་ད་ཟོག་དེ་དང་ས་གཉིས་པོ་བར་ལ་འབྲེལ་བ་ག་འདྲས་ཆགས་ཀྱི་ཡོད་མེད། རྩྭ་ག་འདྲས་འཐུང་གི་ཡོད་མེད། ཆུ་ག་འདྲས་འཐུང་གི་ཡོད་མེད། དེ་འདྲའི་ཐོག་ལ་རེད་པ། དཔེ་ཅང་གི་དཔེ་གཅིག་ལ་བཞག་དགོས། ད་ད་ལྟ་ཡོང་གི་ཡིན་ན་དེ་འདྲས་ཟེར། ད་དེ་རིང་ཁ་སང་སྤྱི་ཟླ་4པ་རེད་པ། སྤྱི་ཟླ་4པའི་ནང་ལ་ལུག་དང་རྟ་གི་འབེབས་ཟེར་གི་རེད། ང་ཚོ་ད་དངོས་གནས་ཟེར་ཡི་གེ་ནང་འདྲེས་རེད་པ། འབེབས་ཟེར་འབེབས་རྒྱག་གི་རེད། ད་དཔེ་ཅང་རྩྭ་ཡར་མཐོང་འདི་མཐོང་ལ་མ་མཐོང་ལ་དེ་འདྲས་འབེབས་དེ་འདྲས་རྒྱག་དང་གི་རྩྭ་དེ་ཟ་གི་རེད་པ། ད་འབྲོག་པ་ཁོ་རང་ཚོ་བལྟས་ན་ད་སྐྱོན་ཡོད་མ་རེད། རྩ་བ་དེ་གཏོང་ཐུབ་ཀྱི་ཡོད་མ་རེད། དངོས་གནས་བྱས་ན། ཡིན་ན་གཞུང་གིས་ཟེར་ན་ད་འབེབས་དེ་མང་པོ་བརྒྱབ་དུས་རྩྭ་དེ་འཕྲོ་བརླག་གཏོང་འགྲོ་གི་འདུག་ཟེར། འོ་དེ་འདྲའི་གི་ཤེས་བྱ་ཅོ་ནས་ཆང་བྱུང་བ་རེད་པ། ད་དེ་འདྲའི་གི་མ་འོངས་པ་ལ་ད་མི་རབས་རྗེས་མར་ཡུལ་སྐོར་སྤྲོ་འཆམ་བལྟས་པས་ན་ང་ཚོ་ལོ་སྟོང་ཕྲག་གི་འབྲོག་པའི་གི་རིག་གནས་དང་འབྲོག་པའི་གི་ཤེས་བྱ་ཡོན་ཏན་དེ་དེ་ལ་དེ་ས་ལག་ལེན་གྱི་ད་མི་ཐོག་གཅིག་གཉིས་ཕྱིན་པས་ན་ད་དེ་འདྲའི་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད། ད་ངས་རྡོག་རྡོག་དེ་མཇུག་སྡོམ་ཅིག་བྱས་པས་ན་དཔལ་འབྱོར་ཐོག་ལ་བྱས་ན་ཡོང་འབབ་གཙོ་བོ་དེ་ས་གནས་ས་ཐོག་ལ་སླེབས་ཀྱི་ཡོད་པ་རེད། ད་ཁུ་བ་མེད་ཀ་སླེབས་ཀྱི་ཡོད་པ་རེད། ཤ་སླེབས་ཀྱི་ཡོད་མ་རེད། དེ་གཅིག་རེད། ད་དེ་ཡང་ཁུ་བ་དེ་ཆུ་ལས་དྲག་གི་ཡོད་རེད། དེ་ནས་གཉིས་པ་དེ་ད་རིག་གནས་ཐོག་ལ་བཤད་པས་ན་དེ་ཤེས་བྱ་རིག་ཡོན་ཏན་དང་ད་ལྟ་དེ་དབྱིན་ཇི་ཐོག་ལ་དེ་རེད་པ། ལ་དེ་traditional knowledge དེ་སྲོལ་རྒྱུན་གྱི་ཤེས་བྱ་ཡོན་ཏན་རེད་པ། ད་དེ་བརླག་ལ་ཉེན་ཁ་རེད། ད་དཔེ་ཆ་ཡུལ་སྐོར་སྤྲོ་འཆམ་ཡིན་དུས་ད་ཟོག་བསྟེན་དགོས་མ་རེད། ད་ཟོག་དང་ས་གཉིས་པོ་གི་འབྲེལ་བ་དེ་ག་འདྲས་ཆགས་ཀྱི་ཡོད་མེད་ཇུས་གཏོགས་ཡོད་མ་རེད། ཁོ་ཡུལ་སྐོར་སྤྲོ་འཆམ་ལ། ཨོ་ད་དུང་གཅིག་ངས་བརྗེད་སོང་། དེ་ནས་གཅིག་དེ་ད་རེད། ཡུལ་སྐོར་སྤྲོ་འཆམ་ནང་ལ་དཀའ་ངལ་གཅིག་ང་ཚོ་བོད་མི་མང་ཐོག་ལ་བཤད་ན་དཀའ་ངལ་གཅིག་ག་རེ་ཟེར་ན། ད་སྲོལ་རྒྱུན་རིག་གནས་དེ་ཚོང་ཆགས་ཀྱི་འདུག་བ། དེ་ སྲོལ་རྒྱུན་རིག་གནས་དེ་ཚོང་ཆགས་འགྲོ་གི་འདུག་དེ་ཡང་དཀའ་ངལ་གཅིག་འདུག་ད་དངོས་གནས་ན་ང་ཚོ་ལུང་པ་ག་རེ་ཡིན་ན་སོ་སོ་གོམས་གཤིས་དེ་ཕ་ཐོག་བུ་ཐོག་ནས་ཉར་ཐུབ་ན་ཡག་པོ་ཡོད་རེད་པ། ཡིན་ན་ད་ལྟ་དེ་ཡུལ་སྐོར་སྤྲོ་འཆམ་ཁུལ་ལ་ད་ངེད་ཀྱི་ད་ལྟ་དཔེ་སྲོལ་རྒྱུན་རིག་གནས་ཡིན་ཟེར་ཕར་ལྟད་མོ་བསྟན་གྱི་འདུག་པ། དཔེ་ཆ་ནམ་རྒྱུན་ནང་གི་དཔེ་ཆ་བསྟན་ནས་ཆགས་ཡོད་ན། ང་དཔེ་ཆ་ན་བོད་ཆས་གོན་གྱི་མེད་པ་རེད་པ། དཔེ་ཆ་ནམ་རྒྱུན་ཚོགས་པའི་ནང་སྤྱིར་བཏང་དུག་ལོག་གོན་གྱི་ཡོད་ན། ད་ཡུལ་སྐོར་སྤྲོ་འཆམ་ཆེད་དུ་ཡིན་གཅིག་མིན་གཅིག་བོད་ཆས་གོན་དེ་འདྲ་བྱེད་ཀྱི་འདུག་པ། ཕྱོགས་གཅིག་ལ་བཤད་ན་ད་ལི་དེ་ཡག་པོ་ཅིག་རེད་པ། སྲོལ་རྒྱུན་གྱི་དེ་དུག་ལོག་དེ་འདྲ་གོན། ཕྱོགས་གཉིས་ལ་བཤད་ན་ད་ལྟད་མོ་ལྟ་ཡག་འཁྲབ་སྟོན་ཆོག་ཟིག་རེད་པ། འཁྲབ་སྟོན་མེད་གི་དངོས་གནས་དེ་དགའ་ཞེན་ཐོག་ནས་དངོས་གནས་སེམས་གཏིང་ནས་དེ་ལ་ཡི་རང་ཡོད་པ་དང་དངོས་གནས་དགའ་བ་དེ་འདྲ་མ་རེད། ཁོ་ཚོང་རང་རེད། ཚོང་ཆེད་དུ་དེ་འདྲ་ང་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་བྱེད་ཅིག་རྣམ་པ་ཚོང་གི་རྣམ་པ་ཐོག་ནས། འོ་ད་རྡོག་རྡོག་བཤད་ན་རིག་གནས་དེ་ཚོང་གི་རྣམ་པ་ཐོག་ནས་འགྱུར་ལྡོག་ཅིག་ཆགས་པ་ཡིན་ན། དེ་རིག་གནས་ཀྱི་རིན་ཐང་དེ་ཡོད་ར། རིག་གནས་ཁོ་རང་གི་རིན་ཐང་དེ་ཚོང་ལས་ད་སྒོར་མོ་རེ་ཆགས་སོང་ན་ད་དེ་ཡང་དཀའ་ངལ་གཅིག་རེད་བསམ་གྱི་འདུག་འོ་དེ་འདྲ་ཅིག་ད་ལྟ་སྤྱི་སྡོམ་བྱས་ན་བཤད་བཞིན་ཡོད་རེད། ལགས། དེ་ག་འདྲ་ཡོད་ད། ད་ལྟ་རྒན་ལགས་དྲི་བ་གཅིག་ད་ལྟ་འདི་འདུག་ང་ཚོ་ད་ལྟ་བོད་པའི་སློབ་ཕྲུག་ཅིག་ཡོད་རེད། ཨ་ནི་ད་བསྟན་འཛིན་ཚེ་རིང་མོ་གིས་ད་ལྟ་དྲི་བ་གཅིག་དྲིས་ཡས་ལ། ཨ་ནི་ད་ལྟ་འདི་རེད་འདུག་ད་ང་ཚོ་བོད་པའི་ད་ལྟ་བཙན་བྱོལ་ནང་ལ་ཡོད་མཁན་མང་པོ་ཅིག་ཡང་བོད་པའི་སློབ་ཕྲུག་མང་པོ་ཅིག་ཡང་ག་རེ་ཟེར་དགོས་རེད། ད་ཁོར་ཡུག་དང་དེ་འདྲ་གི་སྒང་ལ་ཁོང་ཚོ་གིས་ཉམས་ཞིབ་གནང་གི་ཡོད་རེད། ཡིན་ན་ད་བཙན་བྱོལ་ནང་ལ་ཡོད་པའི་རྐྱེན་གྱིས་ཡང་ད་ཁོར་ཡུག་ཐོག་ནས་ཉམས་ཞིབ་གནང་ཡོང་དུས་ག་ལ་དཀའ་ངལ་ག་རེ་ཡོད་རེད་ཞུ་བ་ཡིན་ན། ཡང་བོད་ནང་ལ་ཕར་འགྲོ་བྱས་ཡང་ཞིབ་འཇུག་བྱེད་ཡས་ཀྱི་དེའི་གོ་སྐབས་དེ་ཡོད་མ་རེད་བ་རྒན་ལགས། དེ་འདྲའི་རེད་རེད་གི་རེད། དཀའ་ངལ་ཅིག་འཕྲད་ཡོང་དུས་ག་ལ་ཨ་ནི་ཞིབ་འཇུག་ད་གལ་སྲིད་སློབ་ཕྲུག་ཅིག་ཨ་ནི་བོད་པའི་ཁོར་ཡུག་གི་སྒང་ལ་ཨ་ནི་ཞིབ་འཇུག་ཅིག་བྱེད་དགོས་ཡོད་ན། ཨ་ནི་ཞིབ་འཇུག་གི་ད་བརྗོད་གཞི་ཨ་ནི་ག་འདྲ་འདྲ་བོ་ཅིག་སྒང་ལ་བྱེད་ན་ཡག་པོ་ཡོད་རེད་ལབ་ནས་དྲི་བ་ཅིག་འདུག་རྒན་ལགས། ཨོ་བརྗོད་གཞི་རེད་པ། བརྗོད་གཞི་ག་འདྲས་ཅིག་ལགས་སེ། ད་ངས་བལྟས་ན་ཁྱོན་ཡོངས་ལ་བཤད་ན་ད་དེ་ལན་དེ་ཁོ་རང་གི་དྲི་བ་ནང་ལ་ལན་དེ་འདུག་བསམ་གྱི་འདུག་དཔེ་བཞག་ན་ད་དེ་འདྲས་རེད། གོང་ལ་གསུང་ཡག་རེད། ད་ང་ཚོ་བཙན་བྱོལ་ནང་གི་བོད་པ་ད་ཕར་བཞག་ད་ལྟ་ནང་ཁོངས་ལ་ཅིག་དཔེ་བྱས་ན་ད་རྒྱ་ནག་ནང་ལོགས་ལ་ཡ་བོད་ནང་ལོགས་ལ་ཅིག་ཁོར་ཡུག་ཞིབ་འཇུག་བྱས་ན་ཡང་ས་གནས་ས་ཐོག་གི་ཅིག་སྟངས་འཛིན་བྱེད་ཡག་དང་དེ་འདྲའི་གནས་ཚུལ་འདུག་ག་དེ་ཡིན་དུས་ད་ཁོར་ཡུག་འབྲེལ་བའི་གི་ཞིབ་འཇུག་ཅིག་བྱེད་དགོས་པ་ཡིན་ན་ད་བརྗོད་བྱ་དེ་དེ་འདྲ་ཅིག་ཡིན་ན་རེད། ད་དཔེ་བྱས་ན་ས་གནས་ས་ཐོག་གི་ད་ལྟ་དེ་ག་རེ་ཟེར་དགོས་རེད། དེ་རྒྱུ་ཆ་མ་དགོས་པ་གི་ཞིབ་འཇུག་བྱེད་ཡག་དཔེ་བྱས་ན་ད་དེང་སང་ཡང་ཡག་ཤོས་ཅིག་ལ་ད་ད་ལྟ་དྲ་ལམ་དེ་ཐོན་ཁུངས་དེ་ཕུན་སུམ་ཚོགས་པ་རེད་པ། དྲ་ལམ་ཐོག་ལ་དཔེ་བྱས་ན་ཁོར་ཡུག་ཐོག་ལ་ཞིབ་འཇུག་བྱེད་ཡོང་དུས་ས་གནས་ས་ཐོག་གི་རྒྱུ་ཆ་མི་དགོས་པའི་གི་དཔེ་བྱས་ན་ད་ལྟ་དེ་ཅིག་ཨང་ཀི་ཐོག་ལ་རེད་པ། ཨང་ཀི་ཐོག་ལ་དཔེ་བྱས་ན་དབྱིན་ཇི་ཐོག་ལ་བྱས་ན་སི་ཊེ་ཊི་སི་ཊིག་གི་ཐོག་ལ། སི་ཊེ་ཊི་སི་ཊིག་གི་ཐོག་ལ་དཔེ་བྱས་ན་ད་རྒྱུ་ཆ་མང་པོ་ཅིག་རྒྱ་ནག་གཞུང་ན་རེད། གཞན་དག་རྒྱལ་ཁབ་མང་པོ་སུ་ཡིན་ན་རེད། དེ་མི་དགོས་ད་ལྟ་དེ་རིང་ཁ་སང་ན་ད་གཞུང་གི་ད་ལྟ་ལས་ཁུངས་གཅིག་ལ་སྤྱིར་བཏང་སྐད་འཕྲིན་ཡོད་རེད་པ། སྐད་འཕྲིན་ད་ལྟ་ཝི་ཆེ་ཊི། ཝི་ཆེ་ཊི་སྒང་ལ་ཁོང་ཚོ་ཡིག་ཆ་མང་པོ་ཅིག་ཡང་ཁྱབ་བསྒྲགས་ཆེད་དུ་ཡིག་ཆ་དེ་སྐད་འཕྲིན་སྒང་ལ་བཞག་གི་འདུག་བ། དེ་འདྲ་བཞག་བཞག་དུས་ད་ས་རྡོག་རྡོག་བྱས་ན་ངས་དེ་ཡིན། ས་གནས་ས་ཐོག་གི་རྒྱུ་ཆ་མི་དགོས་པའི་གི་ཞིབ་འཇུག་དེ་འདྲ་ཡོད་རེད་པ། ཡང་རྒྱུ་ཆ་དེ་འདྲ་ངས་རྡོག་རྡོག་འདི་ཡིན་ཟེར་ཏེ་ད་ལྟ་བཤད་ཡག་མི་འདུག་དེ་ནས་ཡིན་ན་ཁ་ཕྱོགས་དེ་འདྲས་ཅིག་སྒང་ལ་དཔེ་བྱས་ན་ཨང་ཀི་ཐོག་ལ་དབྱེ་ཞིབ་བྱེད་ཡག་ན་དེ་དཔེ་བྱས་ན་དེ་འདྲའི་ཐོག་ལ་བྱས་ན་ཡག་པོ་འདུག་ཟེར། གཉིས་ནས་ཚོགས་ཐོག་ལ་བཤད་པ་ཡིན་ན་མུ་མཐུད་ནས་ད་གིན་ངས་གོང་ཞུ་ཡག་རྒྱ་མི་གི་ཞིབ་འཇུག་མང་པོ་ཅིག་གིས་ད་ལྟ་སྲུང་སྐར་བརྒྱུད་ལས་པར་ཐོག་ལས་སྲུང་སྐར་གྱི་པར་ཐོག་ལས་དེ་ཞིབ་འཇུག་བྱེད་ཐུབ་པ། ད་ང་ཚོ་བོད་པ་དེའི་ཐོག་ལས་ཞིབ་འཇུག་བྱས་ན། རང་བྱུང་ཚན་རིག་ཐོག་ནས་ཡིན་ན་ཁོ་ཚོ་གི་ད་བར་དུ་ད་དཔེ་བྱས་ན་ཚན་རིག་གི་གནས་ཚུལ་ག་རེ་ཡིན་ན་ཅིག་ད་ལོ་ཐག་བཅད་བཞག་དུས་མ་འོངས་པ་ལ་དེའི་སྒང་ལ་རང་བཞིན་སྡོད་གི་མ་རེད་བ། དེ་མུ་མཐུད་དུ་དེ་ལ་འགྱུར་ལྡོག་དང་དེ་འོ་20་ཐམ་པ་ལོ་ལ་ཞིབ་འཇུག་གི་ཐག་དེ་འདྲས་བཅད་འདུག་མཚོ་ཟི་ལིང་རྒྱལ་ཡག་དེ་རྒྱུ་མཚན་གཙོ་བོ་དེ་སྒང་གི་འཁྱགས་རོམ་དང་འོག་གི་ལོ་མང་གི་ད་ལྟ་དེ་གཏན་ཆགས་ཀྱི་འཁྱགས་རོམ་དེ་རེད་ཤག་ཟེར་དེ་འདྲས་ཐག་བཅད་འདུག་བ། ཡིན་ན་ལོ་གཉིས་གསུམ་ཕྱིན་ན་གཅིག་ཏུ་དེ་འདྲས་ཡིན་གྱི་མ་རེད། དེ་འདྲས་མེད་ན་ཡང་ཚན་རིག་ཐོག་ལ་ཞིབ་འཇུག་བྱེད་ཐུབ་ན་ཡག་པོ་འདུག་བ། དེ་ཡིན་དུས་ངས་བལྟས་ན་ཨོ་དེ་འདྲའི་ཐོག་ལ་ཡང་རྡོག་རྡོག་བཤད་ན་ད་དཀའ་ངལ་དེ་བསྟུན་དང་གི་དཀའ་ངལ་ག་རེ་ཟེར་ན་ད་དཀའ་ངལ་དེ་ས་གནས་ས་ཐོག་གི་རྒྱུ་ཆ་མ་རག་དུས་ད་ས་གནས་ས་ཐོག་རྒྱུ་ཆ་མི་དགོས་ལས་ཀྱི་ཞིབ་འཇུག་བྱེད་ཡག་ཡོད་ན་ད་ཕྱིན་བཞག་ན་ཁོ་བྱེད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་གཅིག་རེད། དེ་ནས་ད་དུང་གཅིག་ད་ད་ལྟ་ཡིན་ན་ད་དཀའ་ངལ་ཡོད་རེད། དེ་མིན་ཡང་མཚམས་མཚམས་ཅིག་ཁོར་ཡུག་མཚམས་མཚམས་ཡག་ས་ག་མཚམས་དུས་ཅིག་སྐད་འཕྲིན་ཐོག་ནས་ཅིག་སྐད་ཆ་འདྲི་ཡག་དེ་ན་སོ་སོ་སྤུན་ཀྱག་དང་ཅིག་རོགས་པ་ངོ་ཤེས་པ་དེ་འདྲ་ཡོད་པས་ན་བོད་ནང་ལོགས་ལ་སྐད་འཕྲིན་ཐོག་ནས་ཅིག་དྲི་བ་དེ་འདྲ་ལན་བཞག་དེ་ཁོ་རང་ཚོ་གི་ ལན་རྒྱག་ཡིན་ན་འགྲིག་གི་འདུག་ཡིན་ན་ད་བཙན་བྱོལ་ནང་ལ་ཕལ་ཆེར་ཁག་པོ་རེད། མ་གཞི་ནས་ད་གཞུང་གི་དེ་དོགས་པ་ཆེན་པོ་རེད་བ། དེ་ཡིན་དུས་དེ་ཐོག་ལས་ཁག་པོ་རེད། ཡིན་ན་ད་རྡོག་རྡོག་བྱེད་ཡ་དེ་རང་ཡིན། ད་རེད། རྒྱུ་ཆ་དེ་ས་གནས་ས་ཐོག་གི་རྒྱུ་ཆ་མི་དགོས་ལས་ཀྱི་ཞིབ་འཇུག་ཅིག་ཡོད་པ་ཡིན་ན། རང་བྱུང་ཚན་རིག་ཡིན་ན་རེད། ཅིག་ཨང་ཀི་དབྱེ་ཞིབ་བྱེད་ཡག་རེད་བ། ཁོ་དེ་འདྲའི་ཐོག་ནས་ཅིག་ཞིབ་འཇུག་བྱས་ན་ཁོ་མེད་རྒྱུ་མི་འདུག་བསམ་གྱི་འདུག་དེ་གཅིག་རེད། དེ་ནས་ང་གཅིག་དེ་འདྲ་རྒྱབ་རྒྱུ། དེ་མིན་ན་ཡང་ནུབ་ཕྱོགས་ཀྱི་ཁོར་ཡུག་ཐོག་ལས་འཛིན་སྟངས་སྐོར་གྱི་ཅིག་ལྟ་གྲུབ་ཡོད་རེད་བ། ལྟ་གྲུབ་ཀྱི་འཕེལ་རྒྱས་དེ་ག་འདྲས་བྱུང་ཡོད་མེད་དེ་འདྲས་ཅིག་བོད་ནང་ལོགས་ལ་ཕར་ངོ་སྤྲོད་ཡིན་ན་རེད། ཅིག་དེ་འདྲས་ཀྱི་ཡིག་སྒྱུར་བྱུང་བ་ཡིན་ན་ཅིག་དབྱིན་ཇི་གི་རྩོམ་དེ་འདྲས། དཔེ་བྱས་ན་ད་གིན་ཟེར་ཡག་དེ་The Tragedy of the Commons ཟེར་དེ། ད་ལྟ་དེ་སྤྱི་ནོར་གྱི་སྐྱོ་གར་ཟེར་དེ། ཁྱེད་རང་ཚོ་གཅིག་བྱས་ན་གོ་ཡོད་ཀྱི་རེད། ད་ལྟ་ཨ་མདོ་བ་ཁོང་གིས་བསྒྱུར་བཞག་ཡོད་རེད། ཧོར་རྩ་གཅིག་གིས་དབྱིན་ཇི་དེ་ཕར་ནང་དོན་གནད་བསྡུས་དེ་ཕར་བོད་ཡིག་ལ་བསྒྱུར་འདུག་བ། དེ་འདྲས་ཅིག་ནུབ་ཕྱོགས་ལ་ཡོད་པའི་གི་ཚན་རིག་གི་ལྟ་གྲུབ་དེ་འདྲ་ཡང་བོད་ནང་ལོགས་ཕར་ཅིག་ངོ་སྤྲོད་དང་དེ་འདྲ་བྱེད་ཐུབ་ན་ཡང་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་འདྲས་ཅིག་བཞག་སོང་། ལགས། ལགས་སོ། ད་རྒན་ལགས། ད་ང་དྲི་བ་མཐའ་མ་གཅིག་ཡོད། རྒན་ལགས། དྲི་བ་མཐའ་མ་དེ་ད་ལྟ་འདི་ཡིན། ད་ང་ཚོ་བོད་ཀྱི་ད་ལྟ་ཁོར་ཡུག་གི་ནང་ལ་དཀའ་ངལ་དང་དེ་འདྲའི་སྤྱིར་བཏང་ད་ཁོར་ཡུག་གི་སྒང་ལ་བཤད་པ་ཡིན་ན། ད་ཁོར་ཡུག་གི་དཀའ་ངལ་དེ་ད་སེལ་ཡས་ཀྱི་ཆེད་དུ་གཅིག་ད་ལྟ་ད་ཚན་རིག་གི་ཐོག་ནས་ཁོང་ཚོ་གི་ཁོར་ཡུག་གི་དཀའ་ངལ་གྱི་སེལ་ཡས་ཀྱི་སེལ་ཐབས་གཅིག་ཡོད་རེད། གཅིག་ཡང་ད་ལྟ་ང་ཚོ་གསེར་གླིང་ཚོ་དང་འདྲ་བའི་ཆ་ནས་ཡང་མི་མང་རང་ས་གནས་ས་ཐོག་རང་གི་ཁོ་རང་ཚོ་གི་ཡང་ག་རེ་ཟེར་དགོས་རེད། ད་ཅིག་ལོ་མང་པོ་གི་རིང་གི་འདི་ས་གནས་འདི་ལ་བསྡད་པའི་རྐྱེན་གྱིས་ཡང་འདི་གི་ཡོན་ཏན་དང་གོམས་གཤིས་དང་ཨ་ནི་དེ་འདྲའི་གི་ཐོག་ནས་ཡང་indigenous knowledge འདྲ་བོ་དེ་འདྲ་ལབ་ཀྱི་ར། རྒན་ལགས། དེ་ཚོ་གི་མཉམ་དུ་བྱས་ནས་ཡང་ཁོར་ཡུག་གི་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་ཅིག་ཡོད་རེད། ད་འདི་ཚོ་གཉིས་བར་ལ་ཨ་ནི་རྒན་ལགས་ཀྱིས་ད་ག་རེ་ཟེར་དགོས་རེད། ད་ཁྱད་པར་ཤུགས་ཆེན་པོ་ཅིག་མཐོང་གི་ཡོད་ན། ད་རྒན་ལགས་ཀྱིས་ག་རེ་ལབ་དགོས་རེད། ད་ཁྱད་པར་ཤུགས་ཆེན་པོ་ཅིག་མཐོང་གི་ཡོད་ན། འདི་ཚོ་གཉིས་བར་ལ་ཡང་ཁྱད་པར་དེ་ཤུགས་ཆེན་པོ་ཅིག་ད་མ་འདྲ་བ་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ད་མ་འོངས་པ་ད་མཉམ་དུ་ཡོང་བྱས་ཡང་ཁོར་ཡུག་སྲུང་སྐྱོབ་དང་ཅིག་ལས་འགུལ་སྤེལ་ཡ་དང་ཅིག་ཁོར་ཡུག་གི་ཐོག་ནས་ད་ལས་གཞི་སྤེལ་ཡ་དང་འདི་འདྲའི་གི་ཐབས་ལམ་ཅིག་མཐོང་གི་ཡོད་ན་རྒན་ལགས། ཨོ། དེ་རེད་བ། ད་ནུབ་ཕྱོགས་ཚན་རིག་དང་ང་རང་ཚོ་ས་གནས་ས་ཐོག་གི་ཤེས་བྱ་ཡོན་ཏན་དེ་གཉིས་པོ་གི་འབྲེལ་བ་རེད་བ། དེ་ཐོག་ནས་ཁྱོན་ཡོངས་ནས་ད་ལྟ་བལྟས་པ་ཡིན་ན་དེ་འདྲ་ཅིག་ཆགས་ཀྱི་འདུག་ས་གནས་ས་ཐོག་གི་ཤེས་བྱ་ཡོན་ཏན་དེ་ནུབ་ཕྱོགས་ཚན་རིག་གི་ཤེས་བྱ་ཡོན་ཏན་ལ་ཁ་གསབ་བྱུང་ཡོང་གི་འདུག་ཟེར་རེད་བ། ཁ་གསབ་བྱུང་ཡོང་གི་འདུག་ཟེར། གང་ཡིན་ཟེར་ན་ད་ནུབ་ཕྱོགས་ཚན་རིག་ཐོག་ལས་དངོས་གནས་བྱས་ན་ད་ཚན་རིག་རེད་བ། ཡིན་ན་ཚན་རིག་ཐོག་ལས་བྱས་ན་ད་ད་ལྟ་བྱས་ན་དེ། ནུབ་ཕྱོགས་ཚན་རིག་གི་ལྟ་ཡག་དེ་གཙོ་བོ་དེ་འཛམ་གླིང་ཁྱོན་ཡོངས་ལ་རེད་པ། ཁྱོན་ཡོངས་ནས་ལྟ་གི་ཡོད་རེད་པ། དེ་ཡིན་དུས་ས་ཆ་ཆུང་ཆུང་གཅིག་ལ་སྐད་ཆ་འཇང་གཞུང་ལུང་པ་ཐོག་ལ་དེ་ག་རེ་ཆགས་དགོས་མེད། ནུབ་ཕྱོགས་ཚན་རིག་གི་དེ་འདྲས་ཀྱི་ལྟ་དགོས་ལས་ཀྱི་ཅིག་ཐོན་ཁུངས་དང་དེའི་ཐོག་ལ་ཅིག་དཀའ་ངལ་འཕྲད་ཀྱི་ཡོད་རེད་པ། དེ་ཡིན་དུས་ང་ཚོ་ད་ས་གནས་ས་ཐོག་གི་ཤེས་བྱ་ཡོན་ཏན་དེ་ད་ལྟ་དབྱིན་ཇི་ཐོག་ལ་བཤད་ན་local། ད་ལྟ་scientific knowledge དེ་གཙོ་བོ་དེ་རེད་པ། global། དེའི་ཐོག་ལས་རིམ་པ་དེ་འདྲ་གི་མི་འདུག་བ། དེ་ནི་རིམ་པ་དེ་མ་འདྲ་དུས། དེ་སྔོན་ལ་ནུབ་ཕྱོགས་དཔེར་ན་indigenous knowledge ཁྱེད་རང་གི་ཚིག་དེ་བེད་སྤྱོད་བཏང་སོང་བ། ད་ལྟ་དེ་ས་གནས་ས་ཐོག་གི་ཤེས་བྱ་དེ་རེད་པ། དེ་སྔོན་ལ་དེ་ཞིབ་འཇུག་ཅིག་དཔེ་ཆ་ལོ་10་གོང་ལ་ཞིབ་འཇུག་དེ་བྱས་འདུག་indigenous knowledge དེ་ཅིག་ནུབ་ཕྱོགས་ཀྱི་ཚན་རིག་མཐུན་མི་མཐུན་དེ་འདྲ་ཅིག་ལྟ་གི་འདུག་བ། ད་ལྟ་དེ་བལྟས་པས་ན་དེ་འདྲ་ཡིན་ས་མི་འདུག་ད་དེ་འདྲ་མཐུན་མི་མཐུན་མ་རེད། ད་ཁོང་ས་གནས་ས་ཐོག་དེ་ད་གིན་ངས་དཔེ་བྱས་ན་མཚོ་རྒྱས་པ་དེ་ཉ་དཀར་ཡག་དེ་རེད་ཤག་ཟེར། ད་ནམ་རྒྱུན་ན་ཧོབ་ཏེ་དགའ་བོ་ད་ནི་ད་རྨོངས་དད་སྐད་ཆ་རེད་ཟེར་དེ་གཡུག་བཞག་ན་འགྲིག་གི་མི་འདུག་བ། དེ་ཡིན་གཅིག་མིན་གཉིས་ཚ་ནི་ད་ལྟ་ན་ནུབ་ཕྱོགས་ཚན་རིག་གི་དེ་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། ཡིན་ན་ད་ཡང་ང་ཚོ་གི་ལྟ་ཚུལ་གཅིག་རེད་པ། དེ་ཡིན་དུས་དེ་ལ་ཅིག་ཁ་གསབ་ཅིག་བྱེད་སྟངས་ཀྱི་དེ་ཡིན་ལམ་སང་ཕར་དེ་བདེན་པ་མ་རེད། འོ་དེ་རྨོངས་དད་སྐད་ཆ་རེད། དེ་འདྲ་མ་བཞག་སྟངས་ཀྱི་དེ་ཡིན་གཅིག་མིན་གཉིས་དེ་དོ་སྣང་བྱེད་སྟངས་ཀྱི་དེ་ལ་ཅིག་ཉུང་མཐའ་ལ་དེ་ལ་ཅིག་ཡང་བཞག་ན་ད་གིན་བསྟན་པ་ལགས་ཀྱིས་དེ་འདྲ་གསུངས་སོང་། ང་ཚོ་ཡིན་ན་ཁྱོན་ཡོངས་ནས་ད་ལྟ་ecology རེད་པ། སྐྱེ་ཁམས་ཁོར་ཡུག་ཆ་ཚང་ལ་རྡོག་རྡོག་གི་གནས་ཚུལ་ཅིག་ལྟ་ཡ་མིན་གི་རྐང་གཅིག་ཡང་ལྟ་ཡ་མ་རེད་པ། དེ་གཅིག་རེད། དེ་ནས་ང་ཚོ་ནམ་རྒྱུན་ནང་ཆོས་ནང་ལ་བཤད་ན་ང་ཚོ་ད་འབྲོག་པ་མང་ཚོགས་ད་སྤྱིར་བཏང་བྱས་ན་ཅིག་ཆོས་ལ་གཏིང་ཟབ་པོ་ཅིག་ཧ་གོ་གི་མ་རེད། དེ་ན་ད་བྱང་གི་འབྲོག་པ་དེ་སྲོལ་རྒྱུན་ཐོག་ནས་བྱས་ན་ཡི་གེ་སྦྱངས་པ་ད་དེ་འདྲ་མང་པོ་ཅིག་མཁས་དབང་དེ་འདྲ་ཡོད་མ་རེད། ཡིན་ན་རྩ་བའི་ཆ་ནས་ང་ཚོ་ནང་པའི་གི་རྟེན་འབྱུང་གི་ལྟ་བ་དེ་ཤུགས་ཆེན་པོ་རེད་པ། ད་གིན་ཟེར་ཡ་ད་དངོས་གནས་བྱས་ན་མཚོ་རེད་པ། མཚོའི་ནང་ལས་ཉ་དེ་ཅིག་འཕྲོ་བརླག་སོང་དུས་ཡང་མཚོ་ལ་དེ་འདྲ་དཀའ་ངལ་ཆེ་ཡ། རྟེན་འབྱུང་ལྟ་བ་དེ་ཤུགས་ཆེན་པོ་ཡིན་དུས། དེ་ཡིན་དུས་ད་ནུབ་ཕྱོགས་ཀྱི་བལྟས་དུས་ད་ལྟ་དེ་ཅིག་ཁ་གསབ་མེད་གི་དེ་ལམ་སང་ཕར་ཅིག་ལྡོག་ཕྱོགས་དང་དེ་འདྲ་རེད་ཟེར་དེ་འདྲ་བཤད་ཡ་འོང་ས་མི་འདུག་དེ་གཅིག་རེད། གཉིས་ནས་ད་ད་ལྟ་ངས་གོང་ལ་ཞུ་ཡག་དེ་དང་ཡིན་ཏེ། ས་གནས་ས་ཐོག་ནས་ད་རིམ་པ་དེ་འདྲ་གི་མི་འདུག་ང་རང་ཚོ་ས་གནས་ས་ཐོག་དེ་རིམ་པ་ཆུང་ཆུང་རེད་པ། ད་ལྟ་དེ་ནུབ་ཕྱོགས་ཚན་རིག་དེ་རིམ་པ་ཆེན་པོ་གི་ལོ་བལ་རེད་པ། དེ་ཡིན་དུས་འོ་དེ་འདྲ་ཅིག་ཆགས་ཀྱི་འདུག་རྡོག་རྡོག་བྱས་ན་ད་ཕན་ཚུན་ནུབ་ཕྱོགས་ཚན་རིག་གི་ཧ་མ་གོ་བ་དེ་ང་རང་ཚོ་ད་ལྟ་དེ་ས་གནས་ས་ཐོག་གི་ཤེས་བྱ་གི་དེ་ཁ་གསབ་ཅིག་ཡོང་གི་ཡོད་ས་རེད། དེ་ནས་ང་རང་ཚོ་ས་གནས་ས་ཐོག་གི་འབྲོག་པ་ཚོ་ཤེས་ཡག་དེ་ཡང་ཚན་རིག་ཐོག་ནས་འགྲེལ་བཤད་ཅིག་རྒྱབ་ཐུབ་ན། ཡག་ཤོས་རེད། འོ་དེ་འདྲས་ཆོག་ཅིག་ཆགས་ཀྱི་འདུག་ད་ང་ཚོ་ཞིབ་འཇུག་བྱས་ཡོང་དུས་ངས་ད་ལྟ་ནམ་རྒྱུན་དེ་འདྲས་བསམ་གྱི་ཡོད། སྔོན་ལ་ཞིབ་འཇུག་ག་རེ་བྱས་ཡིན་ན་སྔོན་ལ་དེ་འགྲིག་མི་འགྲིག་སྐད་ཆ་མ་རེད། སྔོན་ལ་ག་རེ་བཤད་ཀྱི་ཡོད་མེད་དང་ཁོང་ཚོ་ག་རེ་བཤད་ཀྱི་ཡོད་མེད་དེ་ནས་དེའི་རྗེས་ལ་དེ་དབྱེ་ཞིབ་བྱས། ད་དཔེ་མཚོན་ངའི་རྩོམ་ནང་ལ་ད་ཉ་སྒར་ཡག་དེ་དེ་འདྲས་བཤད་ཀྱི་འདུག་ཡིན་ན་དེ་འབྲེལ་བ་ཆགས་ཀྱི་ཡོད་མེད་ཚན་རིག་ཐོག་ནས་འབྲེལ་བ་ཆགས་ཀྱི་ཡོད་མེད་ཁག་པོ་ཤེས་ཁག་པོ་རེད་ཟེར། ད་ལྟ་སྐད་ཆ་དེ་འདྲ་བ་ཡིན་ན་མ་འོངས་པ་ལ་གཅིག་བྱས་ན་ཚན་རིག་ཐོག་ནས་དེ་འདྲས་ཤེས་ཡོང་དུས་དེ་འདྲས་མཐོང་ན་ཆོག་གི་རེད་པ། དེ་ཡིན་དུས་འོ་དེ་འདྲས་ཅིག་རེད་ཤག་ལགས་སོ་རྒན་ལགས། ད་ལྟ་བསྟན་པ་རྒྱལ་མཚན་གྱིས་ད་ལྟ་དྲི་བ་ཅིག་ཡོད། དྲི་བ་མཐའ་མ་ཡང་། ལགས་སེ་ལགས་སེ། དྲི་བ་མཐའ་མ་ཞིག་དྲི་བ་མཐའ་མ་དེ་དེ་ཡིན་གྱི་ལ། ད་ད་ལྟའི་ཆ་ལ་གནམ་གཤིས་འགྱུར་ལྡོག་གི་དབང་གིས་ཨ་ནི་ཤི། བསྟན་པ་རྒྱལ་མཚན་ལགས་ཁྱེད་རང་གི་སྐད་དེ་ད་ལྟ་ས་ཆ་ཐོག་འགྲོ་གི་འདུག་ས་ཆ་ཁ་ཤས་ལ་ཡང་། བསྟན་པ་རྒྱལ་མཚན་ལགས་ཁྱེད་རང་གི་སྐད་དེ་ཏོག་ཙམ་ཐོག་འགྲོ་གི་འདུག་རྡོག་རྡོག་ཆ་ཚང་གོ་ཐུབ་ཀྱི་མི་འདུག་བློ་བཟང་ལགས་གོ་བ་ཡིན་ན་བློ་བཟང་ལགས་ཀྱིས་ང་ལ་བཤད་ན་གཅིག་པ་རེད། ཁྱེད་རང་གིས་བསྟན་པ་ལགས་ཀྱི་དྲི་བ་དེ་གོ་བ་ཡིན་ན་ང་ལ་ཅིག་གསུང་རོགས། ད་ལྟ་ཁོ་གི་དྲི་བ་གང་ཚང་བསྐུལ་ཚར་མ་སོང་། ལགས་སེ། ཕྱོགས་གཅིག་ནས་གནམ་གཤིས་ན་གཞུང་གི་ཞིག་གི་དབང་གིས་འབྲོག་པ་མྱུར་བཏང་ཡང་འབྲོག་པའི་གི་སོས་དེ་འཚོ་བ་དེ་ཕུན་སུམ་ཚོགས་པ་ཞིག་བསྡད་ཐུབ་ཀྱི་རེད་པས། ཐ་ན་རེད་པས་ཟེར་ཡ་དེ་ཡིན། བློ་བཟང་ཡང་ཅིག་ཨོ་བློ་བཟང་དབྱངས་མཚོ་ལགས་ཁྱེད་རང་གིས་ང་ཅིག་ཡང་བསྐྱར་ཅིག་དེ་སྐད་དེ་ཆད་སོང་དགོངས་དག་ཨ་ལས་རྒན་ལགས་ཕལ་ཆེར་དྲི་བ་འདི་ཨེ་འདྲ་ཡིན་ས་རེད། ད་དེང་སང་ད་ང་ཚོ་བོད་པའི་གི་འབྲོག་པ་གི་འཚོ་བ་དེ་ད་གནམ་གཤིས་འགྱུར་ལྡོག་དང་དེ་འདྲ་གི་དཀའ་ངལ་ཅིག་བྱས་ནས་འདི་དང་མཉམ་དུ་ད་ད་ལྟ་རྒྱ་ནག་གི་ཡང་འབྲོག་པ་གནས་སྤོས་ཀྱི་དེ་འདྲའི་གི་ག་རེ་ཟེར་དགོས་རེད། ད་སྲིད་བྱུས་དེ་འདྲའི་ཤུགས་ཆེན་པོ་ཅིག་ཡོད་རེད་བ་བོད་ནང་ལ། དེ་འདྲ་ཡོད་དུས་ག་ལ་ནི་ང་ཚོའི་བོད་པའི་གི་འབྲོག་པའི་གི་ད་ལྟ་འཚོ་བ་དེ་ནི་ད་རྒྱུན་རིང་ལོ་ག་ཚོད་ཅིག་གནས་ཐུབ་ཀྱི་ཡོད་ན་ལབ་ན་དེ་འདྲའི་དེ་འདྲའི་ཅིག་ཡིན་ས་རེད་རྒན་ལགས། ལགས་སོ། ད་ལྟ་དྲི་བ་དེ་གལ་ཆེན་པོ་ཅིག་རེད། ཡིན་ན་ད་ལྟ་ལན་ལས་སླ་པོ་ཅིག་ཡོད་མ་རེད། དེ་མེད་དུས་ད་ག་ཚོད་གནས་ཐུབ་པ་དེ་ཤེས་ཁག་པོ་རེད། ཡིན་ན་ད་ལྟ་བལྟས་པ་ཡིན་ན་ད་བོད་ཀྱི་འབྲོག་པ་དེ་ད་མི་ཐོག་གཅིག་གཉིས་དེ་བསྡད་ད་བསྡད་ས་རེད་བསམ་གྱི་འདུག་ཡིན་ན་དེའི་ཐོག་ལས་འབྲོག་ལས་ལས་སྟངས་ཅིག་ཡོད་རེད་པ། དེའི་ཐོག་ལས་རྣམ་པ་དེ་འགྱུར་ས་རེད། རྣམ་པ་དེ་ག་འདྲ་འགྱུར་ས་རེད་ཟེར་ན་ད། གོང་ལ་ཡིན་ན་ང་ཚོ་སྲོལ་རྒྱུན་ཐོག་ལ་བཤད་པ་ཡིན་ན་ད། ལོ་གཅིག་དུས་བཞི་ནང་ལ། ད་ལྟ་གནས་སྤོ་ཡག་ད། ང་ཚོ་ད་བྱང་གི་ད་ལྟ་དེ་ཟི་ལིང་དེ་ཚོ་ཁུལ་གྱི་སྐད་ཆ་ནང་ལ་དེ་འདྲ་རེད། ཟོག་རང་ཟེར་གི་རེད། ཟོག་རང་ཟེར་འགྲོ་གི་རེད། ས་ཆ་ད་ད་ལྟ་གཏན་སྡོད་ས་ནས་གཞན་དག་དབྱར་ས་ཡིན་ན་རེད། དགུན་ས་ཡིན་ན་རེད། དཔྱིད་ས་ལ་འགྲོ་གི་རེད་པ། ད་དེ་འདྲའི་འགྲོ་ཡག་ལ་ཕལ་ཆེར་ན་ཉུང་དུ་ཉུང་དུ་འགྲོ་ས་རེད། དེ་འདྲའི་ཉུང་དུ་ཉུང་དུ་འགྲོ་དེ་གཅིག་རེད། གཉིས་ནས་ད་དེ་རིང་ཁ་སང་སྲིད་བྱུས་གཅིག་ཡང་ཡང་བསྐྱར་ངས་ཅིག་ཞུ་ཆོག་གི་ཡིན། རྒྱ་ནག་ཁྱོན་ཡོངས་ནས་ད་2016ནས་20་རེད་པ། ད་ལོ་བར་དུ་དབུལ་སྐྱོར་གྱི་ལས་གཞི་ཆེན་པོ་ཞེ་པོ་ཅིག་ཡོད་རེད། དབུལ་སྐྱོར་གྱི་ལས་གཞི་ཆེན་པོ་དེ་2020བར་དུ་རྒྱ་ནག་གཞུང་གིས་བཤད་པ་ཡིན་ན་ཆ་ཚང་ལོ་ང་ཚོ་བོད་པ་ཚུད་པའི་ཆ་ཚང་ལོ་འབྱོར་འབྲིང་ད་གཞུང་གི་སྐད་ཆ་རེད། ད་དེ་འབྱོར་འབྲིང་སྤྱི་ཚོགས་ལ་འགྲོ་དགོས་ཡོད་ཟེར་གྱི་ཡོད་རེད། དེ་འགྲོ་དགོས་དུས་ད་དབུལ་སྐྱོར་མང་པོ་དབུལ་པོ་མང་པོ་ཡོད་ཟེར། དབུལ་སྐྱོར་བྱེད་ཀྱི་ཡོད་ཟེར། དབུལ་སྐྱོར་དང་ལས་ཐབས་ལམ་གཅིག་ག་རེ་ཡིན་ཟེར་ན་གནས་སྤོས་རེད། སྔོན་མ་ཡིན་ན་གནས་སྤོས་དེ་ཨ་མདོ་དང་ཁམས་དང་ཨ་མདོ་ལོ་རབས་90ནང་དང་2000གཡས་གཡོན་ལ་ཁམས་དང་ཨ་མདོ་མང་པོ་བྱུང་སོང་བ། བོད་རང་སྐྱོང་ཁུལ་ནང་ལ་ད་ལྟ་དབུས་གཙང་ཁུལ་དང་ད་ལྟ་དེ་གནས་སྤོ་བྱེད་སྟངས་ཡོད་མ་རེད། ད་ཟླ་ཉིན་2016ལས་ད་བར་དུ་གནས་སྤོས་དེ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་དཔེ་མཚོན་2015ནས་ད་བར་དུ་གནས་སྤོས་དེ་བོད་རང་སྐྱོང་ལྗོངས་ཀྱི་དེ་འདྲ་དེ་ཚད་གཞི་དམིགས་ཚད་ད་མི་ཁྲི་26དྲག་ས་ཅིག་ སྤོས་ཡག་རེད། ད་འགའ་ཤས་ནི་བྱང་ཐང་ནས་ད་ལྟ་དེ་ངའི་ཚ་ཟི་ལིང་གི་ཕར་ཕྱོགས་ནས་ད་ལྟ་དེ་ད་དུང་ཕར་བྱང་ངོས་སོང་དུས་ད། བྱང་ཐང་གི་གདིང་མ་དེ་ར་བ་གདིང་མ་ཕར་སོང་དུས་དེ་ར་ལ། ད་ཁྱེད་རང་ཚོ་གསར་འགྱུར་མང་པོ་མཇལ་ཡོད་རེད། བསྟན་པ་རྒྱལ་མཚན་ལ་སྐད་ཆ་བཤད། ཁྱེད་རང་གི་ཉམས་ཞིབ་དང་འབྲེལ་བ་ཐད་ཀར་ཆགས་དུས་མཇལ་ཡོད་རེད། ད་ནི་ཉི་མ་རྫོང་གི་ད་ལྟ་དེ་རོང་མ་ཁུལ་གྱི་འབྲོག་པ་1000་གྲངས་སུ་ཅིག་ལྷ་ས་གི་ད་ལྟ་དེ་སྟོད་ལུང་བདེ་ཆེན་གྱི་དེ་ར་འགྲམ་ལ་གུ་རུམ་ཟེར་གྱི་ཡོད་ས་ཡོད། དེ་ར་ལ་སྤོས་པ་རེད། ད་དེ་ཚོ་སྤོས་དུས་དངོས་གནས་དཀའ་ངལ་ཆེ་པོ་ཆགས་ས་རེད་པ། ད་འབྲོག་པ་རྡོག་རྡོག་རྦད་དེ་མི་ཚང་ཆ་ཚང་དེ་འདྲ་སྤོས་རེད་པ། ཨོ་དེ་འདྲས་སྤོས་སོང་དུས་ད་དེ་དཀའ་ངལ་གཅིག་དེ་རེད། ད་ད་ལྟ་དེ་གི་ད་ད་ལྟ་དེ་སྲིད་ཇུས་དེ་ལག་བསྟར་བསྟར་བཞིན་པའི་སྒང་ལ་བ་དེ་གི་དུས་ཚོད་རིང་པོ་ནང་གི་ཤུགས་རྐྱེན་ག་རེ་ཞིག་ཡོད་མེད་ད་ང་རང་ཚོ་ད་ལྟ་ཉམས་ཞིབ་བྱེད་དང་བྱེད་བཞིན་པའི་སྒང་མེད་གི། ད་ལྟ་ལམ་སང་འོ་འདི་རེད་ཤག་ཟེར་རྡོག་རྡོག་སྟོན་དགོས་ན་ཐོག་ཁག་པོ་རེད། ད་གཅིག་རེད། ཕྱོགས་གཅིག་ལ་བཤད་ན། ཕྱོགས་གཉིས་ལ་བཤད་ན་ཡང་ད་ལྟ་དེ་རེད། ང་ལ་ད་ལྟ་བསྟན་པ་རྒྱལ་མཚན་ལ་སྐད་ཆ་དེ་ངའི་འབྲོག་པ་ད་ལྟ་དེ་ང་རང་ཚོ་ཞིབ་འཇུག་བྱེད་ས་ལ་དེ་འདྲ་འདྲི་མྱོང་ཡོད། ད་དཔེ་ཆ་ན་ཁྱེད་རང་གིས་ང་དྲིས་རེད་པ། ད་ངས་ཀྱིས་ཁོ་རང་ཚོ་ལ་ངས་དེ་ངས་ལ་དྲི་མྱོང་ཡོད། དཔེ་ཆ་འབྲོག་པ་དེ་འདྲ་ཅིག་ལོ་50 60་དེ་འདྲ་ཡིན་པ་འབྲོག་པ་ད་ཅིག་དར་མ་ད་ཅིག་ཡར་ལོ་རྒན་ཚང་དེ་འདྲ་སྐད་ཆ་དྲིས་དུས། མ་འོངས་པ་ལ་འབྲོག་པ་དེ་ག་གནས་ས་རེད་གནས་ས་མ་རེད་ཟེར་དུས་ཁོ་རང་ཚོ་དེ་འདྲ་ཟེར་གི་འདུག་སྤྱིར་བཏང་བྱས་ན་མི་རབས་12་འདི་གནས་ཐུབ་ས་རེད་ཤག་ཡིན་ན་རྣམ་པ་དེ་འགྱུར་ས་རེད། དཔེ་ཆ་ན་སྔས་མ་ན་གནས་ས་ཆ་ཁག་བཞིར་དུས་བཞི་ལ་འགྲོ་གི་རེད་པ། ད་དེང་སང་དེ་དེ་ས་གཅིག་རེད། དེ་གཅིག་རེད་པ། གཉིས་ནས་དེ་ཟེར་གི་འདུག་ད་ལོ་ཆུང་མང་ཅིག་ད་ལོ་ཆུང་སུ་ཡིན་ན་ད་མི་ལོ་ཆུང་ཟེར་ཡག་དེ་ད་ཅིག་དེང་རབས་ཅན་དང་དེ་འདྲ་དགའ་གི་འདུག་བ། འཛམ་གླིང་ས་ཆ་ག་རེ་ཡིན་ན་འབྲོག་པའི་ནང་ལ་དེ་འདྲ་རང་རེད། དཔེ་ཆ་ལོ་ཆུང་ན་ཅིག་གྲོང་ཁྱེར་ནང་ལ་འགྲོ་ཡག་དང་ཅིག་ད་ལྟ་དེ་འཕྲུལ་རྟ་ཡིན་ན་རེད། སྦག་སྦག་ཡིན་ན་རེད། ཅིག་དེ་རླངས་འཁོར་གཏོང་ཡག་དེ་འདྲ་དགའ་པོ་འདུག་བ། དེ་འདྲའི་སློབ་གྲྭ་ནང་ཡར་སོང་ཅིག་སློབ་སྦྱོང་བྱེད་དེ་འདྲ་འགྲོ་གི་འདུག་ཟེར། ཡིན་ན་ཁོ་རང་ཚོ་དེ་དེའི་ནང་ལོགས་ལ་མང་ཅིག་ད་མང་ཅིག་དཔེ་ཆ་འབྲིང་རིམ་སློབ་གྲྭ་སོང་བ་ཡིན་ན་མུ་མཐུད་ནས་ཡར་སློབ་གྲྭ་ཆེན་མོ་ལ་རྒྱ་ནག་ནང་དང་དེ་འདྲ་ལྷ་ས་དང་དེ་འདྲ་འགྲོ་མ་ཐུབ་དུས། ད་ཚུར་ལོག་ཡོང་གི་འདུག་ཟེར། ད་ཁོ་རང་ཚོ་རང་འདོད་པ་སྒང་ནས་ཕྱིར་ལོག་ཡོང་གི་ཡོད་མ་རེད། ད་ཁོ་གྲོང་ཁྱེར་ནང་ལ་ཅིག་གོ་སྐབས་བཙལ་བ་ཕྱིན་རེད་པ། ཕྱིན་ཚར་དུས་ད་གྲོང་ཁྱེར་ནང་གོ་སྐབས་གང་གང་མ་རྙེད་རེད་པ། ད་མ་རྙེད་ཚེ་ལོ་20་འགོ་ཙམ་ཅིག་བལྟས་པས་ན་ཕལ་ཆེར་ལོ་ལྔ་དྲུག་ཙམ་དེ་འདྲ་འཁྱམས། ད་ལོ་27 28་སླེབས་ཚར་དུས་ད་ང་ཚོ་དེ་འབྲོག་པའི་སྐད་ཆ་ནང་ལ་སྒལ་ཚིགས་ཟེར་བབས་ཡག་ཡོད་རེད། སྒལ་ཚིགས་བབས་ཡག་ཟེར། ད་མི་དེ་སྔས་མ་ནས་ཅིག་གཏོར་བཤིག་ཚ་པོ་དང་དེ་འདྲ་ཅིག་ད་ཅིག་ནམ་རྒྱུན་ང་ཚོ་ཁ་སྐད་བྱས་ན་པག་ལག་ཟེར་གི་འདུག་བ། ལྷ་སའི་སྐད་ནང་ལ་པག་ལག་དེ་འདྲ་ཡིན་ན་ད་སྒལ་ཚིགས་བབས་ཡག་ཟེར། ད་ཁོ་ལྷོད་ལྷོད་བྱེད་དུས་ད་གི་ད་འོ་ད་ཁོ་གྲོང་ཁྱེར་ནང་ད་འཁྱམས་ནི་འཁྱམས་སོང་། ད་གོ་སྐབས་ནི་བཙལ་སོང་། བྱེད་དགོས་གང་ཚང་བྱེད་དུས་ཡིན་ན་ད་མཐའ་མའི་མཐའ་མའི་ལ་དྲིན་ཆེ་རྒྱུ་ད་ཟོག་ལ་ཟོག་རང་དྲིན་ཆེ་ས་རེད། ད་དེ་འདྲའི་སྒལ་ཚིགས་ཚུར་བབས་དང་ཡང་དེ་འདྲའི་བསྡད་མཁན་འདུག་ཟེར། དེ་འདྲའི་བསྡད་མཁན་ཡིན་དུས་ཡང་དེ་ལ་ད་དངོས་གནས་བྱས་ན་ཁོ་རང་དེ་དགའ་ཐང་གི་གཅིག་བྱས་ན་བསྡད་དེ་མ་རེད་བ། ཡིན་ན་ད་ཁོ་ཐབས་ཤེས་མེད་ལས་གང་ལ་དེ་འདྲ་བསྡད་དུས་ཡིན་ན་ཁོ་འབྲོག་པའི་ད་དེ་གནས་ཚུལ་དེ་དེ་འདྲ་མུ་མཐུད་ནས་བསྡད་ཐུབ་ཀྱི་ཡོད་ལས་རྣམ་པ་ཅིག་ཡོང་ས་རེད་ཟེར། ང་འབྲོག་པ་རྒད་པོ་ཅིག་གིས་དེ་འདྲ་ཅིག་བཤད་མྱོང་ཡོད། དེ་ངས་དེ་ས་རྒྱུ་མཚན་འདུག་བསམ་བྱུང་། ཨོ་ངའི་ལན་དེ་འདྲ་ཅིག་ཡིན། ལགས་སོ། བཀའ་དྲིན་ཆེ། ལགས་ལགས་སོ་རྒན་ལགས། ལགས་ལགས། རྒན་ལགས་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་རྒན་ལགས། བཀའ་དྲིན་ཆེ་རྒན་ལགས་ཀྱི་གཏམ་བཤད་འདི་དཔེ་གྲ་རྒྱས་པོ་དང་ཨ་ནི་དཔེ་གཏིང་ཟབ་པོ་དཔེ་བྱུང་སོང་། ཨ་ནི་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། འདི་དང་མཉམ་དུ་ད་ལྟ་ང་ཚོ་དྲ་རྒྱ་གི་ཐོག་ནས་ཡང་གཟིགས་མཁན་དྲི་བ་བསྐུར་མཁན་ཡིན་ན་རེད། ཡང་དྲ་རྒྱ་གི་ཐོག་ནས་དང་ངོ་དེབ་ཀྱི་བརྒྱུད་ནས་ཡང་ཅིག་ང་ཚོ་གི་གཏམ་བཤད་འདི་ཉན་བསྡད་མཁན་ཚང་མ་ལ་ངེད་ཀྱིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ་གནང་ལྷན་རྒྱས། ཐུགས་རྗེ་ཆེ། ང་སྐར་མ་1་ཁྱེད་རང་ཚོ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡག་ཡིན། ངེས་པར་དུ་བློ་བཟང་དབྱངས་མཚོ་ལགས། བསྟན་པ་རྒྱལ་མཚན་ལགས། ཁྱེད་རང་གཉིས་ཀྱིས་ངེད་ཀྱི་ད་ལྟ་དཔྱད་རྩོམ་དེ་ཀློག་བྱས་དེ་ནས་གདེང་འཇོག་ཆེན་པོ་གནང་། དེ་ནས་དེའི་ཐོག་ནས་དྲི་བ་དཔེ་ཡག་པོ་བཏང་སོང་། དེ་དྲི་བ་བརྒྱུད་དང་ངེད་ཀྱི་ནང་དོན་དེ་ཕར་གཟིགས་མོ་བ་རྣམ་པ་ལ་ཕར་ངོ་སྤྲོད་བྱེད་ཡག་བྱུང་སོང་བ། དེ་ཡིན་དུས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡག་ཡིན། གོ་སྐབས་དེ་སྤྲད་པ་ཐུགས་རྗེ་ཆེ། དེ་ནས་ད་ལྟ་ངོ་དེབ་ཐོག་ནས་ད་ལྟ་ང་ཚོ་ལེ་ཚན་དེ་གཟིགས་མཁན་རྣམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡག་ཡིན། ཚང་མ་བཀའ་དྲིན་ཆེ། བཀའ་དྲིན་ཆེ་གནང་། དྲིན་ཆེ། ལའོ། འོ་ཡ། ད་རྗེས་མ་མཇལ་ཡོང་།